བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྷན་རྒྱས་ཚོ་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། བཀྲ་ཤིས་བདེ་ལེགས། ཨ་ནི་སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་ག་ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དམ་ཚིག་ལགས། ཨ་ནི། སྐད་གོ་འདུག་སྐད་ཡག་པོ་གོ་འདུག་ཨ་ཡ་ནི་བདེ་པོ་ཡིན་པས། ལགས་འོང་། སྤྱི་འཐུས་གྲོས་ཆོད་བཏང་ཚར་ཡིན་གྱི་རེད་ད། ད་སྤྱི་འཐུས་གྲོས་ཚོགས་དེ་གཡག་ཞེ་དྲག་གི་རྩྭ་ཟ་བ་ནང་བཞིན་བྱས་ནས་ཏེས་ཏེས་ལྟ་ཡིན་པ། ཨ་ལས་ཨ་ད་འདི་ཁ་སང་ང་ཡ་མཚན་པོ་ར་བོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བ་ཅན་ཨ་ད་མདོ་སྨད་ཀྱི་སྤྱི་འཐུས་ཀརྨ་དགེ་ལེགས་ཡིན་ས་ཡོད་ཁོ་རང་མཚན་ལ་ཡ། ཨ་ནི་ཁོ་རང་གི་གཅིག་གི་གསུང་སྟངས་ཅིག་ཡོད་རེད་བ། ད་སྤྱིར་བཏང་ནས་ང་ཚོ་དམངས་གཙོ་གཅིག་གི་ལུང་པ་གཅིག་དང་དམངས་གཙོ་སྒྲིག་འཛུགས་ཅིག་ནང་ལ་སྐྱེས་ཡོང་དུས་ད་ཅིག་འདི་ནང་ནས་ལྷག་པར་དུ་ཁོ་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁོ་རང་གི་གཅིག་གི་དེ་ལ་ཡ་དགག་པ་ཟེར་ན་ཡ་དེ་གང་ལྟར་བསམ་སྤྱོད་ཅིག་བཤད་ཡོང་དུས་ཡིག་ཆ་ཨང་39་འདི་མ་དཔེ་རེད། འདི་ཆོས་མེད་སྐྱོ་རེད་ཅིག་ཁོ་རང་ད་འདི་ངས་དེ་ག་ཅིག་བཤད་པ་ཙམ་མིན་པའི་རྩ་ཁྲིམས་དགོངས་དོན་ནི་ཡང་ངས་གི་ཁུངས་སྐྱེལ་ཡ་ཡོད་ཅེ་ན་ཅིག་རྣམ་འགྱུར་བསྟན་སྟངས་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཅིག་གི་མི་དཀྱུས་མ་ཅིག་ང་རྒྱལ་ཞེ་སྡང་གི་ཐོག་ནས་སྐད་ཆ་བཤད་པ་ནང་བཞིན་ཅིག་ང་རོགས་བྱས་ན་འདི་འདྲ་རོགས་སུ་མཐོང་ཟེར་བ། ད་ངས་གི་འདི་སྒང་ལོགས་ལ་ཁ་སང་ཁ་ཉིན་ཐད་ཀར་རྒྱང་སྲིང་བྱེད་འགྲོ་བ་ཅིག་ཁོ་རང་ལ་ཡང་འབོད་སྐུལ་ཞུས་བཞག་ཡིན། གང་ཟེར་ན་ཡིག་ཆ་ཨང་39་འདི་ཐོག་མ་གཅིག་གི་བྱུང་ཁུངས་འདི་ནང་ལོགས་ལ་སྤྱི་འཐུས་45་ཚང་མ་ལོག་གི་མཁྱེན་གྱི་ཡོད་རེད། ད་སྤྱི་འཐུས་རྒྱུན་ལས་ཚོ་གི་ཡིག་ཆ་ཨང་39་གི་སྦྲགས་ཀྱི་ཨ་ནི་གྲོས་ཆོད་གྲོས་ཤག་ཅིག་གྲོས་ཆོད་ཅིག་སླེབས་ཡོང་གི་ཡོད་པ་དེ། སོང་ཙང་སྐབས་དེ་དུས་སྤྱི་འཐུས་ཀརྨ་དགེ་ལེགས་འདྲ་བོ་ད་ཁོ་རང་མིང་འདི་ངས་གསལ་པོ་ཅིག་ཧ་གོ་མ་སོང་། ཕལ་ཆེར་ངས་བལྟས་ན་ཀརྨ་དགེ་ལེགས་ཡིན་ས་ཡོད་དྲན་སོང་། ད་སོང་ཙང་ཁོ་རང་འདྲ་བོ་བྱས་ན་སྐབས་དེ་དུས་ད་གྲོས་གཞི་གྲོས་འཆར་འདི་སླེབས་ཡོང་དུས་ཙམ་པ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྲས་འདི་ཚོ་རེད་བ། དེ་དུས་མཉམ་ཞུགས་བྱེད་ཡ་འདི་ང་རང་སེམས་པ་ནང་ལོགས་ལ་དཀོན་མཆོག་གསུམ་ད་ལི་སྤྱི་འཐུས་རྒྱུན་ལས་ཚོ་གི་གྲོས་གཞི་གྲོས་འཆར་ཅིག་བསྣམས་ཕེབས་ཡོང་དུས་དེ་ལ་ཡ་རྒྱབ་སྐྱོར་བྱས་བྱས་མཉམ་ཞུགས་མ་བྱས་པ་ཡིན་ན་མ་འོངས་པ་ལ་ང་འདྲ་པོ་ཅིག་ལ་ཁྲིམས་ཞིབ་པ་འདི་ཚོ་གིས་སུ་མོ་ཊོ་བེད་སྤྱོད་བཏང་རྗེས་ཉེས་པ་བཏང་བའི་ཉེན་ཁ་ཡོད་རེད་བསམ། དེའི་སྐབས་ནང་ལོགས་ཁོང་ཚོ་ཡུ་ནི་ཊི་གཅིག་སྒྲིལ་འདྲ་པོ་ཆགས། ཨ་ནི་དེ་ལ་གྲོས་གླེང་འདྲ་པོ་བྱས། དེ་མཐའ་མ་དེ་རུ་ས་བོན་འོས་བསྡུ་ཅིག་བསྡུས་བྱས། གང་ལྟར་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་རེད་བ། དེ་རྗེས་ལ་ཡང་ཁོ་ཚོ་ཨམ་ཅོག་ནང་ལོགས་ལ་གཅིག་གི་ལྷུང་པོ་འདྲ་པོ་བརྒྱབ་སྟེ་སྐད་ཆ་བཤད་མཁན་བྱུང་འདུག་ཡང་གཅིག་གི་ནོར་ཤར་མདོག་མདོག་བྱས། གང་ལྟར་ད་ང་འདྲ་པོ་ཅིག་ཡིན་ན། ཤར་ཕྱོགས་ཁུག་རྟ་ལ་ཡང་ང་རྗེས་སུ་ཡི་རང་ད་ཡག་པོ་རུ་བརྩི་གི་ཡོད་ད། ཁོ་རང་གིས་སྤྱི་འཐུས་རྒྱུན་ལས་བྱས་ཡིན། གྲོས་གཞི་འདིའི་སྒང་ལོགས་ལ་ཆ་ཤས་ལེན་རྒྱབ་སྐྱོར་བྱས་པ་ཡིན། ཡིན་ན་མ་འོངས་པ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འདི་གི་རྩ་ཁྲིམས་འདིའི་ནང་ལ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ད་ང་ཕལ་ཆེར་ནོར་བཞག་བསམ་ས་རོགས་ཅིག་དྲན་གྱི་འདུག་སོང་ཙང་ང་རྩ་དགོངས་ཞུ་གི་ཡིན་ཅིག་ཅིག་ཁོ་ཐོན་འགྲོ་ར། དེ་ག་ནང་བཞིན་ཅིག་ཀརྨ་དགེ་ལེགས་ཁོ་རང་ཡིན་ན་དེའི་སྐབས་ནང་ལོགས་ལ་ཆ་ཤས་ལེན་ཡོད་རོ། ཡིག་ཆ་ཨང་39་དེ་མ་དཔེ་ཡིན་ན་ཁོ་རང་མ་དཔེ་ཆགས་བསྡད་ཀྱི་ཡོད་ར། ཡིག་ཆ། ཁ་སང་སྤྱི་འཐུས་ནང་ལོགས་ལ། སྤྱི་འཐུས་ནང་ལོགས་ལ་ཡ་རྒྱུན་ཞུགས་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་འདི་ག་རང་གསུངས་སོང་། ཨ་ནི་འདི་སྐབས་ལ་ཁྱོད་རང་ཡོད་རེད། ཨ་ནི་ མོ་བིན་ད་དེ་ཁྱོད་རང་ཡང་ཆགས་འགྲོ་གི་རེད། ད་དེ་གསལ་བོ་བྱས་ནས་ད་མ་གཞི་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ་གཙོ་ཆེ་ཤོས་དེ་ད་ང་རང་ཚོ་གི་ཆོས་བརྒྱུད་ཁག་གི་དགེ་བཤེས་དང་མཁན་པོ་རྣམ་པ་ཚོ་རེད། ཨ་ནི་དེའི་ནང་ནས་ད་ལྟ་མདོ་སྟོད་སྤྱི་འཐུས་རྗེ་ཤོད་དཀོན་མཆོག་ཆོས་སྒྲོན་དང་ཨ་ནི་དེ་བ་ནང་བཞིན་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོང་ཚོ་གྲས་འདི་ཚོ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་སྨན་པའི་གི་ད་སྐད་ཆ་ང་ཚོ་མ་སོང་ན་དོན་ཡོད་རྒྱུ་སྐད་ཆ་རྐྱང་རྐྱང་བཤད་ཐུབ་འདུག་ད་ཡིག་ཆ་39དང་འབྲེལ་བའི་ཐོག་ནས་སྔོན་མ་ད་ལྟ་གཏམ་བཤད་ལ་མཁྱེན་གྱི་རེད། ང་ཚོ་དེ་ལ་དྲི་བ་དྲིས་པའི་སྐབས་ལ་ཁོས་གི་ང་ཚོ་ལན་འདེབས་བྱེད་དུས་ཙམ་པ་ལ་ཧ་ལམ་མ་སོང་ན་འདི་ཡོད་མ་རེད་མདོག་མདོག་རྒྱལ་བ་རིན་པོ་ཆེ་གི་ཕྱག་ཡིག་འདི་ལུང་འདྲེན་འདྲ་བོ་བྱས་བྱས་ད་འདི་འཇའ་ཡལ་བ་ནང་བཞིན་ཡལ་ཚར་རེད་མདོག་མདོག་འདྲ་བོ་བྱས་ནས་ཧ་ལམ་མ་སོང་ན་ཁྱོད་རང་ཚོ་དྲན་ང་ཚོ་སྤྱི་ཚོགས་དཀྲུག་འདུག་མདོག་མདོག་བྱས་ནས་ཁོ་རང་གི་འདི་ང་ཚོའི་སྐབས་ལ་ཨ་ནི་ཀུན་སློང་ལ་སྐྱོན་ཡོད་པ་འདྲ་བོ་ཅིག་བཤད་བྱས་ད་མི་མང་ཚང་མ་ལག་པ་བརྡབ་འདི་འདྲ་བྱས་སོང་བ། དེ་ལ་མི་མང་ད་མང་པོ་ད་སླེབས་ཡོད་མ་རེད། ད་འདི་སྐབས་ལ་ཡ་ང་ཚོ་ཀལ་ཀེ་རི་ལ་མི་མང་ག་ཚོད་ཡོད་རེད། འདི་ནང་ནས་མི་200མ་གཏོགས་སླེབས་མི་འདུག་སྔོན་མ་སྲིད་སྐྱོང་ཟུར་པ་སྐབས་ལ་ཕལ་ཆེར་མི་500མ་ཟིན་ཅིག་ཡོད་རེད། ད་འདི་དྲ་རྒྱ་ནང་ལ་གཟིགས་ཡས་ཡོད་རེད་བ། ད་འདི་ཡིན་དུས་མ་ནི་ང་ཚོའི་གི་གནད་དོན་འདི་ད་ལྟ་ལྷག་ཡོད་པ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་རེད། དེ་ག་ནང་བཞིན་རྗེ་ཤོད་དཀོན་མཆོག་ཆོས་སྒྲོན་ལགས་དང་ཁོང་ཚོ་གི་དཔེ་གསལ་བོ་ཞིག་ད་ལྟ་གྲོས་ཚོགས་ནང་གླེང་སློང་བྱེད་ཐུབ་སོང་། འདི་ངས་དཔེ་གཟི་བརྗིད་ཆེན་པོ་རེད་དྲན་གྱི་འདུག་ག་རེ་ཟེར་ན་ང་ཚོ་དམངས་གཙོ་གི་ནང་ལོགས་ལ་ལྟ་གྲུབ་མ་མཐུན་པ་ཡོང་ཆོག་གི་རེད། དེ་ཡིན་ན་ཡང་འདི་ཅིག་གྲོས་ཚོགས་ཁོ་རང་ནང་ལོགས་ལ་གསུམ་ཆ་གཉིས་ཀྱི་གཏན་འབེབས་བྱས་ནས་བཞག་བཞག་པའི་གནས་སྟངས་འདི་གྲོས་ཚོགས་ཁོ་རང་ནང་ལ་སླེབས་བྱས་སེལ་དགོས་ཡ་ཅིག་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་གི་དེ་འདྲའི་མི་ཁ་ཤས་ཅིག་གི་བརྒྱུད་སྐུལ་འདྲ་བོ་བྱས་ནས་ད་ད་ལྟ་ནང་བཞིན་བྱས་ནས་འགྲོ་བསྡད་པ་ཡིན་ན་ང་ཚོ་ག་དུས་ཡིན་ན་ཡང་ཅིག་གི་ང་རང་ཚོ་གི་གནས་སྟངས་འདི་ཡག་པོ་ཅིག་ལྷག་གི་རེད་བསམ་བསམ་འདྲ་བོ་ཅིག་ང་དྲན་གྱི་མི་འདུག་རེད་བ། རེད་བ། ད་ལྟ་ནང་བཞིན་བྱས་ནས་བདམས་ཐོན་སྲིད་སྐྱོང་ཁོ་རང་ད་ལྟ་ནང་བཞིན་བྱས་ནས་དཀའ་ངལ་སྒང་ལ་ལྷུང་བྱས་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ཀ་ནས་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལོགས་ལ་གླེང་སློང་ཅིག་བྱས་ཨ་ནི་འདི་ནུས་མེད་ཆགས་དགོས་ཀྱི་ཡིན་ན་རེད། ཡང་མིན་ན་ཁོ་རང་ཚོ་ཁྲིམས་ཞིབ་པ་གཉིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་ན་རང་བཞིན་གྱིས་ཡིག་ཆ་39དེ་ཨ་ནི་ནུས་མེད་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། ད་ཁོ་རང་ཚོ་གིས་ངོས་ལེན་བྱས་པ་ནང་བཞིན་བྱས་ནས་དགོངས་པ་ཞུས་བཞག་པ་ཡིན་ན་ཨ་ནི་ལས་སླ་པོ་ཞེ་པོ་ཆགས་ཀྱི་རེད། ད་འདི་བྱེད་ཐུབ་མི་འདུག་ཨ་ནི་ཁོ་ཚོ་མི་གཉིས་དེ་ཅིག་ཁྲིམས་འགལ་གྱི་ཐོག་ནས་ད་ལྟ་ད་ཡང་ཡ་མཚན་པ་ཅིག་ལ་འདི་ཚོ་ལ་ཅིག་གི་ཟླ་ཕོགས་འདྲ་བོ་ཅིག་རག་བསྡད་ཀྱི་ཡོད་རེད། ད་འདི་ག་འདྲའི་འདྲ་ཞིག་རག་འགྲོ་གི་ཡོད་ན་བསམ་ནས་ད་དྲི་བ་སླེབས་གཅིག་འདི་སླེབས་སོང་། ག་རེ་ཟེར་ན་ཁོ་རང་ཚོ་གི་ཁྲིམས་ཞིབ་པ་སྒང་ལ་ཟླ་ཕོགས་སྤྲད་འདི་སྒང་ལ་ཨ་ནི་ད་ལྟ་སྤྱི་འཐུས་དགག་པ་ཡོད་པ་རེད། ད་བདམས་ཐོན་སྲིད་སྐྱོང་གི་པེ་ཤག་ག་འདྲའི་འདྲ་ཞིག་སྐོར་ར་རྒྱག་ནས་ལེན་གྱི་ཡོད་ན་ད་འདི་སྤྲད་ནས་ཁོ་རང་ཚོ་འགྲོ་བསྡད་ཀྱི་འདུག་བ། ད་དེ་ཚོ་ང་ཚོ་མི་མང་གི་ངོས་ནས་དྲི་བ་དྲི་དགོས་ཅིག་དང་ད་དེ་ཚོ་མ་འོངས་པ་ལ་ད་དེ་འདྲའི་ཟ་བསྡད་བསྡད་པ་ཡིན་ན་ད་ང་ཚོ་བོད་གཞུང་གི་དངུལ་འདི་ཁྲག་བསགས་རྣག་བསགས་བྱས་ནས་བསགས་བཞག་རྒྱུ་ཡིན་དུས་ཙམ་པ་ལ་ཁྲིམས་འགལ་གྱི་ཐོག་ནས་དེ་འདྲའི་ཟ་བསྡད་དེ་ཏག་ཏག་བསྡད་ཀྱི་ཡོད་རེད་དྲན་གྱི་མི་འདུག་ད་ངེད་ཀྱི་བསམ་ཚུལ་གཅིག་འདི་ཡིན། འོ་ལགས་སོ། དེ་ད་སུ་སླེབས་ཡོང་གི་འདུག་ཡ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། གུ་རུ་ཛི་དཀོན་མཆོག་གསུམ། བདེ་པོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གོ་གི་འདུག་གོ་གི་འདུག་གོ་གི་འདུག་ཡ་རྣམ་པ་ཚོ་མུ་མཐུད་ནས་གསུང་རོགས་གནང་། ང་ཉན་བསྡད། དེ་ད་ང་ད་ངག་དབང་མཁྱེན་རབ་ལགས་ཡང་ང་ཅིག་གི་ང་རང་ཚོར་བ་ཡིན་རེད་བ། ནི་ཡང་ངག་དབང་མཁྱེན་རབ་ལགས་ག་རེ་དགོངས་ཀྱི་ཡོད་ན་མ་ནི་ངས་ཧ་གོ་མ་རེད། ད་ལྟ་དགེ་བཤེས་ལུང་རིགས་ལགས་ཀྱིས། དགེ་བཤེས་གངས་རི། གངས་རི། གངས་རི། དགོངས་དག་ལོ། དགེ་བཤེས་གངས་རི་གིས་ཅིག་གི་ཁོ་རང་དགེ་བཤེས་ཅིག་ཡིན་པའི་ཆ་ནས་ཁོ་རང་དང་ང་གཉིས་བར་དུ་ནང་ལ་ད་ང་དང་ཁོས་ཀྱི་དཔེ་རྐང་པ་གི་མཐིལ་ལ་སླེབས་ཀྱི་མ་རེད། ཁོ་རང་ད་ཆོས་ཀྱི་ཐོག་ནས་ག་རེ་ཐོག་ནས་ཡིན་ན་དགེ་བཤེས་ཅིག་རེད། ཡིན་ན་ཁོ་རང་གི་བཀའ་མོལ་གནང་སྟངས་འདི་ཡ་མཚར་པོ་རུ་ཞེ་པོ་ཅིག་མཐོང་སོང་། ཁོ་རང་ག་རེ་གསུངས་སོང་ལབ་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ད་ཅིག་གི་ད་ལྟའི་གི་གད་སྙིགས་རྙོག་དྲ་ཡོད་རྒྱུ། ཨ་ནི་སྦོ་ལུག་རྒྱུ། ཆ་ཚང་དེ་བཀའ་ཤག་གོང་མ་དང་ཨ་ནི་སྤྱི་དེའི་སྐབས་ཀྱི་དེ་ཚོ་ད་ཅིག་གི་རྩ་མ་ཚང་བ་རྐྱང་རྐྱང་ཅིག་གི་དེ་འདྲས་ཅིག་བྱས་ནས་འགྲོ་རེད་བྱས་ནས་བཀའ་ཤག་གོང་མ་ད་རྡོག་རྡོག་བཤད་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་ལ་བཙུགས་པ་ནང་བཞིན་བྱས་བྱས་ཁོ་རང་འདི་འདྲའི་བཀའ་མོལ་ཅིག་གནང་ཟེར་བ། ད་ང་རང་གི་སེམས་པ་ནང་ལ་ནམ་ཞག་དུས་རྒྱུན་དུ་ནས་ངས་ག་རེ་དྲན་གྱི་ཡོད་ལབ་ན། ད་ལྟའི་ཨ་རིའི་དོན་གཅོད་ནང་ནས་ད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་འཕོ་འགྱུར་ཅིག་བཏང་དུས་ཁོ་རང་འཇམ་ཐིང་ཐིང་ར་བ་བསྡད་བྱས། ཅིག་གི་བསམ་ཤེས་ར་བ་བྱས་བྱས་འཇམ་ཐིང་ཐིང་ར་བ་བསྡད་བསྡད་པ་ཡིན་ན་ཉིས་སྟོང་གང་ལྟར་16དང་22དང་གང་ལྟར་20དང་འདི་འདྲའི་སྐབས་ནང་ལ་ཁོ་རང་དེ་གམ་ཅིག་དཀའ་ལས་རྒྱག་དགོས་མ་རེད། ཁོ་རང་སྲིད་སྐྱོང་ཡིན་པ་རེད། རེད་བ། ད་ག་ནང་བཞིན་ཅིག་གི་ད་རིང་སྐབས་ནང་ལོགས་ལ་དགེ་བཤེས་ལུང་རིགས་ཀྱིས་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་གང་ལྟར་ལུང་རིགས་རྐྱང་རྐྱང་ལབ་བསྡད་འདུག་གངས་རི་གིས། དགེ་བཤེས་གངས་རི་གིས་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་མི་མང་ལ་བརྡ་ལན་ཡིན་པའི་བཟོ་འདྲ་བོ། བདམས་ཐོན་གྱི་སྲིད་སྐྱོང་ལྕམ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡིན་པའི་བཟོ་འདྲ་བོ་བྱས་ཚེ་བསམ་ཚུལ་ཅིག་བཤད་ཡོང་དུས་དེ་བཤད་ས་དེ་ནོར་ཤག་དྲན་གྱི་འདུག་བཤད་ས་གི་སྡིངས་ཆ་དང་བཤད་ས་གི་དུས་ཚོད་དེ་ནོར་ཤག་དེ་ཁོ་རང་གིས་སྤྱི་འཐུས་གྲོས་ཆོད་ནང་ལ་མ་གསུངས་སྔོན་ལ། ཨ་ནི་ཁོ་རང་གིས་ཚད་མཐོ་པོ་བྱས་ནས་རྒྱབ་སྐྱོར་བྱས་དེ་ངས་སྲིད་སྐྱོང་གང་ཟག་དེ་ག་རང་། སྐུ་ངོ་ལགས་ཁྱེད་རང་འདི་འདྲའི་བྲེལ་བ་བྱེད་དགོས་ག་རེ་འདུག་སྐུ་ངོ་ལགས་ཁྱེད་རང་གིས་ཨ་ནི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་དང་པོ་འདི་གཙང་མ་བཟོ་རོགས་བྱེད། ང་བྲེལ་བ་མེད། འདི་གཙང་མ་གཙང་རྐྱང་བཟོས་བྱས་ཨ་ནི་ང་ལ་ཚུར་རྗེས་མ་རྩིས་སྤྲད་བཞག་པ་ཡིན་ན་ང་དེ་དུས་རྩིས་ལེན་གྱི་བྱས་ཏེ་གསུངས་བཞག་པ་ཡིན་ན་ཡག་པོ་ཡོད་རེད་བ་བྱས་བྱས་ཕར་སྤེན་པ་ཚེ་རིང་ལ་ལབ་དགོས་ཡ་དེ། ང་ཚོ་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ཡིན་མདོག་མདོག་མི་མང་ལ་བརྡ་ལན་ཡིན་མདོག་མདོག་འདི་ཡང་ཡ་མཚན་པོ་ཞེ་པོ་ཅིག་མཐོང་སོང་རེད་བ། གཅིག་འདི་བྱས་ཨ་ནི་ད་ལྟའི་གི་ཁྲིམས་འཆར་གཅིག་སྒང་ལོགས་ལ་གཞུང་འབྲེལ་གྱི་ཡིག་ཆ་གཅིག་སྒང་ལོགས་ལ་ད་དབུས་གཙང་སྤྱི་འཐུས་དངོས་གྲུབ་རྡོ་རྗེ་གིས་མཁས་པོ་སྙན་པོ་ཞེ་པོ་གསུངས་སོང་། ཡིན་ན་ཁོ་རང་གིས་སྡོམ་བརྒྱབ་ཡོང་དུས་ཙམ་པ་ད་འདིའི་སྒང་ལོགས་ལ་སྤྱི་འཐུས་ནང་ནས་ཨ་ནི་ཚོགས་མི་འདི་སྤྱི་འཐུས་ནང་ནས་མ་ཡོང་བ་ཚོགས་ཆུང་འདི་སྤྱི་འཐུས་ནང་ནས་མེད་པ་བྱས། ཁྱད་ལས་པ་འདི་འདྲས་ད་ཁྲིམས་སྒང་ལོགས་ལ་མདོར་བསྡུས་ནས་བཤད་པ་ཡིན་ན་ད་ཅིག་གི་ཟུར་པ་འདི་འདྲས་རེ་ཟུང་ཅིག་ཁྲིད་ཡོང་རྗེས་མི་ལྔ་པོ་འདི་ནང་ལོགས་ཟུར་པ་འདི་འདྲས་བཞག་ན་ཨ་ནི་དེ་ག་ནང་བཞིན་ཅིག་གི་མི་མང་གི་ནང་ལོགས་ལ་ཅིག་གང་ལྟར་སྐད་ཆ་ཁྱད་མཚར་པོ་ཞེ་པོ་འདི་འདྲས་བཤད་སོང་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན། ད་གིན་ཞོགས་ཀས་འདི་ལྟ་བ་དང་ལམ་སང་ཐད་ཀར་རྒྱང་སྲིང་འགྲོ་ཚེ་སྤྱི་འཐུས་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོ་ཡ་བྱས་འདུག་ལ། གལ་སྲིད་ཀྱི་ཚོགས་ཆུང་འདིའི་སྦུག་ལ་ཟུར་པ་སླེབས་ཀྱི་ཡོད་ན། ཨ་ནི་མུ་མཐུད་ནས་འདི་ན་ཚ་འདི་རང་འཇགས་འགྲོ་ཡ་རེད་མ་གཏོགས། ཟུར་པ་གི་ད་ལྟ་རྙོག་དྲ་འདི་ལངས་དགོས་ཡ་གི་གཞི་རྩ་འདྲ་བོ་འདི་ད་ཟུར་པ་རེ་ཟུང་གཅིག་གིས། ག་ལ་བ་ད་དེ་ལ་ཡ་ཐེ་གཏོགས་བྱས་རྗེས་ད་ཅིག་གི་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོའི་སྤྱི་ཚོགས་དུམ་བུ་གཉིས་ཅིག་ཆགས་དགོས་ཡ་འདི་འདི་འདྲ་ཞིག་ཆགས་པ་རེད། སོང་ཙང་ད་དངོས་གྲུབ་རྡོ་རྗེ་གིས་ཡང་མཁས་པོ་ཐོག་ནས་བཤད་རྗེས་ཧ་ལམ་ཟུར་པ་འདི་འདྲའི་ཚོགས་ཆུང་འདི་ནང་ལོགས་སླེབས་ན་བསམ་ས་རོགས་འདི་འདྲས་ཅིག་བཤད་བསྡད་ཀྱི་འདུག་སོང་ཙང་ང་འདྲ་བོ་བྱས་ན་འདི་ལ་བློ་བདེ་པོ་རོགས་ཁྱོན་བྱུང་མ་སོང་། དེ་ག་ནང་བཞིན་ཅིག་གི་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསམ་ཚུལ་མ་མཐུན་པ་གི་ད་གང་ལྟར། དུམ་བུ་འདྲ་ཁྱད་མེད་ད་དུམ་བུ་གཉིས་འདྲ་བོ་ཅིག་ཆགས་པ་ཡོད་རེད་བ། དེ་ག་ནང་བཞིན་མི་མང་དཀྱིལ་ནང་ལོགས་ལ་མི་མང་ང་ཚོ་གི་མི་མང་དཀྱིལ་ནང་ལོགས་ལ་མི་མང་དུམ་བུ་གཉིས་ཆགས་བསྡད་ཡོད་རེད་བསམ་ཚུལ་མ་མཐུན་ནས། སོང་ཙང་འདི་ཚོ་གྲས་འདི་ཚོ་ཕྱོགས་ཆུང་གི་དཔེ་བཞག་པ་ཡིན་ན་ང་ཚོ་གྲས་འདི་ཚོ་གདོང་ཐོག་བྱས་འགན་འཁྱེར་བའི་ཐོག་ནས་ཡིག་ཆ་ཨང་39་དང་སྦྲགས་བྱས་དུས་རྟག་ཏུ་ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་བསམ་ཚུལ་སྤུངས་བསྡད་མཁན་གྱི་གང་ཟག་ཅིག་རེད། སོང་ཙང་ཚོགས་ཆུང་འདིའི་ངོས་ནས་ནི་ང་ཚོ་འདྲ་པོ་ཅིག་ལ་སྐད་ཆ་དྲི་གི་རེད་དང་དྲི་གི་མ་རེད། དེ་ག་ནང་བཞིན་ཡིག་ཆ་ཨང་39་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གདོང་མ་བསྟན་ནས་སྤྱི་ཚོགས་དྲ་ལམ་ནང་ལ་བླ་བླ་ནག་ཁུང་དཀྱིལ་ལ་བཤད་བསྡད་མཁན་ཡོད་རེད། དེ་ཚོ་ལ་ཡང་སྐད་ཆ་དྲི་གི་རེད་དང་དྲི་གི་མ་རེད། མིན་ད་དེ་ཚོ་གི་བསམ་ཚུལ་བསྡུ་རུབ་བྱེད་ཀྱི་རེད་དང་བྱེད་ཀྱི་མ་རེད། འདི་འདྲའི་འདྲ་བོ་ཅིག་གིས་ད་གིན་ཞོགས་ཀས་དེ་ད་སྤྱི་འཐུས་གྲོས་ཚོགས་བཏང་བ་དང་ཐད་ཀར་རྒྱང་སྲིང་ཅིག་འགྲོ་ནས་འདི་འདྲས་ཅིག་བཤད་པ་ཡིན། སོ་སོ་བློ་ར་བོ་ཅིག་བདེ་མ་སོང་ཟེར་བ། ད་འདི་མ་འོངས་པ་ནང་ལོགས་ལ་ཡང་ཚོགས་ཆུང་འདིའི་སྦུག་ལ་ཁོ་རང་ཚོ་གི་མིང་རྟགས་ར་བ་དེ་ད་མཛུབ་གུ་དང་ཁྱད་མེད་འདི་ཁོང་ཚོ་གིས་སུ་ལ་ཟིན་གྱི་འདུག་ཟེར་ན། གཙོ་ཆེ་ཤོས་འདི་ཟམ་གདོང་རིན་པོ་ཆེ་ཟིན་བསྡད་ཀྱི་འདུག་ད་དེ་ར་ཚོགས་ཆུང་འདིའི་སྦུག་ལ་ཟམ་གདོང་རིན་པོ་ཆེ་ད་ཁྲིམས་ཐོག་ནས་ཡོད་ན་མེད་ན་ཟམ་གདོང་རིན་པོ་ཆེ་ཡིན་པའི་བཟོ་འདྲ་བོ། ད་ལྟ་ཡིག་ཆ་39་སྒང་ལོགས་ལ་ཅིག་གི་མོས་མཐུན་མ་བྱེད་མཁན་སྤྱི་འཐུས་ཚོ་ཡོད་རེད་བ། ཁོང་ཚོ་གི་དགོངས་ཚུལ་འདི་འདྲ་འདི་འདྲ་རང་རེད་ཤག་ད་ཡིན་ན་ཚུར་དེ་རུ་ཡིག་ཆ་39་དང་གཙང་མ་ཆགས་དགོས་ཀྱི་འདུག་བྱས་བྱས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་སྤྱི་འཐུས་རེ་ཟུང་གཅིག་གིས་ཨ་ནི་ཟུར་པ་གི་དམིགས་བསལ་གྱི་ཟུར་པ་སྐད་བཏང་བྱས་འདི་འདྲ་བྱེད་དགོས་ཡོད་མ་རེད་བྱས་ནས་འདི་འདྲ་གི་དགོངས་འཆར་སྤུངས་བསྡད་ཀྱི་འདུག་སོང་ཙང་རྣམ་པ་གཉིས་ཀྱིས་དེའི་སྒང་ལོགས་ལ་ག་རེ་འདྲ་བོ་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོད་ན། ང་ཁྱེད་རང་གསུངས་དང་ངས་ལ་ཡིན་ད་རྒན་པ་ར། དགའ་བ་དགའ། ད་ལྟ་ངེད་ཀྱི་དེ་ད་ལྟ་རྟ་མགྲིན་ལགས་ཀྱིས་ད་ལྟ་དགེ་བཤེས་གངས་རི་གིས་ཅིག་སྤྱི་འཐུས་ནང་ལོགས་ལ་གཏམ་བཤད་གནང་བའི་སྐབས་ལ། ད་གཙོ་བོ་དེ་ད་འདི་ཁོ་རང་གིས་གསུངས་དེ་དེ་ཁོ་རང་གིས་བསམ་བློ་བཏང་ནས་སྐད་ཆ་བཤད་རྒྱུ་རེད་དྲན་གྱི་མེད། ག་རེ་ཟེར་ན། ཁོ་འདི་སྐད་ཆ་དེ་དར་ནག་ཚོགས་པའི་གི་སྐད་ཆ་རེད། འདི་ག་རེ་ཟེར་ན་སྲིད་སྐྱོང་ཟུར་པའི་སྐབས་ལ་ཡ་ད་གང་ལྟར་ཅིག་ག་ལབ་དགོས་རེད། ང་རང་ཚོ་གི་དེ་རྙོག་དྲ་དེ་བྱུང་རེད་ལབ་ནས་ད་སྤེན་པ་ཚེ་རིང་ཁོ་རང་གིས་འདི་ག་རང་གསུང་གི་འདུག་ཕ་གིའི་གྲོས་ཚོགས་ནང་ལོགས་ལ་སྔོན་མ་གི་སྐབས་ལ་བྱུང་རྒྱུ་རེད། ཨ་ནི་ཆུ་དེ་རྒྱུག་ནས་འགྲོ་བསྡད་ཀྱི་རེད། བསྐྱར་ལོག་བྱེད་དགོས་ཡ་ཡོད་མ་རེད་འདྲ་བོ་ཅིག་ལབ་ནས་ཁོས་འདི་འདྲའི་འདྲ་བོ་བཤད་འགྲོ་བསྡད་ཀྱི་འདུག་རེད་བ། འདི་ཁོ་རང་ཚོ་གི་འདི་རེད། ད་དར་ནག་ཚོགས་པ་སྤྱི་ཡོངས་ཀྱི་ད་སྐད་ཆ་འདྲ་བོ་འདི་རེད། ད་ཡིན་ན་ཡང་འདི་ག་འདྲ་ཆགས་ཡོད་མེད་དེ་ང་རང་ཚོ་གི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་གི་ཅིག་རྒྱུ་ག་ནས་བྱུང་ཡོད་མེད་འདི་གསལ་བོ་བྱས་ནས་ད་གྲོས་ཚོགས་ནང་ལ་མར་སྙན་སྒྲོན་དང་མ་སོང་ན་ཚང་མ་གསུངས་སོང་། འདི་ག་རང་ངེད་ཀྱིས་ང་རང་གི་ངོས་ནས་འདི་ག་རང་ངོས་ལེན་བྱེད་ཀྱི་ཡོད། ག་རེ་ཟེར་ན་ཁྲིམས་ཞིབ་པ་འདི་ཚོ་གིས་དང་པོ་ཁོ་རང་ནས་ཕ་གི་ལ་ང་རང་ཚོ་ན་ཚ་འདི་འདྲ་ཡོད་པའི་སྐབས་ལ་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་ལ་གྲོས་ཚོགས་ཚོགས་དགོས་ཀྱི་རེད་ཟེར་ནས་སྐད་ཆ་བཤད་པ་དེ་ལ་བརྟེན་ནས་ད་གང་ལྟར་བྱུང་རྐྱེན་དང་མ་སོང་ན་གཙོ་བོ་དེ་འདི་ནས་ཆགས་ཀྱི་ཡོད་རེད་བ། ད་འདི་ནས་གཞུག་ལ་མར་ཡིག་ཆ་39དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ཀྱིས་གནས་དབྱུང་བཏང་ཚར་བའི་རྗེས་ལ་ཨ་ནི་ཁྲིམས་ཞིབ་པ་ཁོ་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་མར་བསྡད་ལབ་ན་བསྡད་ཀྱི་ཡར་ལངས་ན་ལངས་ཀྱི་ཡིན་ལབ་ནས་ཁོ་རང་ཚོས་མར་འགྲོ་གི་ཡིན་ལབ་ནས་དྲ་རྒྱ་ནང་ལ་ཟེར་ཡས་ཡོད་རེད། ད་འདི་གསལ་བོ་བྱས་ནས་དགོངས་པ་ཞུས་ནས་མར་ཐོན་ཡས་རེད་བ། ད་ཟླ་བ་གཉིས་གསུམ་རྗེས་ལ་ཡང་བསྐྱར་ལོག་བྱས་ནས་སླེབས་དུས་ཙམ་པ་ལ་ད་ད་ལྟ་ང་རང་ཚོ་གི་རྙོག་དྲ་ཡོང་ས་དེ་ད་དེ་འདྲའི་བྱས་ནས་ཆགས་སོང་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་གསལ་བོ་གསལ་རྐྱང་རེད་བ། ད་ད་ལྟ་འདི་ག་རེ་ཟ། གཞན་པ་འདི་ད་ལྟ་རྣམ་དཔྱོད་ལགས་ཀྱིས་འདི་གསུང་གི་འདུག་ག་རེ་ཟ། ཁོ་རང་ཚོ་གི་ད་ལྟ་ཅིག་ཀརྨ་དགེ་ལེགས། ཟུར་དུ་ད་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་འོ་ཅིག་འདི་ཡང་ང་གསལ་བོ་ཞེ་པོ་ཅིག་འདི་ཆགས་མ་སོང་། ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་འདི་ཚོ་མུ་མཐུད་ནས་གསུང་རོགས་གནང་། ཡང་སྔོན་ལ་དེ་གཏམ་ཚེ་ལགས་དང་ངག་དབང་ཁྱེད་རང་རྣམ་པ་གཉིས་འཚམས་འདྲི་བྱས། དེ་དང་མཉམ་དུ་ལ་དྲ་ཐོག་ལ་གཟིགས་མཁན་གྱི་ད་ནམ་རྒྱུན་གཏམ་ཚེ་ལགས་ལ་རྒྱབ་སྐྱོར་གནང་བསྡད་མཁན་དང་ང་ཚོ་གསུམ་རྒྱབ་སྐྱོར་གནང་བསྡད་མཁན་སུ་ཡིན་ཚང་མ་ལ་འཚམས་འདྲི་ཞུ་ཡ་གཅིག་བྱས། ད་གཏམ་ཚེ་ལགས་ཀྱི་དྲི་བ་འདི་ད་ལ་ངས་ལན་ཅིག་ཞུས་པ་ཡིན་ན། ད་གཏམ་ཚེ་ལགས་ཀྱི་དྲི་བ་འདི་རེད་དོ། ང་ཚོ་དངོས་གྲུབ་རྡོ་རྗེ་ལགས་བཀུར་འོས་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་གསུངས་བཞག་པའི་བཀའ་མོལ་འདི་ད་གངས་རི་ལགས་བྱས་འདི་ཚོ་གི་ད། ཨ་ནི་དེ་དང་ཚོགས་ཆུང་བཙུགས་འདི་ད་དོན་ཚན་འདི་གསུམ་གྱི་ཐོག་ལ་རེད་དོ། དྲི་བ་འགྲོ་འདི་རེད་ད། ད་ནི་ང་ཚོ་འདི་གསུམ་གྱི་ཐོག་ལ་བསམ་བློ་བཏང་ཡ་ལ། ཏང་གི་དང་པོ་ང་ཚོ་དངོས་གྲུབ་རྡོ་རྗེ་ག་འདྲ་ཡིན་མེད་དང་གངས་རི་ལ་ག་འདྲ་ཡིན་མེད་ཅིག་ཞུས་པ་ཡིན་ན། ད་དགེ་བཤེས་གངས་རི་ལ་དགེ་བཤེས་རེད་ཟེར་ན་རེད་བདེན་པ་རེད། འདི་ང་ཚོ་ངོས་ལེན་བྱེད་དགོས་རེད། སྒོ་མང་གྲྭ་ཚང་དགེ་བཤེས་སྤྲད་རེད་བདེན་པ་རེད། ད་དགེ་བཤེས་ག་འདྲ་ཟེར་ནས་རག་པ་རེད་ཟེར་ཞོར་འདི་ཚོ་ད་རྣམ་པ་ཚོ་མཁྱེན་གྱི་རེད་ཟེར་གཅིག་འདི་རེད། ཨ་ནི། ད་དགེ་བཤེས་གངས་རི་འདྲ་བོ་ཡིན་ན་ང་མང་པོ་དེ་ཞུ་ཡ་གལ་མེད། ཁོ་རང་སྤྱི་འཐུས་རེད། གུས་ཞབས་ཡོད་དེ་ཡོད་རོ། ཡིན་པ་ཡིན་ན་ད་ཁོ་རང་མ་འགྲིག་པ་དེ་མ་འགྲིག་པ་ཤོད་དགོས་ཀྱི་རེད། ཁ་སང་ཁོ་རང་གི་སྐད་ཆ་ཡིག་ཆ་གྲོས་ཆོད་ཡིག་ཆ་19པ་དང་20པ་གཉིས་ཀ་ཟ་རོ། དེ་ཟ་ཚར་བའི་རྗེས་ལ་ཁོ་རང་ཡར་ང་ནས་ཅིག་ཞེ་པོ་བཤད་སོང་། རྣམ་པ་ཚོ་གཟིགས་ཡོད་རེད། འོན་ཏེ་སྐད་ཆ་བཤད་རྒྱུ་དེ་ལ་ཡག་པོ་ཅིག་བལྟས་པ་ཡིན་ན་དགེ་བཤེས་གངས་རི་གི་གནས་སྟངས་འདྲ་དེ་ག་འདྲས་ཅིག་མིན་དེ་སྐད་ཆ་དེ་ག་ལ་གང་འཚམ་ཞིག་གོ་ཚུད་ཀྱི་འདུག་བསམ་གྱི་འདུག་ར། དེ་ཁོ་རང་གིས་བཤད་བསྡད་པའི་སྐབས་སུ་དགེ་བཤེས་སྨོན་ལམ་མཐར་ཕྱིན་ཡར་བཞེངས་བྱས་ལས་རིམ་རྣམ་གཞག་སྟོན་གནང་སོང་། ཡིག་ཆ་ངོ་མ་ཤེས་མཁན་གཅིག་གིས་ཚོགས་གཏམ་བཏང་ན་ཡོང་གི་རེད་པས་ཅེས་བཀའ་མོལ་ད་ག་རང་གསུངས་སོང་། སོང་ཙང་དགེ་བཤེས་གངས་རི་གིས་ག་རེ་གསུངས་པ་རེད་ཞུས་པ་ནི་ཡིག་ཆ་19དེ་ཨ་ནི་ག་རེ་ཟེར་ན། ཡིག་ཆ་19ལ་ཡིག་ཆ་ཨང་19ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཅེས་ཁོས་འདི་ལབ་ཡོད་ད། ཁོ་རང་གིས་ལབ་ཡ་དམིགས་ཡུལ་དེ་ག་རེ་ཟེར་ན་ཡིག་ཆ་ཨང་20པ་ལ་རྒྱབ་སྐྱོར་མེད་ཟེར་ལབ་ཡ་འོན་ཏེ་རེད་བ། ཡིན་ན་ཁོ་རང་གིས་ད་ཁོས་དཔེ་རླུང་འགྲོ་ཞིག་གིས་ཡར་ལངས་བྱས་ཨ་ནི། ཡིག་ཆ་ཨང་19ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད། ཡིག་ཆ་ཨང་19ག་རེ་རེད་ལབ་འདི་སྤེན་པ་ཚེ་རིང་གིས་ཁྱོན་གྱི་ཡིག་ཆ་དེ་རེད། རེད་བ། སོང་ཙང་ད་ག་རང་ག་རེ་མཐོང་དགོས་ཟེར་ན་དགེ་བཤེས་གངས་རི་སྤྱི་འཐུས་གྲོས་ཚོགས་ནས་ཡར་ལངས་བསྡད་དེ། ད་སོ་སོ་ཡི་བཀའ་སློབ་འགྲོ་ཞིག་ཁ་གཏད་ད་ག་ལ་སྐྱོན་ལ་སྐྱོན་འཚོལ་ཞུ་རང་ཚོ་སྐྱོན་རང་སྐྱོན་གྱི་དོན་དག་སྐྱོན་འཚོལ་ཞུ་རང་། དེ་མིན་ན་སོ་སོའི་ཀླད་པ་དང་རྣམ་དཔྱོད་བེད་སྤྱོད་བཏང་ནས་སྐད་ཆ་བཤད་མཁན་ཅིག་མ་ཡིན་པ་དེ་གསལ་བོ་རེད་ཤག་གཅིག་གཅིག་དེ་དགེ་བཤེས་གངས་རི་འདི་རེད། ད་དངོས་གྲུབ་རྡོ་རྗེ་འདྲ་བོ་ཆ་མཚོན་པ་ཡིན་ན། ང་ཚོ་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་པའི་ཁྲིམས་ཞིབ་པ་ད་རྫུན་མ་གཉིས་དང་རྒན་ཡོལ་ལ་ཕེབས་ཟིན་པའི་གཅིག་དེ་གསུམ་དེ་ཡར་ཤོག་ལབ་མཁན་སུ་རེད་ལབ་པ་ཡིན་ན་དངོས་གྲུབ་རྡོ་རྗེ་ཆགས་འདུག་རེད་བ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ལྟ་སྒྲ་སྒམ་ཚོ་ད་ལྟ་ཡང་ལྷག་བསྡད་འདུག་དངོས་གྲུབ་རྡོ་རྗེ་ཁོ་རང་ཚོ་གི་ཝ་ཙེབ་ནང་ལ་ཟུར་པ་ཁ་ཅིག་ཚོགས་འདུ་ཚོགས། ད་ཁྱེད་རང་ཚོ་ཡར་འགྲོ་དགོས་རེད། ཨ་ནི་ལྷ་ཞིག་གི་རོ་མཐོང་ད་མང་པོ་ཅིག་བཤད་བྱས་འཁྲུག་གི་དེ་ནས་འཁྲུག་རོགས་ད། དཀྲུག་མཁན་གྱི་ནང་ལོགས་ད་ཁོ་རང་གཙོ་བོ་གཅིག་ད་ཁོ་རང་ཆགས་བསྡད་ཡོད་དུས་ད་ཁ་སང་ཡང་དགྲ་ཤ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་དངོས་གྲུབ་རྡོ་རྗེ་ལགས་ཀྱིས། ཁ་སང་བེའུ་ཉར་སྟངས་བལྟས་ནས་ཁ་སང་བ་ཉར་སྟངས་བལྟས་ནས་བེའུ་ཉར་སྟངས་ཅི་ཅི་ཤེས་ཀྱི་རེད། རྣམ་པའི་འགྲོ་གྲངས་བཅས། བེའུ་ཅོག་ཅོག་ཅིག་མ་ཤེས་ཀྱི། ཁ་ཅོག་ཁ་ཅོག་འདི་ཤེས་ཀྱི་ཤེས་ཀྱི་ཧ་ལམ་མ་སོང་ན་དགའ་རོགས་ཡིན་འདུག་ཤེས་འདི་ཚོ་ང་ཚོ་ཡང་འདི་ཅི། དང་པོ་ནི་གང་ཟག་སོ་སོ་གི་བསམ་བློ་གནས་སྟངས་ཚོ་ང་ཚོ་གོ་སོ་བ་ཅིག་ད་གསུམ་པ་དེ་ལ་ཁོ་རང་གི་ཕྱི་ལོགས་ནས་མི་སྐད་བཏང་མ་དང་བཀའ་མོལ་ཅིག་གསུང་གི་འདུག་འདི་ཚོ་ང་འགྲོ་ན་མོས་མཐུན་རྩ་བ་ཡིན་བྱེད་ཐུབ་ས་མ་ག་རེ་ཟེར་ན། ད་ང་རང་ཚོ་ཡག་ན་རེད་སྡུག་ན་རེད་དགའ་ན་རེད་མ་དགའ་ན་རེད་སྤྱི་འཐུས་གྲོས་ཚོགས་ཀྱི་ཁྲིམས་དེ་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་གིས་བཟོས་རེད། དེ་མ་གཏོགས་ཕྱི་ལོགས་ནས་མི་གཅིག་གིས་སྐད་བཏང་བཟོས་དེ་ཡོང་ཡ་སྐོར་ཡོད་སྐོར་མ་རེད། གཅིག་དེ་རེད། གཉིས་ནས་ད་ལྟའི་ཆ་ལ་ང་རང་ཚོ་ད་དགའ་ན་རེད་མ་དགའ་ཡག་ན་སྡུག་ན་སྤྱི་འཐུས་45ཡར་བསྐོས་བཞག་ཡོད་རེད་ད། ཁོ་རང་ཚོ་ཁྲིམས་བཟོས་ལས་འགན་ནི་ཁོ་རང་ཚོ་རེད། ང་ཚོ་དགའ་ན་རེད་ཁོ་རང་ཚོ་བཟོ་རྒྱུ་དེ་ང་ཚོ་ཁ་ལ་ཉན་དགོས་རེད། མ་དགའ་ན་རེད་ཁོ་ཚོ་བཟོ་རྒྱུ་དེ་ང་ཚོ་ཁ་ལ་ཉན་འགྲོ་ཡ་རེད་མ་གཏོགས། དོགས་པ་ཡོང་ཆོག་གི་རེད་བ། དྲང་པོ་བཤད་ན་ར་གཅིག་གིས་དོགས་པ་ཡོང་ཆོག་གི་རེད། བགྲོ་གླེང་ཡོང་ཆོག་གི་རེད། ཚིག་མཐོ་དམན་ཡོང་ཆོག་འདི་ཚང་མ་གྲོས་ཚོགས་ཀྱི་གཟི་བརྗིད་རེད། མང་གཙོ་གི་གཟི་བརྗིད་རེད་བ། བགྲོ་གླེང་མ་འགྲོ་བ་ཅིག་སྒང་མ་གཅིག་གིས་བཤད་ཐག་གཅོད་འགྲོ་བསྡད་ན་འདི་མང་གཙོ་གཟི་བརྗིད་སྐོར་མ་རེད། མང་གཙོ་ཟེར་བྱས་ག་རེ་ཟེར་ན་ལྟ་བ་ཇི་ཙམ་མ་མཐུན་ཡང་བསམ་ཚུལ་ཇི་ཙམ་མ་མཐུན་ཡང་རོ། བཤད་ཚད་ཇི་ཙམ་མ་མཐུན་ཡང་སྡིངས་ཆ་གཅིག་གི་སྒང་ལ་འདྲ་མཉམ་དུ་ནས་སྐད་ཆ་བཤད་ཡ་ཡོད་པ། འདི་མང་གཙོ་གི་ཟེར་བྱས་ཡིན་དུས། ད་ཕྱི་ལོགས་ནས་ཅིག་ཁྱེར་སླེབས་ཟེར་དུས་ད་ང་ཚོ་ཧ་གོ་གོ་བ་རེད། བསམ་བློ་དེ་གཞན་པ་ཞིག་སྒང་ལ་འགྲོ་གི་ཡོད་རེད་ད་ག་ན། གྲོས་ཚོགས་ནང་ལ་དེ་བགྲོ་གླེང་བྱས་ནས་གླགས་མ་ཁེལ་ཡོད་དུས། བགྲོ་གླེང་བྱས་ནས་ལུང་དང་རིགས་པའི་གི་རྒྱན་བཏགས་དགོས་བྱུང་འདི་གླགས་མ་ཁེལ་དུས་ད་ཕྱི་ལོགས་དང་ཅིག་ཁྱེར་བྱས། ད་དེ་རེད་དེ་ཟམ་གདོང་རིན་པོ་ཆེ་འགྲོ་སྐད་བཏང་བྱས་ཁོ་རང་ཚོ་འདོད་པ་ནང་བཞིན་ཟམ་གདོང་རིན་པོ་ཆེ་ཡང་ཅིག་བཟོ་བཅོས་ཅིག་བརྒྱབ་བྱས། འདི་བྱེད་དགོས་བསམ་མེད་འདི་བསམ་གོ་ར་འདི་ག་ལ་ད་ལྟ་ཏག་ཏག་ད་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་ད་ག་རང་གསུངས་སོང་། ཕྱི་ལོགས་ནས་ཅིག་ཁྱེར་སླེབས་པ་ནས་ཕྱི་ལོགས་དེ་མི་དེ་སུ་ཡོང་གི་རེད། ཟུར་པ་སུ་ན་ཡོང་གི་རེད། ཟུར་པ་དེ་སུ་རེད་ཟེར་བ་ཡ། ཟུར་པ་དེ་ཚོ་ནང་ལ་རིགས་གཅིག་ཁ་འདོན་དགེ་སྦྱོར་བྱེད་ཀྱི་ད་དངོས་གནས་རྒན་ཡོལ་ཡིན་ཟེར་ཞུ་དེ་ཁུ་སིམ་ཞུ་གི་ནས་རྗེས་སུ་ཡི་རང་བྱེད་ས་དེ་འདྲ་ཡོད་རེད། ཁ་ཤས་ཁྱོན་ནས་བེད་ཁོ་ར་ཅིག་ག་ལ་བ་ད་ཅིག་གི་རྡོ་ཚ་བའི་སྒང་ལ་བཞག་པ་ནས་ཕག་ཚ་ཁོ་ར་རྒྱབ་སྤྱི་ཚོགས་ཁྲོད་སྐད་བཤད་དེ་ཡང་ཟུར་པ་རིགས་གཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་འགྲོ་བས་ན་བཞག་མ་བཞག་ཁོ་ར་མེད་ར་བ། དེ་ཡང་མ་ཚད་ད་ལྟ་ས་སྐྱ་སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་ཀྱིས་ཅིག་བཀའ་མོལ་ཅིག་གནང་སོང་། ད་ཟུར་པ་ཚོ་བཞུགས་ས་ལ་ཡག་པོ་ཅིག་བཞུགས་རོགས་ཅིག་བྱེད་དགོས་ཀ་ལ་ཡག་པོ་ཅིག་ཐུགས་རྗེ་ཆེ་ཟེར་ཡིན་པ་ནི་རིགས་ཅིག་ད་ལྟ་ཡིན་ན་དཀྲུགས་ནས་འགྲོ་དེ་ཚོ་མ་བྱེད་རོགས་བྱེད་ཟེར་ནས་སློབ་དཔོན་བསོད་ནམས་རྒྱལ་མཚན་གྱིས་འབོད་སྐུལ་ཅིག་ཞུས་སོང་། དེ་ཚོ་ང་ཚོ་བསམ་བཏང་ཡོང་དུས། སྤྱི་འཐུས་ཁོ་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་བྱེད་ཀྱི་མི་འདུག་ད་གང་ལྟར་ཕྱི་ལོགས་ནས་ཤོག་ལབ་མཁན་ཚོ་གིས་ཁོ་ཚོ་ནོར་འཁྲུལ་དེ་སོ་སོའི་ངོས་ནས་ཁོ་ཚོ་ག་རེ་ནོར་ཤག་ལབ་ན། སོ་སོའི་གྲོས་ཚོགས་ལ་སོ་སོས་ཡིད་ཆེས་བྱེད་ཀྱི་མི་འདུག་ཁོ་ཚོས་གིས་འདི་ཁོ་ཚོ་ནོར་འཁྲུལ་ཆེན་པོ་རེད་ད། དེ་རེད། ཁྱོ་ག་ཅིག་དང་བཟའ་ཚང་གཉིས་བར་ལ་ག་ཚོད་འཆམ་ན་མ་འཆམ་ན་ནང་གི་དོན་དག་དེ་ཁོ་རང་གཉིས་མ་འཆམ་ནའི་ནང་གི་དོན་དག་སྒྲུབ་དགོས་རེད་མ་གཏོགས། ཁྱོ་ག་སྐྱེ་དམན་ཡིད་ཆེས་མེད་ལ་སྐྱེ་དམན་ཁྱོ་ག་ཡིད་ཆེས་མེད་འདི་ཡོང་ཡ་ཞིག་ཡོད་མ་རེད་བ། བཟའ་ཚང་བར་མ་འཆམ་པ་ཡོང་གི་རེད། འཁྲུག་པ་ཡོང་གི་རེད། ཡིན་པ་ཡིན་ན་ཡང་ལས་ཀ་བྱེད་ནས་ད་མདུན་ལ་སྒོ་རྒྱག་འགྲོ་གི་རེད། བཟའ་ཚང་ཟེར་ན་འདི་འདྲ་རེད་བ། དེ་ནང་བཞིན་བྱས་སྤྱི་འཐུས་གྲོས་ཚོགས་འགྲོ་བ་ཡིན་ན་མ་འཆམ་པ་ཡོང་གི་རེད། བསམ་ཚུལ་མི་མཐུན་པ་ལྟ་བ་མི་མཐུན་པ་བགྲོ་གླེང་མི་མཐུན་པ་ཡོང་གི་ཡིན་པ་ཡིན་ན་ཡང་། ཁྲིམས་ཀྱིས་བཟོས་པའི་ལས་འགན་དེ་ཁོ་རང་ཚོ་རང་གི་ལས་འགན་ཡིན་དུས་ཁོ་རང་ཚོ་ནང་ནས་དྲག་ག་དེ་འདྲ་ཞིག་བསྐོས་བྱས། དཔེ་བཞག་པ་ན་ཁ་སང་མདོ་སྨད་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ཀྱིས་སྨོན་ལམ་མཐར་ཕྱིན་མིང་བཏོན་བྱས་སོང་། སྨོན་ལམ་མཐར་ཕྱིན་ང་དཀོན་མཆོག་གསུམ་ང་ཡི་ད་ག་རང་བསམ་དུས་སྨོན་ལམ་མཐར་ཕྱིན་དངོས་གནས་གསུམ་ཡིན་འདུག་བཅའ་ཁྲིམས་ཀྱི་ཐོག་ཧ་ལས་པའི་ཉེ་བོ་རེད་འདུག་བཅའ་ཁྲིམས་ཀྱི་ཐོག་ལ་དྲང་པོ་ཞུ་བ་ཡིན་ན། སྤྱི་བཏང་ངོས་ནས་སྤྱི་འཐུས་བཀུར་འོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཡིན་ན་ཟླ་བ་ཕུན་སྐྱིད་ལགས་ཁོང་རྣམ་པ་ཚོ་དཔེ་སྤྱི་འཐུས་རྙིང་པ་རེད་དྲང་པོ་ཞུ་ན་ར་ཡ། ཡིན་པ་ཡིན་ན་ཡང་། བཅའ་ཁྲིམས་ཀྱི་ཐོག་ལ་ད་ཉེས་ཆད་ལས་ཞུ་ར་ང་ཚོ་ཉེས་དགོས་ཞུ་ན། སྨོན་ལམ་མཐར་ཕྱིན་ཧ་ལས་པ་ཞིག་འདུག་ཁོང་ཚོ་སྐུ་ཅི་ན་སྐུ་ཞབས་རེད་ཡིན་ད་ཡིན། ང་ཚོ་གུས་ཞབས་ལོས་བྱེད་ཁོ་རང་ཡིན་པ་ཡིན་ནའི། བཅའ་ཁྲིམས་ཀྱི་ཐོག་ལ་ཉེས་པོ་ཡོད་བ། ཨ་ནི་བཀའ་མོལ་གསུང་དུས་གོ་དོན་དག་རྡོག་རྡོག་རེད་བ། ཨ་ནི་བཅའ་ཁྲིམས་ཡིན་ན་ཡང་བཅའ་ཁྲིམས་དེ་ཁོ་རང་ག་བ་དྲང་དགོས་ཡ་ཅིག་ཡོད་ར། ཚིག་ཅིག་དྲང་ས་ཅིག་ཡོད་ར། དཔེར་ན་རེད་བ་ང་ཚོ་གཏམ་དཔེ་ཚོ་ག་དུས་རྟག་པར་གཏམ་དཔེ་སྐྱོན་ནས་ཕན་གྱི་མི་འདུག་ཁོ་དྲང་དགོས་ས་ཅིག་ལ་གཏམ་དཔེ་དྲང་ན་ཨ་ནི་ཁོ་ང་ཚོ་མ་སོང་ཁ་ལ་ཤ་མ་སོང་ཚེ་ལོ་ཡོད་རྒྱུ་ཆགས་ཡོད་ད། བྲོ་བ་ཆེན་པོ་ཆགས་ཡོད་ད། དེ་ནས་ཤེས་ཀྱི་སྨོན་ལམ་མཐར་ཕྱིན་འདྲ་བོ་ཡིན་ན་བཅའ་ཁྲིམས་ག་བ་ལ་དྲང་དགོས་ཀྱི་འདུག་ག་བ་དྲང་ཡ་མི་འདུག་ཚང་མ་ཉེ་བོ་ཞེ་པོ་རེད་འདུག་བ། དེ་འདྲ་ཡིན་ན་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཚོགས་ཆུང་ནང་ལ་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་དེ་ནས་སྤྱི་འཐུས་ཚོགས་གཙོ་འདྲ་བོ་ཡིན་ན་དཔེ་མི་སྲིད་པའི་རྙིང་པ་རེད་ར། དཔེ་རྒྱུས་མངའ་ཆེན་པོ་རེད། ཨ་ནི་ཁ་སང་ང་ཚོ་ག་རེ་བདེ་སྲུང་གི་དེ་འདྲ་དེ་འགན་འཛིན་རྒྱ་རི་སྒྲོལ་མ་མོ་རང་གིས་ད་རྙིང་ཤོས་འདྲ་བོ་ཅིག་མོ་རང་ཡིན་གསུངས་སོང་། ཁ་སང་ཡར་བཞེངས་བྱས། ད་རྙིང་ཤོས་ཡིན་ན་མོ་རང་ཅིག་དེ་ན་ཕེབས་ར། ཡ་དྲང་པོ་ཞིག་ཕེབས། དེ་འདྲའི་གི་སྤྱི་འཐུས་ཁོ་རང་ཚོ་མི་བཞི་ལྔ་ཅིག་བསྐོས་སྐོར་མ་ཕྱི་ལོགས་སྡེ་བ་ནས་མི་ཅིག་ཤོག་ལས་དེ་གྲོས་ཚོགས་ཀྱི་འཐུས་མི་གི་གྲོས་ཚོགས་ལ་ཡིད་ཆེས་མ་བྱས་པ་ཅིག་གནས་སྟངས་ཆགས་པ་དེ་ཚོ་དངོས་གནས་ཞབས་འདྲེན་རེད་བསམ་གྱི་ཡོད། སྤྱི་འཐུས་མི་སེར་གྱི་དཔེར་ན་ད་དངོས་གྲུབ་རྡོ་རྗེ་འདྲ་བོ་ཡིན་ན་མི་རྙིང་པ་རེད་མ་གཏོགས་སྤྱི་འཐུས་རྙིང་པ་དེ་འདྲ་གང་ཡང་མ་རེད་བ། སྤྱི་འཐུས་ཐེངས་མ་དང་པོ་ཡིན་པ་ཕལ་ཆེར་རེད་བ། མི་རྙིང་པ་རེད་མ་གཏོགས་སྤྱི་འཐུས་རྙིང་པ་མ་རེད། སོང་ཙང་དེ་ཚོ་ད་ནོར་ར་ཡོང་གི་ཡོད་དུས་དེ་ཚོ་ངས་སྐད་ཆ་ཡག་པོ་མ་རེད་བསམ་གྱི་རེད་བ། གྲོས་ཚོགས་འཐུས་མི་གཅིག་སོ་སོའི་གྲོས་ཚོགས་ལ་ཡིད་ཆེས་མ་བྱས་པ། སྤྱི་འཐུས་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་མ་བྱས་པ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་དུས། གལ་སྲིད་དངོས་གནས་སྤྱི་འཐུས་འཐུས་མི་གཅིག་གིས་སྤྱི་འཐུས་གྲོས་ཚོགས་ལ་ཡིད་ཆེས་མེད་ན་དགོངས་པ་ཞུས་ན་ཡག་ཤོས་རེད། དྲང་པོ་བཤད་དགོས་ར། བཟང་སྤྱོད་ཐོག་ནས་དགོངས་པ་ཞུས་བྱས་ན་སུ་གང་གིས་བྱེད་རོགས་བྱེད་ལབ་མཁན་ཡོད་མ་རེད། མི་གཞན་པ་ལ་ཁ་སང་སྤྱི་འཐུས་ཁ་ཤས་ཀྱིས་དེ་འདྲ་ཚང་མ་དགོངས་པ་ཞུ་དགོས་ལབ་མཁན་དེ་འདྲ་འདུག་ད་ཨ་ཀྲུག་ཚེ་བརྟན་གྱིས་ད་འུ་ཐུག་ཅིག་བཀའ་མོལ་གསུངས་པ་རེད་མ་རེད། རིགས་གཅིག་ཚང་མ་དགོངས་པ་ཞུ་དགོས་ལབ་མཁན་དེ་འདུག་དེ་ཚང་མ་དགོངས་པ་ཞུ་ལབ་འོང་སོ་སོ་དགོངས་པ་ཞུས་ནས་འགྲོ་བྱས་ན་ཡག་ཤོས་རེད་བ། རེད་རེད། འོ་འདི་ལན་འདི། རེད། ད་ལྟ་འདི་ཚོགས་གཙོ་ང་ཚོ་བོད་རྒྱལ་ལོ་གི་ཚོགས་གཙོ་བསྟན་འཛིན་ལུང་རྟོགས་ཀྱིས་གསུངས་པ་ནང་བཞིན་ངས་འདི་སྒང་ལ་ཡ་ཁ་སྣོན་འདྲ་བོ་ཅིག་ད་ག་རེ་ལབ་དགོས་རེད། ང་རང་གི་བསམ་ཚུལ་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་སྤྱི་འཐུས་གྲོས་ཚོགས་དེ་ང་ཚོ་གི་ཁྲིམས་གཏན་འབེབས་བྱེད་མཁན་གྱི་ད་ང་རང་ཚོ་གྲོས་ཚོགས་འདི་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཅིག་ཡིན་ན་ཚོགས་ཆུང་འདི་ནང་ལ་འཛུལ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་འདི་ང་རང་ཚོ་གི་གྲོས་ཚོགས་འདི་ཚོ་ཏག་ཏག་ཁོ་རང་དངོས་གནས་ཁོ་རང་གི་ལས་རིམ་ག་རེ་བཏོན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་འདི་མི་འདི་འདི་ཞུགས་འདུག་བ། ད་ཉེ་པོ་དང་ག་རེ་ཡིན་ན་ཁྲིམས་ཀྱི་འགྲོ་སྟངས་འདི་ཚོ་དཔེ་ཡག་པོ་མགོ་ཚོས་ཀྱི་འདུག་བ། ཨ་ནི་བཀའ་མོལ་གསུངས་པའི་སྐབས་ལ་གཟིགས་དཔྱད་ཆེན་པོ་བྱས། རྫིག་པོ་བྱས། ཉན་ཉན་གྲོང་དོ་ཧོ་འགྲོ་འབྱོར། ད་ད་ལྟ་གྲོས་ཚོགས་ནང་ལ་ཁོ་རང་གིས་བཀའ་མོལ་དེ་གསུངས་ཡོང་དུས་ཙམ་པ་ལ་མི་ཚང་མ་ཡིད་འཕྲོག་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཀ་ནི་ཨ་ནི་ཁོ་རང་འདྲ་བོ་དེ་འདྲ་ཡིན་ན་ད་དེ་འདྲའི་ཚོགས་ཆུང་ནང་ལ་འཛུལ་བ་ཡིན་ན་ཡག་པོ་ཡོད་རེད། འདི་ནང་བཞིན་ད་ལྟ་ སྤྱི་འཐུས་ནང་ལོགས་ལ་ད་རེད། སོ་སོ་གི་འདི་གི་ཁྲིམས་གཏན་འབེབས་བྱེད་མཁན་ཁོ་རང་ཚོ་ནང་ལོགས་ལ་ཡིད་ཆེས་སླེབས་མ་ཐུབ་པ་ཡིན་ན། ད་འདི་དངོས་གནས་སྐྱོ་བོ་ཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ཟུར་པ་རིགས་འདྲ་བོ་འདི་འདྲའི་སྐད་བཏང་གི་ཡིན་ལབ་བསྡད་པ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ལབ་པ་ཡིན་ན། སྤྱི་འཐུས་གྲོས་ཚོགས་འདི་ཁྲིམས་བཟོ་མཁན་ཡིན་དུས་ཙམ་པ་ལ། འདི་མི་མང་གིས་བསྐོས་བཞག་རྒྱུ་གི་ད་ང་ཚོ་གི་གྲོས་ཚོགས་འདི་ཆགས་བསྡད་ཀྱི་ཡོད་ར། སྤྱི་འཐུས་རྣམ་པ་ཚོ། ད་ཁོ་རང་ཚོ་ནང་ལོགས་ལ་ཅིག་གི་འདི་མེད་པ་བྱས། ད་ཁོ་རང་ཚོ་གི་ཟུར་དུ་ད་དར་ནག་ཚོགས་པ་ལ་ཕྱོགས་བྱེད་མཁན་འདྲ་བོ་ལབ་དགོས་ར། ད་འདི་འདྲའི་འདྲ་བོ་ཅིག་སྐད་བཏང་ཡས་འབད་བརྩོན་བྱེད་དེ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་འདི་ངས་བསམ་གྱི་ཡོད། དེ་རེད་དེ། དེ་དང་ད་དེ་ནས་ང་ཚོ་ཨོ་སི་ཀྲི་ལི་ཡ་མ་རེད། ད་འདི་གི་ཨ་རི་གི་དོན་གྲུབ་ག་རེ། ཁོ་རང་མིང་ལ་ཡང་ཨ་རི་ཚེ་དོན་གྲུབ། ཚེ་དོན་གྲུབ་རེད། ཚེ་དོན་གྲུབ་ཡིན་པ། ཁོ་རང་གི་ཡང་འདི་ཚོགས་ཆུང་འདིའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་གཅིག་ལ་ཡིན་གཅིག་མིན་གཅིག་ས་མིག་ཅིག་གནང་རོགས་གནང་བྱས་འདུག་ད་ཡང་འདི་ཡང་ཁྱད་མཚར་པོ་ཞིག་རེད་ཤག་ད་དེ་འདྲ་ཅིག་གི་ཐོབ་ཐང་འདྲ་བོ་གླེང་གི་ཡོད་པའི་བཟོ་འདྲ་བོ་ཡིན་ཚུལ། ད་ཁོ་རང་བཤད་སྟངས་ད་དཔེ་སྙན་པོ་བཤད་གི་འདུག་ར། ཡིན་ན་ད་འདི་དེ་འདྲ་ལབ་པ་ཡིན་ན་ཨ་ནི་ང་ཚོ་དབུས་གཙང་ནས་ཚོགས་མི་གཅིག་དགོས་ཀྱི་འདུག་མདོ་སྨད་ནས་གཅིག་དགོས་ཀྱི་འདུག་དེ་སོ་སོ་ཐོབ་ཐང་འདྲ་བོ་གཅིག་གི་འདི་འདྲ་བྱས་ཡོང་དུས་ཙམ་པ་འདི་ངས་ཡང་ཆ་ཚང་པ་རུ་ཞིག་མཐོང་མ་སོང་ར། ཁོ་རང་བཀའ་མོལ་ག་འདྲ་ག་རེ་བྱས་གནང་གི་ཡོད། ག་འདྲ་ག་རེ་བསམ་ནས་གནང་གི་ཡོད། འདི་ངས་མགོ་ཚོས་མ་སོང་ར། དེ་ནས་ཡང་ད་ལྷག་པར་དུ་ད་རེས་ཡང་ད་མཐའ་མ་འདི་རུ་ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་གི་ཁྲིམས་འཆར་གྱི་ཡིག་ཆ་ཅིག་ཁ་ཚ་གྲོས་གཞི་ཅིག་བསྣམས་ཕེབས་ཡོང་དུས། ད་རྣམ་པ་གཉིས་ཀྱི་ ཚོགས་ཆུང་ང་ཞིག་འདུག་ཡིག་ཆ་དེ་ཚོགས་ཆུང་ང་ཞིག་དེ། རྣམ་པ་གཉིས་ཀྱི་དགོངས་འཆར་སྤུངས་ཐག་འདི་ལ་བལྟས་པ་ཡིན་ན་རྣམ་པ་གཉིས་ཡིག་ཆ་འདི་ལ་རྒྱབ་སྐྱོར་ཞུ་མཁན་གྲས་འདི་འདྲའི་འདྲ་བོ་ཅིག་འདི་འདྲའི་རོ་མཐོང་གི་འདུག་ར། དེ་ཡིན་ན་ང་རང་འདྲ་བོ་ཅིག་ཡིན་ན་ང་འདི་ལ་རྒྱབ་སྐྱོར་བྱེད་ཡ་གི་ང་འདྲ་བོ་ཅིག་ཡིན་ན་རྒྱབ་སྐྱོར་བྱེད་ཡ་གི་འདོད་པ་འདྲ་བོ་ཞུ་གི་མེད། གང་ཟེར་ལབ་ན། མཐའ་མ་འདི་རུ་ཚོགས་ཆུང་འདི་གི་ཚོགས་ཆུང་ལྔ་གི་རྒྱུ་འབྲས་ག་རེ་འཁྱེར་ཡོང་ན་མ་ཡོང་ན་རེད་བ། འདི་སྤྱི་འཐུས་གྲོས་ཆོད་ནང་ལ་སླེབས་དགོས་ཀྱི་ཡོད་རེད། སྤྱི་འཐུས་གྲོས་ཆོད་ནང་ལ་སླེབས་ཡོང་དུས་ཨ་མདའ་ནང་བཞིན་ཆགས་འགྲོ་གི་རེད། ད་འདི་ཆགས་ཡོང་དུས་ཙམ་པ་འགྲོ་སོང་འདི་ཨ་མདའ་མདོར་བསྡུས་ནས་བཤད་པ་ཡིན་ན་སྤེན་པ་ཚེ་རིང་སྐབས་ནང་ལོགས་ལ་བྱུང་གཅིག་ག་ཡོད་མ་རེད། ད་སོང་རྐྱང་རྐྱང་རེད། སོང་ཙང་འབུམ་ལབ་དུས་ཙམ་པ་ཞེ་པོ་རེད་བ། ད་ང་ཚོ་དངོས་གནས་དྲང་གནས་མི་གཅིག་གི་སྐད་ཆ་བཤད་དགོས་བྱུང་ན་འབུམ་མང་པོ་གཅིག་གི་ཨ་ནི་ འབུམ་30་གསུངས་སོང་། གསེར་རྟ་ཚུལ་ཁྲིམས་ལགས་ཀྱིས་འདི་འདྲ་གསུངས་སོང་། འདི་འདྲའི་གཅིག་གི་འགྲོ་སོང་ཅིག་བཏང་རྗེས་ཚོགས་ཆུང་བཅུག་ནས་དོན་དག་འགྲུབ་པ་ཡིན་ན་ནི་ཡག་པོ་རེད་བ། དོན་དག་འགྲུབ་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་རྗེ་བཙུན་དཀོན་མཆོག་དང་ད་ལྟ་གོ་ཚང་བློ་བཟང་དཔལ་ལྡན་དང་ཁོང་ཚོ་མང་པོ་ཅིག་གིས་གསུངས་སོང་བ། ད་ལྟའི་སྤྱི་ཚོགས་དེ་ང་ཚོ་ཆོལ་ཁ་གི་འཐེན་འཁྱེར་གང་ཡང་མེད། གཅིག་གིས་གཅིག་ལ་ཡང་དགའ་མེད་དགའ་མདོག་གི་ཐོག་ནས་གང་ཡང་མེད། གནད་འགག་ཆེ་ཤོས་འདི་ཁྲིམས་ཞིབ་པ་གཉིས་པོ་འདི་གང་ལྟར་གཅིག་དེ་ནི་རྒྱལ་ཡོངས་ཕེབས་ཚར་རེད། ཁྲིམས་ཞིབ་པ་གཉིས་པོ་འདི་ཁྲིམས་འགལ་བྱས་རྗེས་ཡ་གི་ཞུ་བསྡད་དགོས། དེ་གཉིས་མར་ཕེབས་རྒྱུ་དང་ཁོ་རང་དབང་མེད་པ་ང་ཚོ་སྤྱི་ཚོགས་འདི་ལྷིང་བདེ་པོ་ཡིན་པ་རེད། གྲོས་གཞི་གྲོས་འཆར་ག་རེ་ཡིན་ན་འགྲོ་ཤག་ཤག་རེད་བྱས་ནས་གསུང་གི་འདུག་འདི་རེད་བ་རྡོག་རྡོག་འདི་རེད། གཏམ་ཚེ་ལགས་ཀྱིས་འདི་ཁོ་རང་ཚོ་ཚོགས་ཆུང་བཙུགས་ལབ་ཡ་དེ་ང་ཡི་འདི་མེད། ག་རེ་ཟེར་ན་ཁ་སང་སྤྱི་འཐུས་གཅིག་གིས་གསུངས་སོང་། ག་རེ་ཟེར་ན་ཚོགས་ཆུང་བཙུགས་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། ཡང་མ་བབས་ས་དེ་ཡང་གྲོས་ཚོགས་ནང་ལ་གཏན་འབེབས་བྱེད་ས་དེ་གྲོས་ཚོགས་ནང་སླེབས་དགོས་དུས་ཙམ་པ་ལ་ད་ལྟ་ནང་བཞིན་ཆགས་འགྲོ་གི་རེད། ད་ཡག་ཤོས་དེ་ཨ་ནི་ཁ་སང་དགེ་བཤེས་དཀོན་མཆོག་ཆོས་སྒྲོན་གྱིས་གསུངས་པ་ནང་བཞིན་རེད། འདི་ག་རང་དངོས་གནས་དངོས་ཡོད་གནས་ཚུལ་དང་མཐུན་པའི་ཐོག་ནས་ཁྲིམས་ཞིབ་པ་གཉིས་དེ་མར་དགོངས་པ་ཞུ་དགོས་རེད། དེ་དགོངས་པ་ཞུས་པ་ཡིན་ན་དེ་ག་རང་ང་རང་ཚོ་གི་ཅིག་ང་རང་ཚོ་སྤྱི་ཚོགས་བདེ་འཇགས་ལ་དཔེ་ཕན་གྱི་རེད་རེད་བ། ད་འདི་ཁོ་རང་ཚོ་གི་བསམ་བློ་ཡག་པོ་ཞིག་བཏང་བྱས་དེ་ཅིག་ཁྲིམས་འགལ་གྱི་ཐོག་ནས་དངུལ་ཟ་བྱས་མ་བསྡད་པ་བྱས་དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཡས་ཀྱི་ཆེད་དུ་སོ་སོ་གི་མིང་སྐམ་པོ་ཆུང་ཆུང་ཅིག་འཛིན་མ་བསྡད་པ་བྱས་འདི་བློས་བཏང་བྱེད་ཐུབ་པ་ཡིན་ན་དེ་ག་རང་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་ཐུབ་ཀྱི་རེད་མ་གཏོགས་ཅིག་གི་གཞན་ད་ལྟ་འགྲོ་སྟངས་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་ག་རེ་མོ་ག་རེ་བཙུགས་བཞག་པ་ཡིན་ན། ད་ལྟ་ཚོགས་ཆུང་འདི་གི་ཚོགས་ཆུང་འདིའི་ཐོག་ལ་འདི་ཞུ་དགོས་བསམ། ད་ལྟ་ཚོགས་ཆུང་འདི་བཙུགས་ཡས་འདི་སྤྱིར་བཏང་འདི་འདྲ་རེད། ང་ཚོ་ད་བཅའ་ཁྲིམས་ད་ང་ཚོ་བཅའ་ཁྲིམས་འགྲོ་ནས་ད་ཕལ་ཆེར་བཟོས་ནས་ཕལ་ཆེར་ལོ་ཕལ་ཆེར་30་ལྷག་ཙམ་འགྲོ་གི་འདུག་ཨ། འགྲོ་གི་འདུག་ཨ། འདི་འདྲ་ཡིན་དུས་བཟོ་གི་ད་དུས་ཚོད་དང་བསྟུན་པའི་ཐོག་ནས་འགྱུར་བ་འགྲོ་དགོས་ཡས་འདི་འཛམ་བུ་གླིང་ཚང་མ་རེད། ང་ཚོ་གཅིག་པུ་མ་རེད། རྒྱ་གར་བཅའ་ཁྲིམས་ལྟ་བ་ནས་རྣམ་པ་ཚོ་རྩ་ཁྲིམས་འགྱུར་བ་ཡང་མང་པོ་འགྲོ་བསྡད་ཡོད་རེད། དུས་ཚོད་དུས་ཚོད་ལ། ང་ཚོ་བཅའ་ཁྲིམས་ལ་འགྱུར་བ་ད་ཡོད་པ་དེ་འགྱུར་བ་གཏང་དགོས་གཅིག་དང་མེད་པ་ཁ་གསབ་དེ་འདྲ་བྱེད་དགོས་གནད་འགག་མང་པོ་ཡོད་རེད། དཔེ་བཞག་པ་ལ་ངས་གཅིག་ཞུ། དཔེར་ན་ང་ཚོ་བོད་ཀྱི་རྒྱལ་དར་དང་བོད་ཀྱི་རྒྱལ་དར་བེད་སྤྱོད་བྱེད་སྟངས་སྐོར་ལ་ང་ཚོ་བཅའ་ཁྲིམས་ནང་ཅིག་གསལ་གྱི་མི་འདུག་བ། རེད་བ། དེའི་རྐྱེན་གྱིས་ང་ཚོ་བོད་ཀྱི་རྒྱལ་དར་བེད་སྤྱོད་ལོག་པ་བྱེད་མཁན་སྤྱི་ཚོགས་ནང་མང་པོ་བྱུང་ཡོད། རྣམ་པ་ཚོ་མཁྱེན་གྱི། ད་དར་ནག་ཚོགས་པས་སྒོ་ཕྱེ་རྗེས་ང་ཚོ་བོད་ཀྱི་རྒྱལ་དར་བེད་སྤྱོད་ལོག་མང་པོ་བཏང་ཡོད། ད་དེ་འདྲའི་གི་བཅའ་ཁྲིམས་ཅིག་གསར་བ་ཁ་སྣོན་བྱེད་དགོས་ཀྱི་ཡོད་རེད་ད། ད་དེ་འདྲ་བོ་དེ་འདྲ་ཡོད། ད་ཡིན་ནའི་ད་ལྟ་གནད་འགག་ག་རེ་བྱས་ནས་ད་དཔེར་ན་ ཞེ་ཆེན་སྨོན་ལམ་མཐར་ཕྱིན་ལགས་རེད། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་རེད། འཇུ་ཆེན་ལགས་རེད། ད་ག་ནང་བཞིན་གྱི་བློ་བཟང་ཕན་བདེ་ལགས་རེད་བ། གཅིག་ཕལ་ཆེར་མཁན་པོ་ཀ་བྲག་ཡིན་པ་གཅིག་ཡིན་པ་གཅིག་ཁོང་ཚོ་བཞི་ལྔ་ཅིག་གིས་དགག་པ་རྒྱག་དགོས་ཡ་དེ་ག་རེ་ཟེར་ན། ད་ལྟ་གསུངས་པ་དམ་པ་ང་ཚོ་ཐུག་ས་དེ་ལ་དགག་བསྡད་ཀྱི་ཡོད། གཅིག་དེ་རེད། གཉིས་ནས་སྤྱི་འཐུས་གྲོས་ཚོགས་ཁྲིམས་བཟོ་མཁན་ལ་ལབ་ཀྱི་ཡོད་དེ་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་འགྲོ་གི་མི་འདུག་བ། དེ་ང་ཚོ་ཧ་གོ་གི་ཡོད་རེད། དཔེར་ན། ཡ་ཡ། ཡིག་ཆ་ཨང་39་འགྲོ་བ་ཡིན་ན། དེ་ཡིག་ཆ་ཨང་39་པ་བཟོ་མཁན་དེ་སྤྱི་འཐུས་གྲོས་ཚོགས་རེད། དྲང་པོ་ཞུས་པ་ཡིན་ན། ད་ག་ཁྱེར་ཡོང་མཁན་སྤྱི་འཐུས་རྒྱུན་ལས་ཀྱིས་ཁྱེར་སླེབས་པ་རེད། ཨ་ནི་སྤྱི་འཐུས་མང་མོས་ཀྱི་ཐོག་ནས་ཐག་གཅོད་པ་རེད། ཡིན་ན་དེ་ལ་མོས་མཐུན་བྱེད་ཀྱི་མི་འདུག་བ། སོང་ཙང་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ལ་མོས་མཐུན་མ་བྱས་ན། མི་ཡིད་ཆེས་སླེབས་ཀྱི་མ་རེད་བ། དྲང་པོ་ཞུས་པ་ཡིན་ན་རེད་ཡ། དེ་བྱས་ནས་ད་བཟོས་མ་བཟོས་མི་འདུག་ཟེར་མཁན་ཚོ་གི་ཐུགས་ཁག་མི་འདུག་བ། དྲང་པོ་ཞུས་ན་ངས་དེ་བསམ་གྱི་ཡོད། ད་གལ་སྲིད་ཅིག་ཚོགས་ཆུང་ཅིག་བཙུགས། དཔེར་ན་ལོ་གཅིག་ལ་གསེར་རྟ་ཚུལ་ཁྲིམས་ལགས་གསུངས་མ་ནས་འབུམ་30་རེད་ན་འབུམ་30་ལབ་དུས་ག་ལ་རྒྱ་གར་སྒོར་མོ་ས་ཡ་3་བརྒལ་ཤེས་དགོས་པ། ཡ་ཡ། ས་ཡ་3་ཟེར་དུས་ག་ལ་ལས་སླ་པོ་རྩ་བ་ཉིད་ནས་མ་རེད་བ། ཡ། དེ་འདྲ་ཡིན་དུས་ད་རྗེས་མ་ཁོ་ཚོ་གིས་ད་འགྱུར་བ་ཞིག་བཏང་ནས་ཡང་བསྐྱར་ཡང་གྲོས་ཆོད་དེ་སྤྱི་འཐུས་གྲོས་ཚོགས་ནས་གཅིག་སླེབས་ཀྱི་རེད། རྗེས་མ་ད་ཡང་འདི་སྒང་ལ་བགྲོ་གླེང་བྱེད་འགྲོ་གི་རེད། ཡང་ཡང་དགག་ས་ཅིག་ལ་དགག་བསྡད་ཀྱི་རེད་བ། དྲང་པོ་བཤད་ན་དེ་འདྲ་བྱེད་དུས་ད་ལྟ་ཚོགས་ཆུང་ལ་དགག་པ་རྒྱག་མཁན་ཚོ་གིས་ངས་དངོས་གནས་ཅིག་ཁོ་ཚོ་དགག་པ་རྒྱག་དེ་གནད་འགག་ཅིག་རེད་བསམ་གྱི་འདུག་ར། ཐུག་ས་དེ་ནི་ད་ལྟ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཁྲིམས་ཞིབ་ཁྲིམས་ཁང་ནང་ཡོད་པའི་ད་མི་རྫུན་མ་གཉིས་དེ་ལ་ཐུག་སྟེ་ཁོ་རང་ཚོ་གིས་ད་བཟང་སྤྱོད་ཐོག་ནས་དགོངས་པ་ཞུས་ན་གནད་དོན་མང་པོ་ཅིག་ཐག་ཆོད་འགྲོ་གི་རེད། མང་པོ་ཅིག་དཀའ་ངལ་སེལ་འགྲོ་གི་རེད། སྤྱི་ཚོགས་ནང་ལ་རྒྱུ་ལ་རྒྱུ་མང་པོ་ཅིག་རང་བཞིན་གྱིས་འགག་འགྲོ་གི་རེད། ད་གང་ལྟར་མ་ལྟར། ཡིན་ནའི་དེ་ཚོ་ལ་དགོངས་པ་རྩ་བ་ཉིད་ནས་མ་བཞེས་པའི་བྱས་ཧམ་པ་བཤད་མཁན་ཚོ་ད་ལྟ་ཧམ་པ་བཤད་ནས་བསྡད་བསྡད་ཀྱི་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་སྐོར་ར་ཕར་རྒྱག་ཚུར་རྒྱག་བྱས་ནས་རྒྱབ་སྐྱོར་མུ་མཐུད་ནས་བྱས་ནས་འགྲོ་གི་འདུག་མ་གཏོགས། རྩ་བའི་གི་དཀའ་ངལ་འདི་ལ་ལག་པ་རྩ་བ་ཉིད་ནས་འཆང་གི་མི་འདུག་ཨ་ནི་ཡན་ལག་ཚོ་ལ་ལྐོག་བྱས་ལྐོག་བྱས་ནས་དེ་ཕན་ཅི་མ་རེད་བ། དྲང་པོ་བཤད་ན། ཡ་རེད་བ། འོང་དེ་འོང་དེ་ཅིག་ཞུ་ཡས་ཡོང་། འདི་དང་མཉམ་དུ་ལ་ད་ཡ་མཚར་པོ་ཅིག་ལ་རེད་བ། ད་ང་འདྲ་བོ་ཅིག་ད་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་ངས་ཕལ་ཆེར་མ་ཤེས། བསྟན་འཛིན་ལུང་རྟོགས་ལགས་ད་2001་ཙམ་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ད་ཅིག་ཨེག་ཊིབ་ཞེ་པོ་བྱས་ནས་བསྡད་བསྡད་རེད། ཡིན་ན་ད་རེས་2019་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་སྤྱི་ཚོགས་ད་ང་ད་སྤྱི་ཚོགས་བོད་མིའི་སྒྲིག་འཛུགས་ལྷག་པར་དུ་ང་ཚོ་སྤྱི་འཐུས་གྲོས་ཚོགས་སྒང་ལ་ཞེ་པོ་ཅིག་དོ་སྣང་བྱས་ཏེ་ལྟ་བསྡད་ཡོང་དུས། ད་རེས་ངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ངས་ག་རེ་མཐོང་སོང་ལབ་པ་ཡིན་ན། ཟླ་བ་ཕུན་སྐྱིད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ཟླ་བ་ཕུན་སྐྱིད་ལགས་ཀྱི་སྐད་ཆ་གཅིག་དེ་སྣང་བ་ཞེ་པོ་འགྲོ་སོང་། ད་ཡང་ང་དེ་རིང་ཁོ་རང་ལ་ཡང་ཐུགས་རྗེ་ཆེ་གནང་ཐེང་ཀིའུ་ལབ་ཡ་ཡིན་བ། ཁོ་རང་གིས་ད་ལྟའི་ནས་མ་འོངས་པ་ལོ་10་20་ག་ཚོད་ད་དུང་སྤྱི་འཐུས་བྱས་ནས་བཞུགས་ཀྱི་ཡིན་ན། ད་ལྟའི་གསུངས་པ་ནང་བཞིན་གཅིག་དང་ད་ལྟའི་གི་ཀུན་སློང་འཁྱེར་བ་ནང་བཞིན་བྱས་བྱས་སྤྱི་ཚོགས་ནང་ལ་བཞུགས་པ་ཡིན་ན་ང་ཚོ་མང་པོ་ཅིག་ལ་ཕན་ཐོགས་ས་རེད། ཁོ་རང་གིས་ད་ང་ཚོ་ཚང་མ་ནོར་ཡོད་རེད་ཁས་ལེན་གྱི་འདུག་བ། ཁོ་རང་གིས་གཞན་པ་ནང་བཞིན་བྱས་བྱས་ཧམ་པ་བཤད་ཀྱི་མི་འདུག་ཨ། ད་ལྟ་ཀརྨ་དགེ་ལེགས་འདྲ་བོ་ཅིག་ཡིན་ན་དཔེ་ངར་ངར་བྱས་བྱས་ཡིག་ཆ་ཨང་39་དེ་མ་བིན་རེད། ངས་ཁྲིད་ག་རེ་ཟེར་རྩ་ཁྲིམས་ཀྱི་ཐོག་ནས་ངས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད། དཔེ་སྤོབས་པ་མཐོན་པོ་ཞེ་པོ་ག་འདྲ་བཤད་ཀྱི་འདུག་འདི་ཟླ་བ་ཕུན་སྐྱིད་བཤད་ཀྱི་མི་འདུག་དེ་ད་རྫུན་མ་ཀརྨ་དགེ་ལེགས་ད་བཤད་རྫུན་མ་བཤད་དེ། བྱས་ཙང་ཀརྨ་དགེ་ལེགས་ཀྱིས་འདི་ཅིག་སྐད་ཆ་བཤད་ཡོང་དུས་ཟླ་བ་ཕུན་སྐྱིད་བྱས། ཨ་ནི་སྤྱི་འཐུས་མང་པོ་ཅིག་དེའི་སྐབས་ནང་ལ་ངོ་ཚ་བོ་ཆགས་ཡོད་རེད་ད། སྤྱི་འཐུས་ཡིག་ཆ་ཨང་39་དེ་མ་བིན་མ་རེད་བ། ཁོ་རང་ཚོ་ཚང་མ་ལོག་གི་བཞག་རྒྱུ་གི་ཡིག་ཆ་ཅིག་རེད། དེ་རེད། གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་སྤྱི་འཐུས་ནང་ལོགས་ལ་ད་ཅིག་ག་ལབ་དགོས་རེད། བསམ་ཤེས་ཡོད་མཁན་དེ་འདྲ་ཅིག་རེད་བ། ད་དངོས་གནས་རེད། སྤྱི་འཐུས་ནང་ལོགས་ལ་ཡིན་ན་རྒྱུས་མངའ་ཡོད་བསྡད་རྒྱུ་དངོས་གནས་མི་དྲག་པ་ཅིག་རེད། ཡིན་ན་ཡང་ཁ་སང་དེ་བ་ལ་ད་ཟླ་བ་ཕུན་སྐྱིད་ལ་འགྱུར་བ་ཞེ་པོ་ཅིག་ཕྱིན་ཅིག་ད་གང་ལྟར་བཀའ་མོལ་དང་མ་སོང་ན་དཔེ་དྲང་པོ་གསུངས་ཡོང་གི་འདུག་དེ་ཚོ་ང་ཚོ་ལ་དགོས་ཡ་རེད། ག་རེ་ཟེར་ན་ནོར་བ་དེ་ཕྱོགས་གཉིས་ཀ་ནས་ནོར་ཡོད་རེད་མ་གཏོགས་གཅིག་གིས་ཕྱོགས་གཅིག་གཅིག་པུ་ནོར་བསྡད་པ་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ང་ཚོས་ད་ལྟ་གཙོ་ཆེ་ཤོས་དེ་ག་རེ། ད་གིན་ཡང་ངས་བསྐྱར་ཟློས་འདྲ་བོ་ཆགས་ཀྱི་འདུག་སྟེ། ཁོང་གཉིས་དགོངས་པ་ཞུ་དགོས། ཁྲིམས་ཞིབ་པ་གཉིས་དེ་དགོངས་པ་མ་ཞུས་ཀྱི་བར་དུ་ར་ང་ཚོ་བཙན་བྱོལ་གྱི་ད་ལྟ་གནས་སྟངས་འདི་འདི་འདྲའི་འདྲ་བོ་བྱས་ནས་འགྲོ་བསྡད་ཀྱི་རེད། རྙོག་དྲ་ཅིག་སྒང་ལ་རེད་བ། ཁོང་གཉིས་དགོངས་པ་ཞུས་པ་ཡིན་ན་དཔེ་ལས་སླ་བོ་ཆགས་ཚར་རེད། ད་ང་ཚོ་འདི་ང་རང་གི་ཅིག་གི་འདི་ག་རང་བསམ་བསྡད་ཀྱི་འདུག་ཟླ་བ་ཕུན་སྐྱིད་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ནང་ལོགས་འཇོག་འདྲ་བོ་དེ་འདྲས་བླངས་དཔེ་ཡག་པོ་འདུག་ཡ། ཨ་ནི་མགོ་ཚོས་བྱས་གནས་ཚུལ་མགོ་ཚོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་ནོར་བ་དེ་ཁོ་རང་གི་མགོ་ཚོས་ཀྱི་འདུག་དེ་ཡག་པོ་རེད་དྲན་གྱི་འདུག་ཁ་སང་ཁོ་རང་གི་དགོངས་དག་ཞུས་སོང་། རྣམ་པ་ཚོ་དོ་སྣང་བྱུང་རྒྱུ། ཁ་སང་ཁོ་རང་གི་དང་པོ་ཉིད་ལ་ཁོ་རང་གི་སྨོན་ལམ་མཐར་ཕྱིན་ལ་སྨོན་ལམ་མཐར་ཕྱིན་བཀའ་མོལ་གནང་པའི་སྐབས་སུ་ལས་རིམ་རྣམ་གཞག་ཅིག་དེ་སྨོན་ལམ་མཐར་ཕྱིན་གྱི་གང་ལྟར་སྤྱི་འཐུས་ཚོགས་གཙོ་ལ་ཡ། ཨ་ནི་མི་ཚང་མ་ལ་སྐད་ཆ་བཤད་བཅུག་ན་ཡག་པོ་ཡོད་རེད། ག་ཚོད་འགོར་བ་ཡིན་ན་མཚན་ཆུ་ཚོད་12་བར་དུ་ང་ཚོ་ཚོགས་ཡ་ཡོད་རེད་ལབ་དུས་ག་ལ། ཨ་ནི་སྤྱི་འཐུས་སོ་སོ་གི་ངོས་ལེན་བྱེད་པའི་སྐབས་སུ་ཟླ་བ་ཕུན་སྐྱིད་ཡར་ལ་ལས་རིམ་ནང་བཞིན་སྟོན་བྱས་ལག་པ་བརྡབས་ཞུ་བྱས་ཙང་། རྗེས་ལ་མི་དགོངས་དག་དགོངས་སེལ་ཐེངས་མ་གསུམ་ཞུས་སོང་། སྤྱི་འཐུས་ཚོགས་གཙོ་ལག་པ་བརྡབས་པའི་དགོངས་སེལ་གཅིག་བྱས། ཨ་ནི་བཅའ་ཁྲིམས་ནོར་བཞག་སྒྲིག་གཞི་དྲང་ཡ་ལ་བཅའ་ཁྲིམས་དང་འདི་གཅིག་བྱས། ཨ་ནི་མོ་ཁོ་རང་ཁ་ར་རླུང་གི་ན་ཚ་ཅིག་ཡོད་འདི་འདྲ་གསུངས་རྗེས། དགོངས་སེལ་ཞུས། དེ་ཚོ་དངོས་གནས་ང་ཚོ་གི་མིག་དཔེ་ལྟ་ཡོད་པ་ཅིག་རེད་ཤག་བསམ་གྱི་འདུག་ར། དེ་ཚོ་ང་ཚོ་ཚང་མ་གི་ལབ་ཡོད་དེ་ར། ང་ཡང་ནོར་སྲིད་པ་རེད། ངས་དགོངས་དག་ཞུ། ང་ཁྱེད་རང་ཡིན་ན་གཏམ་ཚེ་ང་ཚོ་ནོར་ན་ང་ཚོ་དགོངས་དག་ཞུ་དགོས། ད་ག་འདྲ་རེད་ད། ཅིག་དར་ནག་ཚོགས་པ་ནང་དར་ནག་ཚོགས་པ་དང་ཅིག་འདི་ནང་བཞིན་མ་ཡིན་པ་ཞིག་ནོར་ན་ཁས་མ་ལེན་ཞོར་ཨུ་ཚུགས་རྒྱག་འགྲོ་དེ། འདི་ངས་ཟླ་བ་ཕུན་སྐྱིད་ཀྱི་དཔེ་མིག་དཔེ་ཡག་པོ་ཞིག་བཞག་སོང་། གཅིག་ནི་གཉིས་ནས་ཟླ་བ་ཕུན་སྐྱིད་ལ་ངས་དོ་སྣང་ག་རེ་བྱས་སོང་། རྣམ་པ་ཚོ་དོ་སྣང་བྱས། ན་ནིང་ད་ཁྲིམས་ཞིབ་པ་རྫུན་མའི་སྐོར་བཤད་དུས་ཟླ་བ་ཕུན་སྐྱིད་ཡར་ལངས་འགྲོ་ཡོང་། རྣམ་པ་ཚོ་མཁྱེན་གྱི་འདུག་ཡར་ལངས་འགྲོ་ར། ཟླ་བ་ཕུན་སྐྱིད་ཡར་ལངས་རྗེས་ཉི་མ་གསུམ་དང་ཕྱེད་ཀ་ཞིག་གྲོས་ཚོགས་ཚོགས་ཐུབ་མེད་པ་ང་ཚོ་ཧ་གོ་གོ་ར། རྗེས་ལ་ནི་གྲོས་ཚོགས་ཡར་ཚོགས་རྗེས་ནས་ཟླ་བ་ཕུན་སྐྱིད་དེ་སླེབས་ཡོད་མ་རེད། ད་དགོངས་ཞུ་དང་སླེབས་ཡོད་མ་རེད། སོང་ཙང་ན་ནིང་གི་ད་ཡར་ལངས་རྗེས་ཞུ་བྱུང་ཡིན་ན་ད་ལོ་ཟླ་བ་ཕུན་སྐྱིད་ཡར་བཞེངས་མ་སོང་། དེ་ཡང་ང་ཚོ་སྤྱི་ཚོགས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་བསམ་གི། སྤྱི་འཐུས་ཚོ་ལ་ད་སློབ་གསོ་ཞིག་དེ་ཡར་ལངས་ནས་དོན་དག་འགྲོ་ཡས་མེད་དེ་ཧ་གོ་གོ་ར། ད་གང་འདྲ་ར་མེད་ད། ཨ་ནི་ཁོ་རང་ལ་ཆ་མཚོན་པ་ནི་གྲོས་ཚོགས་གཏོར་བའི་ནག་ཉེས་དེ་ཁོ་རང་ཕོག་བསྡད་ཡོད་ར། དེ་ཕོག་སོང་ད་ཁ་སང་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཁ་སང་ཉི་མ་གཅིག་གསུངས་སོང་། ན་ནིང་ང་ཚོ་ཉི་མ་གསུམ་གྲོས་ཚོགས་འཐོར་རེད་ད་ལབ་དུས་ཟླ་བ་ཕུན་སྐྱིད་ལགས་ཡར་བཞེངས་བྱས་ལས་ན་ཆ་ལྟོས་སོང་། གྲོས་ཚོགས་འཐོར་སོང་ལབ་ཡོད་ལབ་ཡོད་འདུག་འདི་སྐད་ཆ་དེ་ཕྱིར་འཐེན་བྱེད་དགོས། སུས་གཏོར་སོང་། ཕྱིར་འཐེན་བྱེད་དགོས་ཡོད། ང་ཚོ་མར་ཐོན་ཡོད་དེ་བཅའ་ཁྲིམས་བདག་པོ་རྒྱག་ཅིག་ཐོན་པ་ཡོད་སོང་། འདི་ཚོ་ཡང་ང་ཚོ་གི་ད་ལན་གྱི་གྲོས་ཚོགས་ཀྱི་འགྱུར་བ་གཅིག་ཡིན་ངེས་རེད་བསམ་གྱི་འདུག་ར། ཨ་ནི་ཡང་སྤྱི་འཐུས་རིགས་གཅིག་གིས་བཀའ་མོལ་གནང་དུས་ག་ད་ཟླ་བ་ཕུན་སྐྱིད་ལགས་གཙོས་པའི་ཕལ་ཆེར་རིག་འཛིན་ལྷུན་གྲུབ་ལགས་ཡིན་པ་ཡོད། དེ་འདྲ་སྤྱི་འཐུས་ཁ་ཤས་ཅིག་གིས་ནོར་ན་འགྲིག་ཚང་མ་ཡི་འགན་འཁྱེར་དགོས་རེད་གསུང་གི་སྐད་ཆ་ཁ་ཤས་དེ་འདྲ་ཅིག་བཤད་སོང་། དེ་ཚོ་ངས་ཡང་གྲོས་ཚོགས་ཀྱི་གཟི་བརྗིད་ཅིག་རེད་བསམ་གི། དེ་དངོས་གནས་ཚུལ་རེད་ད། གྲོས་ཚོགས་ནང་ལ་ཡག་པོ་བྱུང་བ་ཡིན་ན་ཚང་མས་འགན་འཁྱེར་དགོས་རེད། གྲོས་ཚོགས་ནང་ལ་ཡག་པོ་མ་བྱུང་བ་ཡིན་ན་དེ་ཚང་མས་ཀྱི་ངོས་ལེན་བྱེད་དགོས་རེད་མ་གཏོགས། ཡང་ཕྱི་ལོགས་དུ་ཐོན་ཡོང་རྗེས་ངས་ད་ཅིག་བྱས་ཁོ་ཚོས་ཉན་མ་སོང་ལབ་དེ་ཚོ་གསུང་ཡ་ཡོད་མ་རེད་བསམ་གི་འདུག་ར། ཡ་རེད་རེད་རེད། དེ་ཡང་ངའི་གྲོས་ཚོགས་ཀྱི་འགྱུར་བ་ཅིག་རེད་བསམ་གི་འདུག་ཨ་ནི་གཏམ་ཚེ་ལགས་ཀྱིས་ད་འདི་ཐད་གཏོང་འདི་སྒང་ལ་ངེད་ཀྱི་བསམ་ཚུལ་གཅིག་ག་རེ་ཞུ་ངེས་གྲོགས་སུ་ལབ་ན། ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་དེ་ང་དངོས་གནས་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ར། འདི་ཡིན་དུས་ཀ་ནི་ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་འདྲས་ཀྱི་དེར་ལག་པ་འཆང་འདི་འདྲས་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་བཀའ་ཤག་གི་དེ་ལ་ཡ་ཨ་ནི་གཅིག་གི་རང་དབང་རེད་མདོག་མདོག་འདི་འདྲས་ཀྱི་གཏམ་བཤད་བྱེད་ཡོང་དུས་ཙམ་པ་ལ་ང་ནི་ཡ་མཚན་པོ་ཞེ་པོ་ཅིག་མཐོང་སོང་། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་འདི་རྒྱལ་བ་རིན་པོ་ཆེ་ཞལ་ནས་ང་དགུང་ལོ་90་གྲངས་ཅིག་སླེབས་ན་མ་གཏོགས་ཡང་སྲིད་འདིའི་སྒང་ལ་ཨ་ནི་འདི་བྲེལ་བ་ཟེར་གང་ཡང་མི་འདུག་འདི་འདྲས་ཡང་ཅིག་གསུངས་ཡོད་རེད་བ། འདི་གི་བདག་དབང་འདི་ཅིག་ང་རང་ཚོ་དགའ་ལྡན་ཕོ་བྲང་རང་ལ་ཡོད་བསྡད་པ་ཅིག་གི་གསལ་པོ་བྱས་ནས་སྔས་མ་ནས་ང་ཚོས་འདི་ཐག་གཅོད་བྱས་ནས་བཞག་བཞག་པ་འདི་འདྲའི་སྒང་ལ་ཡ་ཁོས་གི་དགོངས་པ་ཅི་ཡང་མ་བཞེས་པ་བྱས། ཨ་ནི་འདི་ཁོ་རང་ཚོ་རང་དབང་རེད་མདོག་མདོག་བཤད་བསྡད་པ་དང་། ཨ་ནི་དེ་ལ་ཡང་ལག་པ་འཆང་བསྡད་མཁན་བཀའ་ཟུར་བློ་བཟང་སྙན་གྲགས་ལབ་མཁན་ཞིག་དང་ཁོས་ཡང་དེ་ལ་ཐེ་བྱུས་འདྲ་བོ་བྱེད་བསྡད་ཀྱི་ཡོད་པ་དང་། སྤྱི་འཐུས་གྲོས་ཚོགས་ནང་གླེང་སློང་བྱུང་སོང་། འདི་སྒང་ལ་ཁྱེད་རྣམ་པ་གཉིས་ཀྱི་དགོངས་ཚུལ་ག་འདྲ་ཡོད། ད་དམིགས་བསལ་གྱི་ང་འདྲ་བོ་བྱས་ན་འདི་སྒང་ལོགས་ལ་ངེད་ཀྱི་ཁ་སང་ཡང་ད་ཐད་ཀར་རྒྱང་སྲིང་ཅིག་འགྲོ་ཚར་ཡིན། འདི་སྒང་ལོགས་ལ་ད་ང་ཚོ་གི་ག་རེ་ཡིན་ནའི་རེད་བ། ཆབ་སྲིད་སྒང་ལ་སླེབས་ཡོང་དུས་ཙམ་པ་ང་འདྲ་བོ་བྱས་ན་སྐད་ཆ་ག་རེ་འདྲ་བོ་བཤད་ཀྱི་འདུག་ན་ངས་འདི་ཡང་ཆབ་སྲིད་དང་མཉམ་དུ་བསྟུན་ཅིག་སྐད་ཆ་བསམ་བློ་བཏང་དགོས་ཡ་འདི་ངེད་ཀྱི་གཤིས་ཀ་འདྲ་བོ་ཅིག་ཡིན། སོང་ཙང་དང་པོ་ང་ཚོ་གི་ཡར་འགྲོ་ཅིག་བལྟས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནི་སྐུ་ཕྲེང་14་པ་ཆེན་པོ་གི་ཡང་སྲིད་འཁྲུངས་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་རྒྱ་ནག་ལ་གདན་འདྲེན་ཞུས་རྗེས་བཀའ་མོལ་གནང་དགོས་རེད། ང་ཚོ་སྤེན་པ་ཚེ་རིང་གིས་བཤད་ཡོད་རེད། ད་2020་ལ་ཡང་ང་ཚོ་གི་ཡར་ཅིག་འགྲོ་ཡོད་ཟེར་ན་བློ་བཟང་སྙན་གྲགས་སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་རེད། ད་ཁོ་རང་གིས་བཞེངས་དགོས་ཡ་གི་དམིགས་ཡུལ་དང་ཁོ་རང་དེའི་སྐབས་ལ་བཞེངས་དགོས་ཡ་གི་ད་ཅིག་བཞེངས་སྟངས་འདྲ་བོ་ཅིག་ཡོད་རེད་བ། འདི་ང་རང་གི་ཚོགས་པ་འདི་ང་རང་གི་བདག་དབང་རེད་བ། ངས་བཤད་ཆོག་གི་ར། བསམ་ཚུལ་འདི་ངས་ག་རེ་དྲན་གི་ཡོད་ལབ་པ་ཡིན་ན་མདོ་སྟོད་ཀྱི་འོས་གཏོར་ཡ་ཆེད་དུ་ལ་མདོར་བསྡུས་ནས་བཤད་པ་ཡིན་ན་ཁོ་རང་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་ཨ་ནི་སྲིད་སྐྱོང་གི་འོས་མི་སྒང་ལ་བཞེངས་རེད། ཁོ་རང་ཐོབ་ཀྱི་མེད་པ་འདི་ཁོ་རང་གསལ་པོ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ད་ངས་ཁ་སང་ཚིག་གི་བེད་སྤྱོད་བཏང་སྟངས་དེ་གཉེན་པོ་འདོར་ཡོང་གི་འདུག་ད། ད་ག་བ་ག་ས་ནས་དེ་ཁྲག་དང་རྣག་དེ་ཚོ་དོན་ཡོང་གི་འདུག་ད་ལབ་དགོས་ཡ་དེ་དེ་རེད། ད་ག་ལེ་ག་ལེ་ད་འདོད་ང་ཚོ་གི་རྩིས་ཐག་ར་བ་བཏང་ནས་འགྲོ་བ་ཡིན་ན། ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཀརྨ་དགེ་ལེགས་འདྲ་པོ་ཅིག་ད་རླུང་ཚ་ཚ་གི་ཅིག་ཅང་སུབ་སུབ་གུ་མ་བི་རེད་ལབ་ཡ་འདྲ་པོ། ད་བརྩེ་སེམས་སྤུངས་ས་ནང་ལོགས་ལ་དེ་ཡང་ངུས་བསྡད་ཡ་འདྲ་པོ་དེ་ཚོ་ཚང་མ་འཆར་གཞི་བསྒྲིགས་ནས་ཡོང་རྒྱུ་རེད་མ་གཏོགས། ད་ག་ཅིག་ཁོང་ཚོ་གི་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བྱས་ད་ཐེ་གཏོགས་བྱེད་འགྲོ་བསྡད་ཀྱི་ཡོད་མ་རེད་བ། ད་ཌེན་མཱག་གཞུང་གི་ལན་འདེབས་སྐྱོན་དུས་ཙམ་པ། ད་སྲིད་སྐྱོང་གི་ལན་འདེབས་སྐྱོན་དུས་ཙམ་པ་ཌེན་མཱག་པེ་ཤ་འདི་རྒྱ་མིས་སླེབས་རྒྱུ་རེད་མི་འདུག་གཞུང་ཌེན་མཱག་གཞུང་རང་གིས་སྤྲད་རྒྱུ་རེད་ཤག་ང་ཚོ་གི་གུ་གལ་ནང་ལོགས་ལ་ང་ཐེངས་མ་གཉིས་གསུམ་ཙམ་བལྟས་ཡིན་པ། ཌེན་མཱག་དང་རྒྱ་ནག་གཉིས་ཀྱི་བར་དུ་ནང་ལོགས་ལ་ག་རེ་འབྲེལ་བ་འདུག་ཚོང་འབྲེལ་གྱི་འབྲེལ་བ་ག་འདྲ་འདུག 2022-23་བར་དུ་ནང་ལོགས་ལ་ཁོང་ཚོ་གི་ག་འདྲ་ག་འདྲ་འདུག་པྲོ་ཇེཀ་དེ་དེ། སོང་ཙང་ཌེན་མཱག་འདྲ་བོ་མི་གཞུང་གཅིག་རྒྱལ་ཁབ་གཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐད་དུ་ཐེ་གཏོགས་བྱེད་མཁན་ལ་ཞལ་འདེབས་སྤྲད་ཀྱི་ཡོད་རེད་ལབ་ན་ང་དེ་ ཀླད་པ་སྒང་ལ་འཛུལ་དགོས་ཁོ་རང་མི་འདུག་ག་ཅིན་འདི་བྱེད་དགོས་རེད། ད་འདི་འདྲ་གཅིག་ལ་ཨ་ནི་སྨྲ་བརྗོད་རང་དབང་རེད། རེད་བ། ད་འདི་ཚོ་ཁོ་རང་ཚོ་གི་རང་དབང་རེད་ལབ་དགོས་རེད། ད་ངག་དབང་མཁྱེན་རབ་ཁྱེད་རང་འདྲ་པོ་བྱས། བསྟན་འཛིན་ལུང་རྟོགས་འདྲ་པོ་བྱས། དམིགས་བསལ་གྱི་ང་འདྲ་པོ་ཅིག་གིས་ད་རེས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཀྱི་སྒང་ལ་སྐད་ཆ་བཤད། ད་ད་རེས་ང་ཚོ་གསུམ་མཐོང་ཡ་མེད་པ་བཟོས་བཞག་ང་ད་མར་ན་ནི་སྤུ་གཏོར་བ་ནང་བཞིན་གཏོར་གི་འདུག་བ། ཁོང་ཚོ་དཀའ་ངལ་སྤྲད་སོང་ཨ། ང་ཚོ་ལ་སྨྲ་བརྗོད་རང་དབང་མི་འདུག་ཨ་ནི། བློ་བཟང་སྙན་གྲགས་ཨ་ནི་རྩིས་སུ་བཀའ་ཟུར་ཅིག་རེད་ཟེར་ཅིག་ཁོ་ལ་སྨྲ་བརྗོད་རང་དབང་སྤྲད་དགོས་ཡ་ཅིག་དང་། ང་ཚོ་ལ་ཡ་སྐད་ཆ་བསམ་ཚུལ་ཅིག་བཤད་ཡོང་དུས་རྒྱ་ནག་གི་རྒྱུག་ཁྱི་རེད། ལྷ་སྲུང་བསྟེན་མཁན་སྡུག་ཅག་རེད་ཅིག་མང་པོ་ཅིག་རེད་ཅེས་ནི་བཤད་ཡོང་དུས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་སོང་ཙང་དེ་ཡིན་དུས་ང་རང་གིས་ཅིག་གི་དུས་རྟག་ཏུ་འདི་འདྲ་རོ་ཞིག་དྲན་བསྡད་ཀྱི་ཡོད་རེད་བ། དེ་ཁོང་ཚོ་གིས་ག་རེ་ལབ་ན་ད་2020ནང་ལོགས་ལ་ད་ལྟ་སྤེན་པ་ཚེ་རིང་གི་ལན་འདེབས་གཅིག་ནང་ལོགས་ལ་རེད། སྤེན་པ་ཚེ་རིང་རེད། ད་ང་གསལ་པོ་ཅིག་དྲན་མ་སོང་། དགོངས་འགལ་མེད་པ་བྱས་རེད་བ། སྤེན་པ་ཚེ་རིང་ཁོ་རང་གིས་བཤད་མེད་པ་ཡིན་ན། གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་འདི་དང་སྦྲགས་བྱས། འདི་ཡང་གནས་ཚུལ་འདི་ཕྱིས་སུ་རེད་མ་གཏོགས་དེ་སྔོན་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་རང་གསུང་གི་ཡོད་རེད། ངའི་ཡང་སྲིད་འདི་ཨ་ནི་ཡོང་དང་མ་ཡོང་གོ་དང་མ་གོ་དེ་ཚང་མ་བོད་མི་མང་ལ་ཡང་འགན་ཡོད་རེད་བྱས་འདུག་ད་གང་ལྟར་ཁོ་རང་གིས་དེ་བློ་བཟང་སྙན་གྲགས་ལ་ཡ་གཅིག་གི་ག་ལབ་དགོས་རེད། སཔ་པོར་གྱི་རྣམ་འགྱུར་རོ་བལྟས་ཚེ་ཁོ་རང་མི་མང་ཅིག་ཡིན་པའི་ཆ་ནས་ཐེ་གཏོགས་བྱེད་དགོས་རེད། ད་འདི་སྔོན་ལ་གསུངས་པ་ཡིན་ན་ཡིན་གྱི་རེད། དེ་ཕྱིས་སུ་སྐྱབས་མགོན་རིན་པོ་ཆེ་ཞལ་དམར་པོ་རང་གིས་གསུངས་ཡོད་ར། དགུང་ལོ་90མ་ཕེབས་བར་དུ་ནང་ལོགས་ལ་ད་ལྟ་ཡང་སྲིད་སྒང་ལོགས་ལ་སྐད་ཆ་བཤད་ཡ་དེ་དེ་ཚོ་དུས་ཚོད་སླེབས་མི་འདུག་ད་ག་ནང་བཞིན་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་བླ་ཆེན་དང་ད་མང་པོ་ཅིག་ཚོགས་འདུ་ཐ་མ་བརྒྱད་ཅིག་ཚོགས་ཚེ་སྤྱི་མོས་ཀྱི་གྲོས་གཞི་གྲོས་འཆར་ཡར་བཏང་ཚེ། དེ་ཡི་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེ་རང་ལ་བདག་དབང་མ་གཏོགས་གཞན་པ་སུ་གཅིག་ལ་མེད། ཨ་རིའི་ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་གི་ཡིག་ཆ་དེ་བཞག་དུས་ཙམ་པ་ལ་རྒྱ་ནག་གིས་དེ་སྒང་ལ་ཐེ་གཏོགས་བྱས་པ་ཡིན་ན་རྒྱ་ནག་ལ་ཡ་ག་ལ་དགག་པ་རྒྱག་གི་དེ་ལ་ཡ་ལག་ལེན་འཁྱེར་གི་ཉེས་པ་བཏང་གི་བྱས་ཚེ་ཨ་རི་གཞུང་གིས་ཁྲིམས་འཆར་ཅིག་བཞག་ཡོད་རེད་བ། ཨ་འདི་འདྲ་ཡིན་དུས་ཙམ་པ་འདི་ཚོ་དྲན་འདི་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་རང་གི་2026གི་ཌི་ཕེན་སིབ་མུཌ་འདྲ་བོ་དེ་སྒང་ལོགས་ལ་རྩེད་མོ་རྩེ་གི་འདུག་བསམ་ས་རུ་དྲན་གི་འདུག་ཨ་ནི་ད་ལུང་རྟོགས་ལགས་ཀྱིས་ཡང་དགོངས་ཚུལ་ག་འདྲ་བོ་ཅིག་ཡོད་ན། རེད། ད་དེ་ང་འདི་ཐོག་ལ་དངོས་གནས་ཚོར་བ་རྣོན་པོ་ཡོད། ག་རེ་ཟེར་ན་གོང་ས་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་དཔེ་ཚོར་བ་རྣོན་པོ་ང་རང་ཡོད་པ་མ་ཟད་ང་ཚང་མ་ལ་ཚོར་བ་དགོས་རེད་བསམ་གི་ཡོད། ད་འདི་ལས་ཚོར་བ་འདྲ་བོ་ཅིག་མེད་པ་ཡིན་ན་ང་ཚོའི་གཟུགས་པོ་ནང་གི་རྩ་དེ་ཚོ་དཔེ་བཅག་འགྲོ་དེ་ཡིན་ན་མ་གཏོགས་རེད་བ། དྲང་པོ་བཤད་ན། དེ་འདྲ་ཡིན་དུས་ངས་ག་རེ་བསམ་གོ་ལབ་ན་ད་ལྟ་ནང་གི་སྐུ་ཡི་ཡང་སྲིད་ཕྱི་ནང་དེ་འདྲ་ཡོང་གི་འདུག་ང་ཚོ་ཕྱི་ནང་གི་ད་ང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ཟེར་ན་བོད་བརྒྱུད་ནང་བསྟན་ནང་ལ་ཡང་སྲིད་ཀྱི་ལམ་ལུགས་ཅིག་ཡོད་རེད་བ། ཡང་སྲིད་ཀྱི་ལམ་ལུགས་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པ་ཡིན་ན་ཁོ་ང་ཚོ་འབྲེལ་བ་གང་ཡང་མི་འདུག་བྱེད་ན་བྱེད་སུ་བྱེད་ན་བྱེད་རེད་བ། ང་ཚོ་བོད་ལ་ཡང་སྲིད་ག་དུས་དར་རེད་ཟེར་འདྲ་བོ་དེ་འདྲ་ད་ད་བར་དུ་ཡང་སྲིད་དེ་ནི་སྤྱི་ཚོགས་ལ་ག་ཚོད་ཕན་ཡོད་རེད་ག་རེ་གནོད་ཡོད་རེད་དེ་འདྲ་དེ་འདྲའི་གི་ཐོག་ལ་ཉམས་ཞིབ་བྱེད་མཁན་ཡིན་ན། ང་ཚོ་ཁྱད་པར་གང་ཡང་མི་འདུག་བྱེད་ན་བྱེད་རེད་བ། དེ་གང་ཡང་མི་འདུག་ག་ཟེར་ན། སློབ་གྲྭ་ཕྲུ་གུ་མང་པོ་དེ་འདྲའི་ཁ་ལ་ད་མཐོ་སློབ་དེ་འདྲ་ཐོན་དུས་ག་ལ་ཉམས་ཞིབ་ཀྱི་དེབ་དེ་འདྲ་བཏོན་དགོས་འདུག་སོ་སོ་སབ་ཇེཀ་འདྲ་མི་འདྲ་བཏོན་གྱི་འདུག་དེ་མི་ཚོ་ག་ཡིན་པ་ཡིན་ན་དེ་མ་ཡིན་པ་བྱས། རྒྱལ་བ་རིན་པོ་ཆེ་གི་རྗེས་མ་ཡང་སྲིད་དེ་ག་འདྲ་ཞིག་ཕེབས་དགོས་རེད་ག་བ་ལ་ཕེབས་དགོས་རེད། དེ་འདྲའི་སྒང་ལ་བྱེད་མདོག་འདྲ་བོ་བྱས་ན་དེ་ང་ཚོ་སུ་གང་ཁས་ལེན་ཐུབ་ཀྱི་མ་རེད་བསམ་གྱི་ཡོད་རེད་བ། ད་ལྟ་དཔེར་ན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་ནན་པོ་བྱས་ནས་གསུངས་སོང་། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་མར་དྲངས་བྱས་གཅིག་བྱས། དེ་ནས་བཀུར་འོས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ནི་ཕལ་ཆེར་ཐེངས་མ་གཉིས་ཙམ་གསུངས་སོང་དེའི་སྒང་ལ། ད་ལྟ་ཆོས་བརྒྱུད་སྤྱི་འཐུས་རིགས་གཅིག་གཉིས་ཀྱིས་ཡང་གཅིག་ག་ལ་ལྷང་ཙམ་ལྷེང་ཙམ་འདྲ་གསུངས་སོང་། དེ་ག་རེ་ཟེར་དགོས་ཤེ་ན། ད་ད་ལྟ་བློ་བཟང་སྙན་གྲགས་དང་ཁོང་ཚོས་ཀྱིས་གོང་ས་མཆོག་གི་ཡང་སྲིད་ཀྱི་ཐོག་ལ་ཡ་གཅིག་གི་བྱེད་མདོག་འདྲ་བྱེད་པ་ཡིན་ན། དང་པོ་ཉིད་ལ་གོང་ས་མཆོག་གི་ཡང་སྲིད་ཐོག་ལ་བྱེད་མདོག་བྱེད་ཀྱི་ཐོབ་ཐང་དེ་སུ་ལ་ཡོད་དེ་ང་ཚོ་ཧ་གོ་དགོས་འདུག་དེ་སུ་ལ་ཡོད་ཟེར་ན་གོང་ས་མཆོག་ལ་མ་གཏོགས་སུ་གང་ལ་ཡོད་མ་གཅིག་དེ་རེད། གཉིས་པ་དེ་ལ་ག་རེ་ཟེར་ན་གོང་ས་མཆོག་གི་ཞལ་ནས་མ་འོ་ཁྱེད་རང་ཚོ་ངའི་ཡང་སྲིད་ཐོག་ལ་གྲ་སྒྲིག་བྱེད་ཤོག་དེ་འདྲའི་བཀའ་ཅིག་ཕེབས་ཡོད་ན་དེ་ང་ཚོ་ཁས་ལེན་དགོས་ན། དེ་འདྲའི་བཀའ་ཕེབས་ད་ལྟ་བར་དུ་དཔང་རྟགས་བསྟན་མཁན་མི་འདུག་བ། དེ་ན་གོང་ས་མཆོག་གི་ཞལ་ནས་མ་བཀའ་ཕེབས་ཡང་མིན་ན་སྒྲ་འདྲ་བོ་དེ་འདྲ་དང་ཡང་མིན་ན་བརྙན་འདྲ་བོ་དེ་འདྲ་ཡང་མིན་ན་ཡིག་ཐོག་ཡིག་ཆ་འདྲ་བོ་དེ་འདྲ་གང་ཡང་བསྟན་མི་འདུག་བ། དེ་མེད་ཚར་བའི་རྗེས་ད་ཚུལ་གྱིས་དེ་འདྲའི་ལག་པ་བརྐྱངས་པ་ནི་འདི་ཆབ་སྲིད་རང་རེད་མ་གཏོགས་གོང་ས་མཆོག་ལ་དད་པ་ཆེ་དྲགས་པ་དང་བོད་རྒྱལ་ཁབ་དང་མི་རིགས་ལ་ཞེན་ཁོག་ཆེ་དྲགས་པ་ཅིག་ལ་ངའི་ངོས་ནས་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད་ཞུ་གཅིག་འདི་རེད། ད་གཉིས་ནས་ང་ཚོའི་སྐབས་དཔེར་ན་བདམས་ཐོན་སྲིད་སྐྱོང་གིས་ཁ་སང་ལན་བརྒྱབ་པའི་སྐབས་སུ་ད་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་གྱིས་གསུངས་སོང་། ད་ལྟ་བར་དུ་འདོད་པ་ཁེངས་པ་ཅིག་བརྒྱབ་མ་སོང་ཟེར་བ། གོང་ས་མཆོག་གི་ཡང་སྲིད་གནད་དོན་ཡིན་པ་ཡིན་ན་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོ་གི་ཐོག་ལ་ལྟ་རྟོག་བྱེད་མཁན་གྱི་ཐོག་ལ་གཉིས་ཀའི་ཐོག་ལ་འདོད་པ་ཁེངས་པ་ཅིག་བརྒྱབ་མ་སོང་གསུངས་སོང་། འདི་བདེན་པ་བདེན་རྐྱང་རེད་བ། དཔེར་ན་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཐོག་ལ་ངེད་ཀྱིས་དྲི་བ་བཏང་རྣམ་པ་ཚོ་མཁྱེན་ཡོད་རེད། ཨ་ནི་ག་རེ་ཕ་གི་ཨ་རི་ལ་ཟླ་བ་ཚེ་རིང་ལགས་ཀྱིས་ཟླ་བ་ཕུན་ཚོགས་ལགས་ཀྱིས་དྲི་བ་ཅིག་བཏང་ཡོད་རེད། ག་རེ་གསུངས་ཡོད་རེད། ཁོ་གཉིས་མ་གཞི་མི་འདུག་བས། གཞན་པ་མི་འདུག་བས། དྲི་བ་བཏང་མཁན་དེ་དྲང་པོ་མ་རེད་མདོག་མདོག་བཤད་སོང་། དེ་བྱས་ནས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་བཀའ་ཤག་གི་ལྟ་སྟངས་འདྲ་བོ་དང་ཅིག་བྱེད་སྟངས་དེ་ འདོད་པ་གང་ཡང་མི་འདུག་ཨ། ང་ཡང་འདོད་པ་གང་གཅིག་མེད། ད་གོང་ས་མཆོག་ཡང་སྲིད་ཐོག་ལ་ཁ་སང་བློ་བཟང་ཕན་བདེ་ལགས་ཀྱིས་གསུང་དུས་ག་ལ་སྨྲ་བརྗོད་རང་དབང་སྐད་ཆ་དེ་སྨྲ་བརྗོད་རང་དབང་སྐད་ཆ་མ་རེད། སྨྲ་བརྗོད་རང་དབང་ནི་བཤད་ཆོག་མ་ཆོག་སྐད་ཆ་ཡོད། དེ་རིང་བཤད་པ་ཙམ་འགྲིག་གི་མ་རེད། ཐེ་བྱུས་བྱེད་ཐུབ་འགོ་བཙུགས་ཡོང་དགོས་ལ་ཨེག་ཤན་ག་ལ་བབས་ཡོང་དགོས། ལག་ལེན་བསྟར་གི་དང་མི་དེ་ཚོ་དེ་སྨྲ་བརྗོད་རང་འབྲེལ་བ་ཡོད་མ་རེད་བ། དངོས་གནས་བྱས་ན་བཀའ་ཤག་ག་ལ་གོ་ལབ་པ་ཡིན་ན། ང་ཚོ་ཁོང་ཚོ་ལ་འབྲེལ་བ་བྱེད་པ་ཡིན་ཟེར་བ། འདི་འདི་ཚང་མ་སྐད་ཆ་བཤད་པ་ཡིན། སྐད་ཆ་བྱེད་འདི་ཡང་སྲིད་ཐོག་ལ་མ་རེད་ཤག་ལབ་ཡ་ཞིག་དགོས་རེད། ཡང་མིན་ན་བཀའ་ཤག་གིས་དེ་འདྲའི་ཡང་སྲིད་ཐོག་ལ་བྱེད་མདོག་བྱེད་ཀྱི་ཡོད་ན་བཀའ་ཤག་མཐའ་གཅིག་ཏུ་དགག་པ་ཡོད། བཀའ་ཤག་ངོས་ལེན་མེད་ཟེར་བ། དེ་ལབ་དགོས་ཀྱི་རེད། ད་འདི་དྲང་པོ་བཤད་ན་འདི། ཚིག་གཅིག་འདི་བྱས་དེ་ནས་གསུང་མི་འདུག་ཅིག་ཁ་ལོ་ལངས་ཕྱོགས་གཙང་མ་ཅིག་བཟུང་ནས་བཤད་དགོས་པ་དང་། གལ་སྲིད་ཁོས་བློ་བཟང་སྙན་གྲགས་གཙོས་པའི་ཁོ་རང་ཚོ་གི་ལས་ཀ་བྱས་དེ། གལ་སྲིད་ཡང་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་ནི་ངོས་ལེན་རྩ་བ་ཉིད་ནས་མེད་ཟེར་བ། ད་ལྟའི་བཀའ་ཤག་གིས་ངོས་ལེན་མེད། བོད་རྒྱ་ཆེ་མི་མང་ངོས་ལེན་བྱེད་ཀྱི་མ་རེད་ཟེར་བ། ད་དེ་མིན་གྱི་རྩ་བའི་སྤྱི་བཏང་གི་ཡང་སྲིད་ཀྱི་བྱུང་རིམ་དང་བླ་མ་སྤྱི་བཏང་གི་ནས་དེ་ལ་ང་ཚོ་དགག་པ་སེམས་ཅན་གལ་མེད་བཟོ་འདོད་པ་རེད། འདི་ལ་འོ་འདི་རྩ་བ་ཉིད་ཁོ་གསུང་མ་སོང་བ། གཅིག་དེ་གཉིས་ལ་སྤེན་པ་ཚེ་རིང་ག་རེ་ལབ་ཟེར། ཁོ་རང་གི་བསམ་ཚུལ་ཅིག་ད་ཏོག་ཙམ་སྔ་དྲགས་པའི་བཟོ་འདྲ་ཅིག་འདུག་ཟེར། ཁོ་རང་འདི་གཅིག་ཅིག་བཤད་ཡོད་ད། རྣམ་པ་ཚོ་དང་དོ་སྣང་ཁོ་རང་འདི་བཤད་སོང་། ཡ་བཤད་ད་ཏོག་ཙམ་སྔ་དྲགས་ཀྱི་འདུག་ང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་བཞུགས་རོགས་ནས་གསོལ་བ་བཏབ་དགོས་རེད། བླ་མའི་ངོས་ནས་ཡིན་པ་ནི་བཞུགས་ཀྱི་ཡིན་ཟེར་ཞལ་བཞེས་ཐོབ་དགོས་རེད། དེ་ཚོ་སྐད་ཆ་སྔ་དྲགས་འདུག་ཟེར་དུས་ཡང་ཁོས་ཀྱི་འགོ་ཚུགས་ཀྱི་འདུག་དེ་ལ་ལྟ་ནས་ཡང་སྤེན་པ་ཚེ་རིང་ཁོ་རང་འདི་འགོ་ཚུགས་ཀྱི་ཡོད་པའི་རྟགས་ཅིག་ལན་འདི་རྒྱག་གི་འདུག་འགོ་ཚུགས་ཀྱི་ཡོད་པ་གང་ཞིག་ལ་དགག་པ་ཡོད་ག་ཅིག་ལབ་ཐུབ་ཀྱི་མ་རེད། དེ་རྒྱ་ཆེ་མང་ཚོགས་མཁྱེན་དགོས་ཀྱི་རེད་ར། ང་ཚོ་ག་རེ་ཟེར་ན་སྤེན་པ་ཚེ་རིང་གིས་བྱས་ཚང་མ་ངས་སྡུག་ཅག་ལབ་པས་ན། སྤེན་པ་ཚེ་རིང་ཅིག་ཡག་པོ་ཅིག་ག་རེ་བྱས་ལབ་ན་ཁ་སང་ཁོ་རང་གིས་ད་ན་ནིང་ད་ལྟ་ཨ་རུ་ན་ཅལ་ཀྲུ་ཀྲིང་ཕྱོགས་ལ་རྙིང་མའི་གི་གཞིས་དགོན་གྱི་ནང་ལོགས་ལ་གུ་རུ་རིན་པོ་ཆེ་སྐུ་བརྙན་སྒྲིག་སྦྱོང་དང་ཅིག་ཁ་བདེ་བཙུན་པ་དང་བཤད། ཁ་སང་མཁན་པོ་འཇམ་དཔལ་བསྟན་འཛིན་ལགས་པ་ལ་ཚོགས་གཏམ་ཡིན་ཟེར་རེ་ཐེངས་མ་གཉིས་རག་སོང་བ། དྲང་པོ་ཞུ་བ་ཡིན་ན། ཐེངས་མ་གཉིས་རག་ཚར་བའི་རྗེས་ལ་ཁོ་རང་གིས་མཐའ་མ་དེ་ག་ལབ་སོང་། ད་རྗེས་མ་སྐུ་བརྙན་བཞག་སྟངས་སྐོར་ཚིག་གཅིག་བཤད་ཀྱི་མེད། གཅིག་བཤད་རྒྱུ་འདི་ལ་ཡིན་ནས་གཅིག་བཤད་རྒྱུ་འདི་ལ་ཡིན་ནས་དཔེ་ཁོ་རང་ད་དཔེ་དེ་རེད་དེ་རེད་བྱུང་སོང་གསུངས་སོང་། དེ་ཚོ་ངས་རྗེས་སུ་ཡི་རང་བྱེད་ཀྱི་ངོས་ལེན་བྱེད་སོང་། དྲང་པོ་ཞུ་བ་ཡིན་ན་ར། དེ་ད་ག་ནང་བཞིན་གྱི་བཀའ་ཤག་གིས་ད་རྣམ་པ་གཉིས་མཁྱེན་གྱི་རེད། ལོ་གཅིག་གི་རིང་ལ་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་མ་སྤྲད་རྒྱུ་དང་མ་བཟོས་རྒྱུ་འདི་ཡོད་ན་བཟོ་རོགས་བྱེད། བརྒྱ་ཆ་90ཆག་ཡང་ཡོད་ཟེར་ནས་བཀའ་ཤག་གི་གྲོས་གཞི་ཞིག་འཁྱེར་སླེབས་སོང་། འདི་འགྲོ་སོང་། དེ་དངོས་གནས་ངས་སྤེན་པ་ཚེ་རིང་གི་བཀའ་ཤག་ལ་རྗེས་སུ་ཡི་རང་ཞུ་རྒྱུ་འདི་ཚོ་གལ་ཆེན་པོ་རེད་བ། དེ་ཡག་པོ་རེད། ད་འདི་ཚོ་དགོས་པ་འདི་བྱས་ན་མི་གང་མང་མང་ཅིག་པེ་ཤག་བསྡུ་ཡས་ཀྱི་ཐོག་ལ་ཕན་ཐོགས་པ། ངས་འདི་ཡང་སྐད་ཆ་ཁ་ཐུག་ཞིག་གི་ད་འདི་རྒྱབ་ལ་ཆབ་སྲིད་སྐད་ཆ་བཤད་ཀྱི་མེད། ད་ར་ཆབ་སྲིད་སྐད་ཆ་ཁྱེད་རྣམ་པ་མང་པོ་བྱས་ར། འདི་ཡང་གལ་ཆེན་པོ་རེད། མང་པོ་ཅིག་སོང་ཙང་དྲང་པོ་ད་དྲང་པོ་རེད། ཡིན་པ་ཡིན་ན་ཡང་སྲིད་ཀྱི་གནད་དོན་ཐོག་ལ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་གྱི་ཐོག་ལ་ལྟ་ཕྱོགས་འཛིན་སྟངས་ཐོག་ལ་རེད། དེ་ཚོ་ལ་སྤེན་པ་ཚེ་རིང་གིས་དྲང་པོ་ཞུས་ན་ལངས་ཕྱོགས་གཙང་མ་རྩ་བ་ཉིད་ནས་ཟིན་མ་སོང་བ། ང་ནི་འདོད་པ་ཁེངས་མ་འདི་གཅིག་རེད། གཉིས་ནས་སྤེན་པ་ཚེ་རིང་ཁ་སང་གཏམ་བཟང་ཡིན་ལབ་བྱས་ད་ལོ་གོང་ས་མཆོག་ནི་བོད་རྒྱ་ནག་ལ་ཕེབས་ཐུབ་ཡས་ཀྱི་རེད། ཁ་སང་རེད། རེ་བ་ཆེན་པོ་ཡོད་འགྲོ་མ་གསལ་བསྒྲགས་བྱས་ད། དེ་ཚོ་ང་ཡག་པོ་མཐོང་། ང་ནི་ང་འགྲོ་བས་ན། རྒྱ་ནག་གི་གོང་ས་མཆོག་ཕེབས་ཡས་ཀྱི་ཆོག་མཆན་སྤྲད་པ་ཡིན་པ་ཡིན་ནའི་ང་ནི་རྒྱ་ནག་ཡིད་ཆེས་མེད་སྐད་ཆ་དྲང་པོ་ཤོད་ལ། ག་ཟེར་ན་རྒྱ་མི་གིས་ག་རེ་བྱེད་པ་ཡིན་ན་སུས་རྒྱ་མི་གིས་འཛམ་བུ་གླིང་གི་ཕྱུག་པོ་ཨ་ལི་བ་བ་གི་ཚོང་པ་ཇེག་མ་མཐོང་ཡ་མེད་པ་བཟོས་སོང་། སུ་གང་གིས་ལབ་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་ནོ་བེལ་པིས་པ་རའིཛ་ཐོབ་རྒྱུ་ལིའུ་ཞའོ་པོ་ལབ་ཡ་དེ་ཚོ་བཙོན་ཁང་ནང་གྲོངས་སོང་བ། འཛམ་བུ་གླིང་མིག་བཏང་བསྡད་མི་ཁྱད་བྱས་མི་འདུག་འཛམ་བུ་གླིང་ཚགས་པར་ཁ་ཤས་ཡིན་ན་གསལ་བསྒྲགས་ཁ་ཤས་བཏང་གི་རེད། འཛུམ་རྫོགས་རེད། ད་གལ་སྲིད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱ་ནག་ལ་ཕེབས་གལ་སྲིད་ཕེབས་ཐུབ་དབང་དུ་བཏང་པ་ཡིན་ན་ཡང་། དེ་ང་ཚོ་གཏམ་བཟང་ཅིག་ཁྱད་མ་རེད་བ། དེ་དྲང་པོ་ཞུ་བ་ཡིན་ན་འདི་རེད་བ། དེ་སྤེན་པ་ཚེ་རིང་གཏམ་བཟང་ཅིག་ཞུ་རེད་ལ་ང་ནི་དེ་གཏམ་བཟང་བརྩི་མེད་ད། ཞི་ཅིན་ཕིང་ཁོ་རང་ད་རྒྱལ་བ་རིན་པོ་ཆེ་ཐུག་ག་རྒྱ་ནག་མིན་པའི་རྒྱ་ནག་གི་ཕྱི་ལོགས་ལ་ཐོན་བྱས་བ། རྒྱ་ནག་གི་ཕྱི་ལོགས་ལ་འཛམ་བུ་གླིང་གི་ཐུག་གི་ཡིན་ན་ད་འདི་ངས་གཏམ་བཟང་བརྩི་གི་དྲང་པོ་ཞུ་བ་ཡིན་ན། རྒྱལ་ཁབ་གཞན་པ་ཞིག་ན་ཕེབས་འདི་མིན་པའི་རྒྱ་ནག་ནང་ལོགས་ལ་དྲང་པོ་ཞུ་ན་རྒྱལ་བ་རིན་པོ་ཆེ་ཕེབས་གཏམ་བཟང་ང་བརྩི་མེད་ད། ད་འདི་ཞེ་ཡོང་གི་འདུག་ད་དྲང་པོ་ཞུ་ལ། འདི་ཡིན་ནི་ཡིན་ད་འདི། རྒྱ་ནག་ལ་ཡིད་ཆེས་མེད་ད། ང་ནི་རྩ་བ་ཉིད་ནས་ཡིད་ཆེས་མེད་ད། འདི་ག་རྒྱ་ནག་ལ། སྲིད་ཕེབས་འགྲོ་ཅིག་ཁོས་གི་འདི་ལས་འགུལ་དུ་རྩོམ་ཐུབ་ཀྱི་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་། འདི་སྒང་ལ་བོད་མི་མང་ཚང་མས་ཀྱི་སེམས་འཚབ་བྱེད་ཀྱི་རེད་དྲན་གྱི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཕར་རྒྱ་ནག་ལ་ཕར་ཕེབས་པ་ཙམ་གྱིས་ད་ཁོ་རང་ཚོ་ག་རེ་བྱེད་འགྲོ་ཡོད། ང་ཚོ་གི་དངོས་གནས་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་འདི་དཔེ་མི་སྲིད་ལབ་ཡ་ཁག་པོ་རེད། ད་དཔེ་མི་སྲིད་ཁག་པོ་རེད། འདི་སྒང་ལ་མོས་མཐུན་རྩ་ནས་ང་འདི་གཏམ་བཟང་དངོས་གནས་བརྩི་གི་མེད། ད་འདི་ཡིན་དུས་ཡང་ངས་གཞན་པ་ཅིག་ག་རེ་དྲན་སོང་ལབ་ན་ད་འདི་ཡང་གཏམ་ཚིག་ལགས་ཀྱིས་ད་མདོ་འཛིན་པ་དེ་ང་བྱེད་ཆོག་ཅེས་ལབ་དེ་རེད་ལབ་དྲན་སོང་། ད་ཆབ་སྲིད་ཀྱི་སྒང་ལ་དངུལ་རྩིས་གཏན་འབེབས་བྱེད་པའི་སྐབས་ལ་ཆབ་སྲིད་སྒང་ལ་དངུལ་བཞག་ཡས་ཅིག་ཡོད་རེད་བ། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་དཔེ་མི་སྲིད་ཀྱི་ཉུང་ཉུང་འདྲ་བོ་ཅིག་ད་ད་ལན་ད་འདི་ཅིག་མཐོང་སོང་རེད་བ། འདི་དང་འབྲེལ་བའི་ཐོག་ནས་ངས་ང་རང་གི་བསམ་ཚུལ་ཅིག་ག་རེ་ཡོད་ལབ་ན། ད་ལྟ་ང་ཚོ་གི་ཆབ་སྲིད་སྒང་ལ་ཡང་ལས་འགུལ་སྤེལ་ཡོང་དུས་སྒང་ནས་ད་ང་རང་ནམ་ཞག་རྒྱུན་དུ་བསམ་བསྡད་ཅིག་ག་རེ་ཡོད་ལབ་ན། བོད་ནང་ལོགས་རང་ལུས་མེར་སྲེག་རྒྱག་མཁན་ད་156་67ཆགས་ཡོད་རེད། འདི་ནང་ལོགས་ལ་སྤུ་གུ་བུ་ཕྲུག་མང་པོ་ ཡོད་བསྡད་རྒྱུ་དེ་འདྲའི་དང་ཡང་རང་ལུས་མེར་སྲེག་བརྒྱབ་ནས་གསོན་བསྡད་རྒྱུ་མང་པོ་བཞུགས་འདུག་དེ་འདྲའི་སྒང་ལ་ངེད་ཀྱིས་ག་རེ་བསམ་གྱི་ཡོད་རེད་ཟེར་ལབ་ན། ང་ཚོ་གི་ད་ལྟ་ཆབ་སྲིད་བཙོན་པ་དེ་ཚོ་ད་ཡར་མར་ཕེབས་ཡས་སྒང་ལ་ཨོ་སི་ཀྲོ་ལི་ཡ་ཕེབས་ཡས་སྒང་ལ་RC་དང་དེ་འདྲའི་གི་ཨ་ནི་བཀའ་ཤག་ནང་སྲིད་ལས་ཁུངས་ལ་དྲི་བ་དྲིས་ལན་མང་པོ་ཞིག་སླེབས་འདུག་དེ་དང་མཉམ་པོ་ངས་ག་རེ་བསམ་ན་བོད་ནང་ལ་དངོས་གནས་དྲང་གནས་ཅིག་གི་རང་ལུས་མེར་སྲེག་བརྒྱབ་བསྡད་མཁན་ནང་མི་བུ་ཕྲུག་དང་ཨ་ནི་ལྷག་བསྡད་པ་དེ་ཚོ་ལ་ཡ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ད་ག་ལབ་དགོས་རེད། གསང་བའི་བརྒྱུད་ལམ་གྱི་ཐོག་ནས་དངུལ་རྩིས་བཀའ་འཁྲོལ་ཞུ་ཡས་དང་དེ་འདྲའི་སྤྱི་འཐུས་རྣམ་པ་ཚོ་ཆེད་གནང་གི་མི་འདུག་འདི་ང་ཆེད་འདི་གལ་སྲིད་འདི་འདྲ་བཞག་ཐུབ་པ་ཡིན་ན་འདི་གི་མ་འོངས་པ་ལ་རྒྱ་ནག་ལ་ཡང་བརྡ་ལན་ཞིག་སྤྲད་ཐུབ་ཀྱི་རེད་དྲན་གྱི་ཡོད་རེད། ད་ང་ཚོས་སྔོན་མ་ཡིན་ན་སྐུ་དྲག་གི་ཡི་གེ་འདི་འདྲའི་ག་རེ་ཟེར་གསང་བའི་ཡི་གེ་འདི་འདྲའི་དང་མི་ཡིན་ན་ཡང་གསང་བའི་ཡི་གེ་ཐོག་ནས་ཕར་ཚུར་ལྗགས་ཀློག་གནང་བསྡད་པ་དང་ཨ་ནི་ཕར་ཚུར་བརྒྱུད་ལམ་ཅིག་འགྲོ་སྟངས་ཅིག་ཡོད་རེད་བ། འདི་ནང་བཞིན་བྱས་ནས་ཕ་གི་ལ་སྤྲད་པ་དེ་འདི་དང་འདི་ལ་སྤྲད་ཡིན་ལབ་ནས་ལབ་དགོས་ཡ་གལ་ཡོད་མ་རེད། དེ་ཡིན་ན་གསང་བའི་ཐོག་ནས་དངོས་གནས་དྲང་གནས་དངུལ་ཕར་བཏང་ཡ་འདི་འདྲ་ཏན་ཏན་ཡོང་གི་རེད་དྲན་གྱི་འདུག་ར། འདི་ག་ཅི་ནས་གནང་ཐུབ་ཀྱི་ཡོད་མ་རེད་བསམ་ནས་ང་དྲི་བ་གཅིག་འདི་སླེབས་ཀྱི་འདུག་འདི་སྒང་ལ་ཁྱེད་རྣམ་པ་གཉིས་དགོངས་ཚུལ་ག་འདྲ་ཡོད། བསམ་ཚུལ་ལ་ང་དེ་རུ་འདི་ལ་ཡིན་ད། ངས་ཉུང་ཉུང་བརྗོད་ཤེས་ད་མང་པོ་ཤེས་མེད། ང་ནི་རྟག་པར་བཤད་དེ་ངས་མི་བྱེད་ར། ང་ཉུང་ཉུང་ཞིག་ངས་ནང་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན། ད་ལྟ་རྒྱ་གར་ནང་དེ་འདྲ་འདུག་རྒྱ་གར་གྱི་ད་ཀ་ཤི་མིར་དང་དམག་དེ་བ་གྲོངས་འགྲོ་དུས་ག་ལ། གྲོངས་མཁན་གྱི་ནང་མི་དེ་ལ་གཞུང་གིས་ད་སྤྲད་པེ་ཤ་སྤྲད་ཡིན་པ་ཤེས་རོགས། ག་ཟེར་ན། དམག་མི་ནང་གི་དམག་མི་པཱ་ལགས་ཀྱི་གྲོངས་དུས་ག་ལ་ནང་སྐྱེ་དམན་གསོ་དགོས་གོ་ར་སྤུ་གུ་གསོ་དགོས་འགྲོ་སོང་ཆེན་པོ་རེད་བ། དེ་འདྲའི་འདི་རྒྱ་གར་གྱི་ད་གློག་བརྙན་འཁྲབ་མཁན་ཁ་ཤས་ཀྱིས་ཐེབས་རྩ་དེ་འདྲ་བཙུགས་བྱས་དེའི་བརྒྱུད་ནས་50000་10་དེ་རོགས་པ་བྱེད་ཀྱི་ད། ངས་ག་རེ་བསམ་ང་སྔོན་མ་ནས་སྤྱི་ཚོགས་དྲ་རྒྱ་ནས་བཤད་དེ་ང་མི་གཅིག་གིས་ད་ཡོང་གི་མ་རེད་དེ་གང་ལྟར་གཞོན་ནུ་ཚོ་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་མ་ཐུབ་པ་ན་གཞོན་ནུ་ཚོགས་པ་འདྲ་བོ་ཅིག་ཚོགས་པ་ཆེ་ཅིག་འགན་འཁྱེར་བྱས། ང་ཚོ་མི་ཚང་མ་ཟླ་བ་ཟླ་བ་ལ་སོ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 ་ལུང་པ་གི་སྒོར་མོ་5་10་དེ་འདྲ་དེ་ནས་བླུགས་བྱས། དེའི་པེ་ཤ་དེ་ང་ཚོ་རང་ལུས་མེར་སྲེག་བཏང་ཟིན་པའི་དཔའ་བོ་མང་པོ་ཞིག་དེ་གས་དེ་ཤུལ་ལུས་ནང་མི་དེ་གས་དེ་ལ་ང་ཚོས་ཀྱི་སེམས་གསོ་འདྲ་བོ་ཅིག་པེ་ཤ་དེ་བསྐུར་ཐུབ་པ་ཡིན་ན། འདི་ལྟར་དཔའ་བོ་གྲོངས་ཚར་ཡིན་ན་སྤུ་གུ་ནི་སློབ་གྲྭ་འགྲོ་དགོས་རེད། སྐྱེ་དམན་དེ་ཁ་ལག་ཟ་དགོས་རེད། སྤུ་གུ་སློབ་གྲྭ་འགྲོ་དགོས་རེད། དེ་འདྲའི་གྲོངས་མཁན་དེ་པཱ་ལགས་ཨ་མ་ལགས་ཡིན་ན་དེ་ཚོ་ལ་ང་ཚོ་ཅིག་བྱེད་དགོས་རེད། དྲང་པོ་ཞུ་བ་ཡིན་ན། ང་ཚོ་རྡ་རམ་ས་ལ་ལ་མཆོད་མེ་རྐང་ཁ་ཤས་ཤིག་སྤར་དེ་གས་ཕན་གྱི་མ་རེད་བ། མཆོད་མེ་རྐང་ཁ་ཤས་ཤིག་སྤར་ཨ་ནི་རྡོ་རིང་སྒང་ལ་མི་གཅིག་སྤར་བཞག་པ་ཡིན་ན་དེ་ད་ལོ་རྒྱུས་ནང་ལ་ད་ངའི་པཱ་ལགས་དཔའ་བོ་རེད་དེ་འདྲའི་སོ་སོ་ཕན་གྱི་རེད་མ་གཏོགས་ཁ་ཡ་ལ་ཡ་ཕན་གྱི་མ་རེད་བ། དེ་གི་དྲང་པོ་ཞུ་བ་ཡིན་ན། ངས་དེ་འདྲས་ཅིག་སྔོན་མ་ནས་བསམ་བསྡད་ཀྱི་ཡོད། ང་ཚོ་བོད་པ་ཚང་མ་གིས་སྒོར་མོ་5་5་བསྡུས་བྱས་དེ་འདྲས་ཀྱི་ཐེབས་རྩ་ཅིག་བཙུགས། ད་ཐེབས་རྩ་བཙུགས་མཁན་ནི་ཡང་ཚོགས་པ་ཡག་པོ་ཅིག་གི་འགན་འཁྱེར་དགོས་རེད། ག་ཟེར་ན། ཡང་དེང་སང་མགོ་ཚོས་ར་དེ་གཞོན་ནུ་འགྲོ་ནི་ཚོགས་པ་ཆེན་པོ་ར་ཁོང་ཚོ། བོད་མི་སྒྲིག་འཛུགས་ཀྱིས་ད་བྱེད་ན་ཡང་གཞུང་འབྲེལ་གྱི་ཐོག་ནས་བྱེད་ན་ཡང་རྒྱལ་སྤྱིའི་གི་ཐོག་ནས་དེ་ག་ས་རྒྱ་མི་གིས་དེ་ཚོ་ཚང་མ་དྲག་སྤྱོད་པ་ངོས་འཛིན་བྱེད་བསྡད་ཀྱི་འདུག་ད་ཁ་བྲལ་དང་རྒྱ་མི་གི་སྡུག་རུས་ངན་ཚད་ལབ་བསྡད་ཀྱི་ཡོད་དུས་ཡང་ང་ཚོས་འདི་ལ་ད་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་བྱེད་བསྡད་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལ་ཁོང་ཚོས་ཀྱིས་ཡང་འདི་ལ་འགྲེལ་བཤད་ལོག་པ་དེ་འདྲ་རྒྱག་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་གཞོན་ནུ་འདྲ་བོ་ཡིན་ན་ཁོ་སྒེར་གྱི་ཚོགས་པ་རེད་བ། ཁོ་རང་རང་བཙན་ཐོག་ཚོགས་པ་ཡིན་དུས་གཞོན་ནུ་འདྲ་བོ་ཅིག་གིས་དེ་འདྲའི་འགན་འཁྱེར་བྱས། ཨ་ནི་དེ་འདྲའི་ཡང་ཐེབས་རྩ་དེ་འདྲ་བཙུགས། ཨ་ནི་དེ་ནས་རང་ལུས་མེར་སྲེག་བཏང་མཁན་ད་ཅིག་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་བྱུང་སོང་ཡ་ཁ་ཤས་བྱུང་ཡོད་རེད། ང་ཚོ་བོད་ནང་ལ་བྱུང་ཡོད་རེད། དེ་གའི་གི་ཤུལ་ལུས་ནང་མི་ཚོ་ལ་ཡང་དེ་རོགས་པ་བྱེད་ཐུབ་པ་ཡིན་ན། ངས་དངོས་གནས་ཅིག་གི་ཕན་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གྱི་ཡོད་བ། གཞན་པ་རང་ལུས་མེར་སྲེག་ད་མི་150་ད་དེ་འདྲའི་གྲོངས་རེད། ང་ཚོ་ཕངས་པོ་ཞེ་པོ་རེད། ང་ཚོ་ཁ་ནས་ཕངས་པོ་འདུག་འགྲོ་ལབ། སྐད་འཕྲིན་དང་ཊེ་ལི་གྷ་རམ་དེ་བ་ལ་མཆོད་མེ་སྤར་འགྲོ་རྐང་ཁ་ཤས་ཤིག་བཏང་རོགས། ཨ་ནི་དེ་རྐང་ཁ་ཤས་ཤིག་ད་སྐད་འཕྲིན་ནང་སྤར་གཏོང་གི་ནི་རྫུན་མ་རྫུན་རྐྱང་ཚོར་བ་གོ་ཡོད་མ་རེད། ང་ཚོ་ཧ་གོ་གོ་ལ། སྐད་འཕྲིན་ནང་ལ་མཆོད་མེ་ཁ་ཤས་ཤིག་བཏང་མིག་ཆུ་དེ་འདྲ་སྤར་འགྲོ་ཞིག་བཏང་། ཨ་ནི་ག་རེ་ཀོ་པི་ཕར་ཚུར་དེང་སང་ཤོད་ཀྱི་འདུག་ཀོ་པི་བྱེད་ཀྱི་འདུག་དེ་ནས་ཤེས་པའི་རྒྱུ་མ་དང་ག་འདི་ག་ནས་ཡི་གེ་བ་ཆམ་ཡོད་ཅིག་ཅིག་ཚིག་ཁ་ཤས་ཤིག་དེ་ད་ངག་དབང་ཁྱེད་རང་གསུངས་མ་ནས་བྱས་ང་འདི་ལ་མོས་མཐུན་ཡོད་ད་ར། དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཡག་པོ་དེ་ཡིན་པ་ཡིན་ན་ད་བྱེད་མཁན་དེ་བོད་མི་སྒྲིག་འཛུགས་ཀྱིས་བྱེད་དགོས་ས་རེད། ཡང་གཞུང་འབྲེལ་མ་ངས་བསམ་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གིས་འགན་འཁྱེར་ན་ཟེར་གྱི་ཡོད་ད་ར། དེ་ཡག་ག་ཡོད་རེད་བསམ་གྱི་འདུག་ཡ། རེད། ད་དེ་སོ་སོ་སོ་གི་བསམ་བློ་བཏང་སྟངས་རེད་བ། ད་ཡིན་ན་ང་གི་ད་སྤྱི་བཏང་ནས་ངག་དབང་མཁྱེན་རབ་ལགས་ཀྱིས་དེ་འདི་འདྲའི་བསམ་བློ་འཁོར་བ་འདི་ལ་དངོས་གནས་བསྔགས་བརྗོད་ཡོད། དཔེ་མ་སྲིད་ཡག་པོ་རེད། ཡིན་ན་ད་འདི་ཚོ་དྲན་འདི་ཚོ་འགྲོ་ཐུབ་པ་ལ་དཔེ་མ་སྲིད་ཁག་པོ་རེད་དྲན་གྱི་འདུག་གང་ཟེར་ན། སྤྱི་བཏང་ནས་ད་རྒྱ་མི་གི་དེང་སང་འདྲ་བོ་ཅིག་ཡིན་ན་དམ་པོ་ཞེ་པོ་བྱས་བཞག་ཡོད་རེད། ད་ང་ཚོ་གི་དངུལ་འབོར་བསྡུས་པ་ཆགས་ཤོག་དེ་བཏང་ཐུབ་ཡ་ལ་ཡ་ཨ་ལས་ག་འདྲས་བཏང་གི་ཡིན་པས། ཕ་གིར་སླེབས་མཁན་འབྱོར་མཁན་མི་དེ་གས་ག་འདྲས་བེད་སྤྱོད་བཏང་གི་རེད། ང་ཚོ་རྒྱ་མི་གི་ཀྲུང་ཀྲུང་པ་རེད་བ། སོང་ཙང་ད་ང་རང་འདྲ་བོ་ག་རེ་དྲན་གྱི་ཡོད་ལབ་པ་ཡིན་ན། དམིགས་བསལ་གྱི་ད་ལྟ་ད་མི་ད་ལྟ་འདི་གམ་ཅིག་གྲོངས་འགྲོ་མཁན་ཚོ་གི་མངོན་འདོད་ཁོ་རང་དེ་ག་རེད་བ། ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བསྡད་བསྡད་མཁན་དང་རྒྱ་གར་ནང་ལ་ཡོད་བསྡད་བསྡད་མཁན་དེ་ཚོ་གི་ང་ཚོ་གི་མངོན་འདོད་དེ་ང་ཚོ་གི་ཝོའི་སི་དེ་ཁོང་ཚོ་གི་སྐུ་ཚབ་བྱས་རྗེས་ཨ་ནི་འཛམ་གླིང་སྡིངས་ཆ་སྒང་ནང་ལ་འཁྱེར་གྱི་རེད། སོང་ཙང་ད་འདི་ང་ཚོ་གི་འཁྱེར་ཡ་ལ་ཡང་ད་བདམས་ཐོན་གྱི་སྲིད་སྐྱོང་མཆོག་སྤེན་པ་ཚེ་རིང་གིས་ཨ་རིའི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། འདི་འདྲའི་འདྲ་བོ་གསུངས་བསྡད་པ་ཡིན་ན་ ཨ་ནི་གྲོང་ཁྱེར་ཚོ་གི་ཅིག་གི་གྲོང་ནས་འགྲོ་ཚར་ད་ཡིན་ན་ཁོ་ཚོ་གི་ཅིག་ལ་མཐོང་མེད་སྐྱོ་འདྲ་ཞིག་ཁོ་ཚོ་གི་མངོན་འདོད་འདི་ལ་ཡང་རྩིས་མེད་བཏང་བ་ནང་བཞིན་རེད་བ། ད་དེ་ཡིན་དུས་ཙམ་པ་ད་ལྟའི་སྐབས་ནང་ལོགས་ལ་ཁོ་ཚོ་གི་ག་རེ་དངོས་རེ་བ་བྱེད་དགོས་ལབ་པ་ཡིན་ན། གང་མགྱོགས་མགྱོགས་ཀྱིས་སྐྱབས་མགོན་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་ཐུབ་ཡ་དང་། བོད་ལ་ཡར་ཨ་ནི་སྨྲ་བརྗོད་རང་དབང་དགོས་ཡ་དེ་ཁོང་ཚོ་གི་མངོན་འདོད་ཅིག་རེད་བ། སོང་ཙང་ད་ང་ཚོ་གསུམ་ཀ་ལོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་རེད། ད་ལོ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསལ་པོ་མཁྱེན་གྱི་རེད། ངག་དབང་མཁྱེན་རབ་ལགས་ང་ཞེ་དྲག་མགོ་ཚོས་མེད། བསྟན་འཛིན་ལུང་རྟོགས་དང་ང་གཉིས་འདྲ་པོ་ཡིན་ན་ནེ་ཤ་ནལ་ལི་ཊི་ཅའི་ནིས་རེད། ད་འདིའི་སྒང་ལོགས་ལ་གཞོན་ནུ་རེད། བོད་མི་སྒྲིག་འཛུགས་རེད། དེ་ག་ནང་བཞིན་ཡུ་རོབ་ཁག་གི་སྤྱི་འཐུས་རེད། ཨ་རི་ཁག་གི་སྤྱི་འཐུས་རེད། འདི་ཚོ་གི་ཨ་རི་ནང་ལོགས་ལ་བླ་མ་བོ་ཊི་སེར་པ་ལབ་མཁན་འདི་འདྲ་མང་པོ་ཞིག་འདུག་བ། འདི་ཚོ་སྒང་ལོགས་ལ་ང་ཚོ་ག་རེ་བྱས་ནས་ཊི་བེ་ཊན་ག་རེ་བྱས་ནས་བྲིས་ཐུབ་ཀྱི་ཡོད་པ། དེ་ཚོ་ཞིག་བྲིས་ཐུབ་པ་ཡིན་ན་ཆབ་སྲིད་ཀྱི་སྒང་ནས་ད་ལན་ཤུགས་ཆེན་པོ་ཞིག་འགྲོ་དགོས་རེད་བ། རྒྱ་ནག་ལ་འདི་ཡང་བྲིས་འདི་བྲིས་གཏམ་བཤད་ལ་འདི་བྲིས་ཡོད་ད། འདི་ངག་དབང་མཁྱེན་རབ་ལ་གསུང་མཁན་ཡོད་ད། ཁོ་རང་གི་ལག་དེབ་བ་ལ་ཊི་བེ་ཊན་བྲིས་ཡོད་ད། ཅའི་ན་ཡོད་མ་རེད་ད། འདི་དྲང་པོ་བོད་མི་སྤྱི་ཚོགས་ནང་ཁོ་ཚང་མ་ཁོ་གཅིག་པུ་ཡིན་གྱི་རེད་ད། ལ་འདི་འདི་འདྲ་རེད་ཤག་སྔོན་མ་ང་ཚོས་ད་ལྟ་འདི་ལ་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འདི་ལ་ཁོ་ནི་ལ་ནི་ད་ང་ཚོ་གི་སྐྱབས་བཅོལ་ཞུ་དུས་ཙམ་པ་ལ་ཁོ་ནི་གི་བརྒྱུད་ནས་ཞུས་རེད་བ། འདི་ཞུ་དུས་ཙམ་པ་ལ་ཁོ་ཚོས་དང་པོ་འདི་ག་རང་བྲིས་ཀྱི་འདུག་ང་དང་པོ་འདི་ཧོན་ཏོར་ཆའི་ན་ལ་ནི་བྲིས་ཀྱི་རེད་བ། ཨ་ནི་ངེད་ཀྱིས་འདི་ཆའི་ན་བྲིས་ཀྱི་འདུག་ཨ་ནི་ང་ཆའི་ན་ཁོ་རང་མེད། ང་བོད་པ་ཡིན། སྐྱེས་ས་འདི་རྒྱ་གར་ལ་སྐྱེས་རྒྱུ་ཡིན། འདི་ལབ་དུས་ཙམ་པ་ད་འདི་མི་ཚང་མ་བྲིས་ཀྱི་ཡོད་རེད་ཟེར། འདི་འདྲས་བྲིས་ཀྱི་ཡོད་པ་ཡིན་ན་ང་འདི་དུས་སླེབས་ས་ཟེར་བ། སེམས་ལ་ཚོར་བ་སླེབས་སོང་། ཚོར་བ་སླེབས་ནས་ངས་ལམ་སང་ང་རང་སྤུན་ཀྱག་བྱས་ཁོ་རང་ལ་ཁ་པར་བཏང་བྱས་ཆའི་ན་བྲིས་འདུག་ལ། ཨོ་ད་ཆའི་ན་བྲིས་ན་ཁྱོད་རང་སྐྱབས་བཅོལ་དེ་མ་ཞུས་ན་ཡག་གི་རེད། ཕར་ལོག་འགྲོ་ན་ཡག་གི་རེད་ཟེར་ང་ལ་རེད་བ། འདི་ཡི་སྐད་ཆ་བཤད་ས་ཡོད་ཀྱི་རེད་ཟེར། ཨ་ནི་ང་སྐད་ཆ་བཤད་འདི་འདྲས་བྱེད་དུས་ཙམ་པ་ལ་ཁོ་རང་ཚོས་འདི་མེད་པ་བཟོ་གི་འདུག་ཨ། འདི་འདུག་ད་ཡང་སྐད་ཆ་བཤད་ས་འདུག་ཁོང་ཚོ་ལ། ཨ་ནི་ང་ཚོ་གི་གནས་སྟངས་འདི་འདི་འདྲས་འདི་འདྲས་ཡིན་ཟེར་ལབ་ལབ་རེད་བ། ད་འདི་ང་ཚོ་གི་ད་ལྟ་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་འདི་ག་རང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་གསུངས་སོང་། འདི་ཨ་རི་1000་གྲས་ལ་སླེབས་མཁན་འདི་ཚོ་ཡིན་ན་ཡང་འདི་ག་ལབ་དགོས་རེད། རྒྱ་མི་གི་མི་སེར་ཡིན་པ་འདྲ་བོ་ཅིག་བྲིས་བསྡད་ཀྱི་འདུག་འདི་རྗེས་མ་གཞུང་གི་ཐོག་ནས་ཕར་ཚུར་འབྲེལ་བ་འདྲ་བོ་བྱས་ནས་འདི་བྲིས་མེད་པ་བཟོས་ན་གསུངས་འདུག་ཡིན་ནའི་1000་གྲས་ལ་ཚང་མ་ད་འདི་འདྲ་རེད་མི་འདུག་ཁོ་རང་ཚོ་སྐད་ཤེས་མཁན་འདི་ཚོ་གིས་ཤེས་ཐུབ་འདུག་ར། དེ་ཡང་འདི་འདྲས་ཅིག་རེད་ཤག་འདི་ཞུ་ཡ་ཡིན། མ་རེད། ད་འདི་ཡང་ད་ངག་དབང་མཁྱེན་རབ་ལགས་ཀྱིས་གསུངས་པ་འདི་ད་འདི་སོ་སོ་སོ་གནས་སྟངས་ག་འདྲས་འདྲ་བོ་ཅིག་ན་ངས་མགོ་ཚོས་མ་སོང་། ང་འདྲ་བོ་ཅིག་ན་སུད་སི་ནང་ལ་སླེབས་ཡོང་དུས་ཐོག་མ་ཧ་ལམ་ད་2010་བར་དུ་ནང་ལོགས་ཊི་བེ་ཊན་ཡོད་རེད། ངའི་གི་འདི་ནང་ལོགས་ལ་ཨའི་ཌི་ནང་ལོགས་ལ། 2011་ནི་ང་ཡིན་དང་མེད་སྐད་ཆ་བཤད་ཡ་ཡོད་མ་རེད། གཞུང་རང་གིས་འགྱུར་བ་ཞིག་བཏང་འགྲོ། ནེ་ཤ་ནལ་ལི་ཊི་སྔོན་མ་ཡིན་ན་ང་ཚོ་བྷ་རེ་ཀེ་ཊི་ནང་ལ་ཊི་བེ་ཊི་ཡོད་རེད། 2011་ད་འདི་ཚོང་གི་འབྲེལ་བ་ཤུགས་ཆེ་རུ་འགྲོ་དུས་ཙམ་པ་One China Policy་རེད་བ། ད་དེ་སྒང་ལོགས་ལ་ཁོ་ཚོ་གི་ཚོང་གི་འབྲེལ་བ་ཅིག་བཞག་ཡོང་དུས་ཙམ་པ་ཨ་ནི་ལྷག་པར་དུ་དེང་སང་སུད་སི་འདྲ་པོ་ཅིག་ནང་ལོགས་ལ་ཁ་མཆུ་དང་དེ་འདྲའི་སྒང་ལོགས་ལ་བགྲོ་གླེང་མང་པོ་ཞིག་འགྲོ་གི་ཡོད་དུས། སུད་སི་གཞུང་གིས་བོད་འདི་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་ཅིག་ཁས་ལེན་གྱི་ཡོད་མ་རེད། ད་ག་ལབ་དགོས་རེད། བདམས་ཐོན་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་ག་རེ་བཤད་པ་ནང་བཞིན་འདི་འདྲའི་རང་ཅིག་སྒོམ་ནས་འགྲོ་བསྡད་ཀྱི་ཡོད་རེད། ཅིག་Tibet was never part of China, it's a ག་རེ། Tibet was never freedom, it's a part of China ལབ་ནས་ད་ལྟ་ཅིག་གང་ལྟར་ཅིག་བོད་དེ་རང་བཙན་མེད་པའི་ཁུངས་ལ་བཏང་ནས་ཨ་ནི། རྒྱ་ནག་རང་གི་ཁོངས་གཏོགས་ལ་ཡིན་པའི་རྐྱེན་གྱིས་ད་ནི་ཨ་ནི་འདི་ནེ་ཤ་ནལ་ལི་ཊི་འདི་རྒྱ་ནག་བྲིས་ཡ་འདི་འདི་འདྲ་ཞིག་ཆགས་པ་རེད་ཟེར་ཚེ། ཡང་འདི་སྒང་ལོགས་ལ་ངེད་ཀྱིས་ཡང་ད་ཐད་ཀར་རྒྱང་སྲིང་གཅིག་སྒང་ལོགས་ལ་ང་ཚོ་སྤྱི་འཐུས་ག་རེ་ཟ། ཁོ་རང་མིང་ངས་བརྗེད་སོང་། ད་ལྟ་འདི་སྤྱི་འཐུས་ང་ཚོ་སུད་སི་གི་སྤྱི་འཐུས་འདི་ངེད་ཀྱི་སྤྱི་འཐུས་བརྗེད་པ་ལུང་རྟོགས་དྲན་གྱི་འདུག་མིང་ག་རེ་ཟ། ཁོའི་མིང་ལ། ཕོ་གསར་ཞིག་ཡོད་པ་ཁོའི་མིང་དེ་དྲན་པ་ཅིག་བྱམས་པ། བྱམས་པ་བསམ། བྱམས་པ་བསམ་གཏོགས་མ་རེད། བྱམས་པ་བསམ་གཏོགས་མ་རེད། བྱམས་པ་བསམ་གཏོགས་མཉམ་དུ་ བཀྲས་མཐོང་དབང་པོ། བཀྲས་མཐོང་དབང་པོ། བཀྲས་མཐོང་དབང་པོ་གི་ཁ་མཆུ་བརྒྱབ་རེད། ཡང་དེ་འདྲའི་སྒང་ལོགས་ལ་ཡང་བཀྲས་མཐོང་དབང་པོ་ལ་སྐབས་གཅིག་ལ་ངས་དགག་པ་རྒྱག་གི་ཡོད། སྐབས་གཅིག་ནང་ལོགས་སོ་སོ་ག་རེ་དྲང་པོ་མཐོང་བཞག་པ་འདི་ནང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དྲང་པོ་མ་མཐོང་བ་འདི་མ་མཐོང་བ་རེད་བ། བཀྲས་མཐོང་དབང་པོ་གིས་དངོས་གནས་དཀའ་ལས་བརྒྱབ་ཡོད་ད། ང་ཚོ་རྒྱལ་ཁབ་ཡོད་རྒྱུ་གི་རང་བཙན་ཅན་གྱི་ལོ་རྒྱུས་ཐོག་ནས་རྒྱལ་ཁབ་ཡོད་རྒྱུ་མི་གཅིག་ལ་ཨ་ནི་ནེ་ཤ་ནལ་ལི་ཊི་ཅའི་ནིས་བྲིས་ན་འགྲིག་གི་མི་འདུག་ཟེར་ཚེ་དངོས་གནས་ཁ་མཆུ་བརྒྱབ་ཡོད་རེད། རིགས་པ་ཡོད་རེད། ཡིན་ན་ཁོ་རང་ཁ་མཆུ་འདི་ལམ་ལྷོང་ཕྱིན་ཡོད་མ་རེད། སོང་ཙང་འདི་འདྲའི་ཐོག་ནས་ང་ཚོ་དེའི་ནང་ལོགས་ལ་གནས་ཚུལ་འདི་འདྲའི་རེད་ཟེར་དུས་ད་ཧྥ་རན་སི་ནང་ལོགས་ལ་མང་ཆེ་བ་ད་རང་བྲིས་ཀྱི་འདུག་དེ་ཧྥ་རན་སི་ཅའི་ན་བྲིས་དང་ཤིན་ཧྭ་བྲིས། ཁོ་ཚོ་ཧྥ་རན་སི་སྐད་ལ་ཤིན་ཧྭ་བྲིས། འོན་ཀྱང་འདི་འདྲའི་སྒང་ལོགས་ལ་ང་ཚོ་གི་ཡང་ ཅིག་གི་ཤུགས་ར་བོ་རྒྱབ་བྱས་ང་ཚོ་གི་ཅིག་སྤྱི་འཐུས་ཚོ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེད། དེ་འདྲས་བྱས་པ་ཡིན་ན་རྒྱ་ནག་ལ་ཡང་བརྡ་ལན་ཅིག་འགྲོ་གི་རེད་བ། གང་ཟེར་ན་ངས་ཀྱི་ག་རེ་དྲན་གྱི་ཡོད་ལབ་ན། རྒྱ་ནག་གིས་དུས་རྟག་ཏུ་ཨ་ནི་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ད་ལབ་ཀྱི་ཡོད་རེད་བ། ད་ག་རེ་སྤྲད་ཡོད་ན་མེད་ན་ཁོང་ཚོ་གིས་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ཟེར་ནས་རྒྱ་ནག་གིས་ཤེས་ཀྱི་ཡོད་རེད་བ། སོང་ཙང་རང་སྐྱོང་ལྗོངས་ཆེད་དོན་ཅིག་སྤྲད་ཡོད་ན་ཨ་ནི་ང་ཚོ་ཆའི་ན་ཁྲིད་དགོས་མ་གཏོགས་ཨ་ནི་ག་རེ་ཟ། ད་ཡ་འདི་ལ་རང་སྐྱོང་ལྗོངས་འདི་ལ་ཡ་དབྱིན་ཇི་གི་Autonomous Region of Tibet ལབ་ཀྱི་འདུག་ཨ་ནི་ནེ་ཤ་ནལ་ལི་ཊི་ལ་Autonomous Regions of Tibet ལབ་ནས་བཀོད་བཞག་ན་འགྲིག་གི་འདུག་ཨ། ཡིན་གཅིག་མིན་གཅིག་ཆའི་ནིས་བཀོད་དགོས་མི་འདུག་ཆའི་ན་བཀོད་དགོས་མི་འདུག་ནེ་ཤ་ནལ་ལི་ཊི་སྒང་ལ། སོང་ཙང་འདི་འདྲའི་སྒང་ནས་ཅིག་ཁྲིམས་ཤེས་མཁན་འདི་འདྲའི་གི་ཐོག་ནས་ཁྲིམས་གཅོད་བྱས་པ་ཡིན་ན་གང་ལྟར་རྡོག་རྡོག་ངས་ཀྱི་ད་གིན་ངག་དབང་མཁྱེན་རབ་ལགས་ཀྱི་དྲི་བ་འདི་དང་སླེབས་ཡོང་དུས། སོང་ཙང་ང་ཚོ་གི་དངུལ་བསྡུ་རུབ་བྱེད་ཡ་ད་གནད་འགག་ཆེན་པོ་རེད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་དངུལ་བསྡུ་རུབ་བྱས་བྱས་ང་ཚོ་གི་ཕ་གིར་བཏང་བ་ཡིན་ན་ཁོ་བཏང་ཐུབ་ཡ་ཡོད་མ་རེད། ད་ག་ནང་བཞིན་ཅིག་གི་བཏང་ཐུབ་པའི་གི་དབང་ལ་བཏང་བ་ཡིན་ན་ཕ་གིར་བསྡད་ནས་ངས་ད་དེ་གྲོང་གྲོང་གི་སྤུན་སྤུན་ཀྱག་སུ་འདྲ་བོ་ཅིག་གི་ཡིན་ན་བེད་སྤྱོད་བཏང་བ་ལ་བཏང་ཤེས་ཀྱི་མ་རེད། གང་ལྟར་ཁོ་ཚོ་ཀྲུང་གའི་ཞེ་པོ་ཅིག་ཡོད་དུས་ཙམ་པ་ད་ག་ནང་བཞིན་ཅིག་གི་ང་ཚོ་སྤྱི་འཐུས་ཚོ་གི་འདི་སྒང་ལ་དགོངས་འཆར་སླེབས་ཀྱི་མི་འདུག་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ནི་འདི་སྒང་ལོགས་ལ་ཕལ་ཆེར་ཁོ་ཚོ་གིས་འདི་འདྲའི་ད་སྒོམ་གྱི་ཡོད་ཀྱི་རེད། ད་ཡིན་ན་ད་ཕྱི་བཤད་ནང་བཤད་བྱས་ཏེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་ཁ་སང་དེང་སང་བྱས་ཏེ་བཤད་ཐུབ་ཡ་འདི་འདྲའི་གནས་ཚུལ་འདི་འདྲའི་མང་པོ་ཅིག་མེད་ཡོང་དུས་འདི་གི་བཤད་མ་ཐུབ་ཡིན་གྱི་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ང་འདི་སྒང་ལ་ཡང་བསྐྱར་ཅིག་ཞུས་པ་ཡིན་ན། ད་ལྟ་འདི་ང་རང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསང་བའི་དངུལ་རྩིས་གཏན་འབེབས་ལབ་ནས་འདི་འདྲས་བྱས་ནས་ང་རང་ཚོ་བོད་ནང་ལ་བསྡད་མཁན་གདུང་སེམས་མཉམ་སྐྱེད་མཚོན་ཡས་ཆེད་དུ་དངུལ་ཅིག་བཞག་པ་ཡིན་ན་རེད་བ། ད་ང་ཚོ་གི་འདི་གཞུང་གི་ཐོག་ནས་འདི་འདྲས་བཞག་པ་ཡིན་ན་རྒྱ་མི་གིས་གཅིག་ལབ་ཀྱི་རེད། གཉིས་ལབ་ཀྱི་རེད། འདི་ཚོ་བཅས་མ་བལྟ་བ་ཡིན་ན། འོ་འདི་ང་ཚོ་མ་བལྟ་ནས་བཞག་ཐུབ་པ་འདི་ག་རང་གི་ར་རྒྱ་ནག་ལ་བརྡ་ལན་གསལ་པོ་གཅིག་ཆགས་ཀྱི་རེད། གཅིག་ནས་རེད་བ། གཉིས་ནས་ག་རེ་ལབ་པ་ཡིན་ན། འདི་གི་དངུལ་འདི་ང་ཚོ་ཕར་བཏང་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་སེམས་ཁྲལ་བྱེད་ཡོད་མ་དྲན་འདུག་བཏང་ཡས་ཀྱི་བརྒྱུད་ལམ་ཅིག་ཡོད་རེད། ད་ངས་ལབ་ཡས་གཙོ་བོ་དེ་ག་རེ་ཟེར་ན། བརྒྱུད་ལམ་དེ་གསང་བའི་བརྒྱུད་ལམ་ལབ་ནས་ཡོད་རེད། གསང་བའི་བརྒྱུད་ལམ་ལབ་དུས་ཙམ་པ་ལ་སྔོན་མ་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་མདུན་གྱི་བཀའ་སློབ་དཔེ་གནད་འགག་ཆེན་པོ་ཅིག་ཡིན་པ་ཡིན་ན། དེ་དུས་སྐབས་ལ་ཡིན་ན་ཀེ་སེཊ་རེད། ཀེ་སེཊ་འཁོར་ཐག་དེ་རེད། འཁོར་ཐག་དེ་འཁྱེར་ནས་གསང་བའི་བརྒྱུད་ལམ་གྱི་ཐོག་ནས་བོད་ནང་ལོགས་ལ་ཚང་མ་ཉན་ཐུབ་ཡས་ཡོད་པ་བཟོ་ཐུབ་ཀྱི་རེད། འདི་བཟོ་ཐུབ་ཀྱི་ཡོད་རེད། འདི་ནང་བཞིན་བྱས་ནས་ང་རང་ཚོ་གི་ཕར་ཚུར་གྱི་བརྒྱུད་ལམ་ཅིག་ཡོད་རེད་བ། དེ་བཙན་བྱོལ་སྒྲིག་འཛུགས་ཀྱི་དངུལ་རྩིས་གཏན་འབེབས་བྱས་ནས་བཞག་ཕར་བཏང་བའི་སྐབས་ལ་ཨ་ནི་ཀྱོག་ཀྱོག་བྱས་ནས་ད་ང་ཚོ་ནེ་པཱལ་གྱི་བརྒྱུད་ནས་ཡིན་ན་རེད། གང་ལྟར་ཕ་གི་ལ་འཕྲོད་ཡས་ཅིག་བརྒྱ་ཆ་100་ནས་100་བྱེད་ཐུབ་ཀྱི་རེད། ད་ནི་ང་ཚོ་གི་རྒྱལ་ཁབ་ཕྱི་ལོགས་ལ་བསྡད་བསྡད་མཁན། སྔོན་མ་ང་ཊོ་རོན་ཊོ་ལ་བསྡད་དུས་ཙམ་པ་ལ་ང་ཚོ་གི་ལས་ཀ་བྱེད་ས་གི་མི་ཅིག་ཡོད། ཁོ་རང་ཚོ་ཤྲི་ལང་ཀ་ལ་རྙོག་དྲ་འདྲ་བོ་མང་པོ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་འདུག་ལབ་ན། ཕ་གི་ལ་འབར་རྫས་འདྲ་བོ་ཅིག་གས་བྱས། ཨ་ནི་ཁོ་རང་ཚོ་གིས་ཁོ་རང་ཚོ་དགྲ་ལ་ཡ་ཨ་ནི་གཏོར་སྐྱོན་ཅིག་བྱེད་ཐུབ་པ་ཡིན་ན་ཁོ་རང་ཚོ་སྒེར་རང་གི་སྟོང་ཕྲག་ལྔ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 ་སྤྲད་ཀྱི་འདུག་བ། འདི་དངོས་གནས་ཁོ་ནས་ནི་འབར་རྫས་འདི་གས་ནས་དཔེ་ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན་ཁོ་རང་ཚོ་དེ་སྦྱིན་བདག་འདི་འདྲའི་སྐད་གྲགས་ཆེ་དེ་ཚོ་གི་སྟོང་ཕྲག་ལྔ་ལྔ་ལྔ་སྤྲད་བྱས། འདི་ཁོ་རང་ཚོ་ཡིན་ཤག་ཤག་བྱེད་ཀྱི་འདུག་ད་ཁོ་ཚོ་ང་ཚོ་ལ་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་ཚོ་འཚེ་མེད་ཞི་བ་གཅིག་པུ་བྱས་མ་ལབ་པ་བྱས་རྒྱ་ནག་ལ་གཏོར་སྐྱོན་ཅིག་བྱེད། ཨ་ནི་འདི་སྒང་ལ་ཁྱོད་རང་ཚོ་གི་ཕྱི་ལོགས་བསྡད་མཁན་འདི་ཚོ་དཔལ་འབྱོར་བསྡུ་སྐུལ་བྱས་ནས་བཏང་ཉར་བྱེད་དགོས་རེད། དཔལ་འབྱོར་བཏང་ཡ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ཁོ་ཚོས་འདི་འདྲའི་ལབ་ནས་ཁོ་ཚོ་ལ་རང་བཙན་གྱི་ལྟ་གྲུབ་དང་འདི་འདྲའི་གི་ཐོག་ལ་ཅིག་ངར་དང་མ་སོང་ནས་ཞུ་འདུག་བ། ད་ང་ཚོའི་སྔོན་མ་ཡིན་ན་རང་བཙན་འཐབ་རྩོད་པ་འདི་ཚོའི་སྔོན་མ་ལྷ་བཟང་ཚེ་རིང་དང་འཇམ་དབྱངས་ནོར་བུ་དང་ཁོ་ཚོའི་སྐབས་ལ་ག་ལབ་དགོས་རེད་ཟེར་ན། བཅིངས་འགྲོལ་ཞིག་བཏང་པ་ཡིན་ན་ང་ཚོ་དཔེ་དེ་ལུས་དེ་དེ་ལ་བཞག་ཡས་དེ་ཕངས་ཀྱི་འདུག་ལབ་ཡས་དེ་འདྲའི་ལབ་བྱས་རེད་བ། ཨར་ཅིག་རྒྱང་ཡོང་དུས་ཙམ་པ་ལ་རེད་བ། ད་དེ་འདྲའི་རྒྱང་བྱས་རེད་བ། དཀོན་མཆོག་ད་འདི་སྐབས་འདི་དུས་ཚོད་ལ་ང་ཚོ་སྤུ་གུ་ཡིན་དུས་སྐབས་པ་ལ་སེམས་ལ་ཚོར་བ་དངོས་གནས་ཡོད། ད་བོད་རང་བཙན་སྒང་ལ་རེད་བ། ད་ཡིན་ནའི་ཁོ་རང་ཚོ་དྲན་ཁ་དུས་ཚོད་ཨ་ནི་རྗེས་ལ་ཨ་ནི་དེ་འདྲའི་སྔོན་མ་ག་རེ་ལབ་ཀྱི་རེད། རྒྱ་ནག་ལ་ཊེ་རེན་སི་ཊེ་ཤན་སྐད་གྲགས་ཆེན་པོ་འདི་འདྲས་དང་གནམ་ཐང་ཟམ་པ་འདི་འདྲས་ལ་བམ་ཅིག་རྒྱབ་ཐུབ་ན་རེད་བ། ཨ་ནི་འདི་ཞུ་བྱེད་ཀྱི་རེད་ལབ་ནས་ཁོ་ཚོ་ཞུ་བཤད་རེད། ད་འདི་བཤད་ཨ་ནི་རྗེས་ལ་རེད་བ། ཨ་ནི་ཁོ་རང་ཚོ་གཉིད་ཁུག་རྒྱུ་ནང་བཞིན་ཆགས་ཡོང་དུས་ཙམ་པ་ལ་ང་ཚོ་ལ་ངར་འདི་སླེབས་ཐུབ་ཀྱི་མི་འདུག་ཨ་ཡ། ད་ད་ལྟའི་སྐབས་ལ་ཨ་ནི་བཙན་བྱོལ་སྒྲིག་འཛུགས་ནང་ལ་དབུ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན་བོད་རྒྱ་མིའི་ཆ་ཤས་རེད་ལབ་བསྡད་པ་དང་། ཨ་ནི་ང་ཚོ་ཚང་མ་གི་འདི་ཡོང་གི་མ་རེད་ཡོང་གི་མ་རེད་ལབ་བསྡད་བསྡད་པ་ཡིན་ན་རྒྱ་ནག་ལ་བརྡ་ལན་གསལ་བོ་འདྲ་བོ་ཅིག་དང་ནུས་པ་འདྲ་བོ་ལྡན་པ་ཅིག་ཅེས་ཆགས་ཐུབ་ཀྱི་མ་རེད། ད་ང་ཚོ་དངུལ་རྩིས་གཏན་འབེབས་གསང་བའི་ཐོག་ནས་དངུལ་རྩིས་གཏན་འབེབས་འདྲ་བོ་ཅིག་བཞག་པ་དེ་ག་རང་གི་རྒྱ་མི་ལ་དཔེ་སྙིང་གཡོ་བའི་གི་ན་ཚ་ཅིག་བཏང་ཚར་རེད། དེ་འདྲའི་གི་ད་ང་ཚོ་གི་ལས་འགུལ་དང་མ་སོང་ན་དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་ཡང་དངོས་གནས་གལ་ཆེན་པོ་རེད་བསམ། ད་ང་རང་དེ་ག་ཚོར་བ་འདྲ་བོ་ཅིག་ཡིན་རེད་བ། འདི་ལ་ཅིག་ཞུ་ན་བསམ་སོང་། ད་རྒན་ངག་དབང་ཁྱེད་རང་གིས་སྔོན་མ་ལྷ་བཟང་ཚེ་རིང་གི་གཏམ་བཤད་དེ་ང་དྲན་ག་རེ་ཞུ་འདི་ང་ དེ་ལོ་ག་ཚོད་གང་མ་ད་ཅིག་དྲན་གསོ་བའི་དེ་ལ་ད་ཉི་མ་ང་ཚོ་དེ་ད་རྒྱ་ཆེ་མི་མང་ལ་ཐག་གཅོད་ཅིག་ཁ་ས་དམ་བཅའ་བཞི་ལས་སྤྲད་པ་ཉི་མ་རང་ཐག་རང་གཅོད་བདེན་པའི་འུ་ཚོ་ རང་ཐག་རང་གཅོད་བདེན་པའི་འུ་ཚོ་ རང་བཙན་དབུ་མའི་ལམ་འདི་བཞི་དེ་ར་དེ་དུས་ག་ལ། ད་ལྟ་རང་བཙན་སྒང་ལ་བཤད་མཁན་དེ་ཕལ་ཆེར་ལྷག་བསམ་ཚེ་རིང་ཡིན་པ་ཡིན། ལྷག་བསམ་ཚེ་རིང་དེ་དུས་ཡོད་རེད་ད། གཅིན་པ་ཅིག་བཏང་ན་ཕམ་གི་འདུག་ཨ་ནི་མི་གཅིག་རང་ཕྱིན་བྱས་ཟམ་པ་གཏོར་དགོས་རེད། གློག་ཀ་བ་གཏོར་དགོས་རེད་ལབ་སྐད་ཆ་བཤད། འདི་རྗེས་ལ་ལྷག་བསམ་ཚེ་རིང་ཁོ་རང་རྡ་རམ་ས་ལ་ལ་ས་ཆ་ཉོས་ཁང་པ་བརྒྱབ་སོང་། ཁང་པ་བརྒྱབ་ཡོད་རེད། ཨ་ནི་མི་དེ་འདྲས་ལབ་ཡོད་ད། མི་དེ་འདྲས་ལབ་ཡོད་ད། དེ་དུས་ད་ང་ཆུང་ཆུང་ཡིན་ཡ། ང་དྲན་གསོས་ཡོད། ད་དངོས་གནས་གཅིན་པ་བཏང་ན་ཕམ་གི་འདུག་ལ། ད་ཡ་ཁང་པ་ཁོ་རང་བརྒྱབ་བྱས་ད་ག་རེ་བྱས་ཡིན་ན་འགྲོ་དེ་འདྲས་དྲི་བ་བཏང་མཁན་དེ་འདྲ་བྱུང་སོང་། ད་གང་ལྟར་དོན་དག་འདི་དག་ངས་ག་རེ་བཤད་པ་ལ་རེད། དེའི་དུས་ཚོད་དེ་ལ་དངོས་གནས་ལྷག་བསམ་ཚེ་རིང་ལགས་ད་ང་ཚོ་གྲོང་གྲོང་གི་ཀརྨ་ཆོས་འཕེལ་ལགས་ཁོ་རང་ཚོ་ཁ་ཤས་ཤིག་སྐད་ཆ་བཤད་དུས་ག་ལ་སྐད་ཆ་ལ་ངར་ཞེ་པོ་ཅིག་ཡོད་རེད། ངར་ཨར་ལ་མེད་ད་ངར་ལ་ངར་ཤུགས་དེ་ཡོད་རེད། ངར་ཤུགས་བྱས་ཁོ་རང་ཚོ་དཔེ་ཚོར་བ་རྣོན་པོ་ཡོད་རེད་ད། ཚོར་བ་རྣོན་པོ་ཞིག་དངོས་གནས་སུ་མང་གཙོ་སེམས་འགུལ་ཐེབས་ཀ་མེད་ལ་གནང་ཐུབ་ཀྱི་རེད་ད། སྔོན་མ་དུས་ཚོད་ལ་ཡོད་ད། ད་ད་ལྟ་འགྲོ་བ་ཡིན་ན་ད་སྐད་ཆ་བཤད་མཁན་མང་ཆེ་གཉིད་ཁུག་རྒྱུ་སྐད་ཆ་གཉིད་བྲོ་བའི་སྐད་ཆ་འགྲོ་ནས་བཤད་བསྡད་ཀྱི་འདུག་སྲོང་བཙན་སྒམ་པོ་དང་གཉའ་ཁྲི་བཙན་པོ་དང་དེ་འདྲའི་ཡར་མར་བཤད་ཀྱི་ཆུ་ཚོད་2-3་དེ་འདྲ་བཤད་མི་ཚང་མ་གཉིད་ཁུག་ཡ་དེ་འདྲ་བཟོས་བཞག་གི་འདུག་གཅིག་དེ་ད་ངེད་ཀྱི་ད་རྣམ་པ་ཚོ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ཕྱོགས་ཡོངས་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་དགོས་དུས་བརྗོད་བྱ་རེ་རེ་སྒང་ལ་གླེན་རྟགས་ནས་བཤད་དེ་ན་དུས་ཚོད་འདང་ས་མ་སོང་། ད་ངེད་ཀྱི་ད་ཕྱོགས་ཡོངས་ནས་བསམ་བློ་ཞིག་བཏང་ནས་ཞུས་པ་ཡིན་ན་ངའི་སྤྱི་འཐུས་གྲོས་ཚོགས་དེ་ག་ལ་གང་འཚམ་ཡར་རྒྱས་འགྲོ་ཕྱིན་བཞག་བསམ་གྱི་འདུག་ར། གཅིག་ག་རེ་ངས་ག་རེ་བྱས་ནས་ཞུ་དགོས་ཞུས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ལ་ད་དམིགས་བསལ་ཁ་སང་འདྲ་བ་མང་པོ་ཅིག་མང་ཚོགས་ཀྱི་གཅིག་ལབ་ཀྱི་འདུག་མང་ཚོགས་ཀྱི་གཅིག་བསམ་གྱི་རེད་ལབ་ཡ་དེ་འདྲའི་སྐད་ཆ་དེ་འདྲ་མང་པོ་ཐོན་ཡོང་གི་འདུག་དེའི་སྐད་ཆ་དེ་གི་གྲོས་ལ་ལྟ་ཡ་དེ་ངས་ག་རེ་བསམ་སོང་ཞུས་པ་ཡིན་ན་དེ་ལ་དེ་སྤྱི་འཐུས་ཁོ་རང་ཚོ་གི་མི་མང་གི་ཚོར་བ་ག་རེ་ཡོད་མེད་ཐོག་ལ་དོ་སྣང་ག་ལ་གང་འཚམ་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་འདུག་ར། དེ་ཡག་པོ་རེད་བསམ་གི་འདུག་ག་ཟེར་ན། ཁོ་ཚོ་གི་སྐད་ཆ་བཤད་དུས་ཀ་འདྲ་མི་འདྲ་བཤད་པ་རེད། འོ་མང་ཚོགས་ལྟ་བདེ་བ་རེད། ཡང་སང་ཉིན་མང་ཚོགས་ཀྱིས་ཏག་ཏག་བཟོ་གི་རེད་བསམ་པའི་ཞེད་སྣང་ཅིག་འདུག་ཨ། ད་ཞེད་སྣང་ལབ་ན་མི་བྱེད། འཚེར་སྣང་ལབ་པ་དེ་ཚིག་འཚེར་སྣང་ལབ་ན་ཡག་ག་ཡོད་ར། ད་དེ་འདྲ་ཅིག་འདུག་འདི་གལ་ཆེན་པོ་ཞེ་པོ་རེད་ཅིག་བསམ་གི་ཡོད་ར། དེ་ག་རེ་ཆགས་ཀྱི་ཡོད་ལབ་ན་ང་ཚོ་གི་མང་གཙོ་སྤྱི་ཚོགས་ནང་ལ་འགན་འཁུར་གྱི་བསམ་བློ་ལབ་དེ་རེད། ད་གང་ལྟར་སྤྱི་འཐུས་ཀྱིས་མང་ཚོགས་ལ་འགན་འཁུར་བ། མང་ཚོགས་ཀྱིས་སྤྱི་འཐུས་ལ་འགན་འཁུར་བ་ཟེར་ཆོག་དེ་རེད། འདི་ཡག་པོ་ཅིག་རེད་བསམ། གཅིག་རེད། གཉིས་ནས་ངས་ཅིག་དོ་སྣང་ག་རེ་བྱུང་བྱུང་ད་ལན་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ལ་ཞེ་པོ་ཅིག་སྐྱོན་བརྗོད་བྱེད་ཀྱི་འདུག་རྣམ་པ་དོ་སྣང་བྱུང་ཡོད་རྒྱུ་རེད་ད། བྱུང་བྱུང་། ལྷག་པར་དུ་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ད་ཚད་ལས་བརྒལ་བའི་གི་ཞིག་འདུག་ར། སྤྱི་ཚོགས་དྲ་རྒྱ་སྐད་ཆ་མ་བཤད་མཁན་རང་བཙན་ལ་དུ་ཡོད་མེད་ལྟ་དགོས་འདུག་འགྲོ་ལེ། འདི་ད་སྣང་བ་སྐྱིད་དྲགས་སྐད་ཆ་དྲང་པོ་ཤོད་ར། སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་དེ་ང་ཚོ་ད་གལ་ཀུ་ཅིག་མ་རེད་ད། གལ་ཀུ་ཅིག་མ་རེད་ད། ད་ང་རྒྱ་གར་དོ་སྣང་དེ་རྒྱ་གར་ལ་ཚད་ལས་བརྒལ་བའི་སྤྱི་ཚོགས་དྲ་རྒྱ་ཡོད་རེད་ད། ཆབ་སྲིད་སྐད་ཆ་དཔེ་མི་སྲིད་མང་པོ་ཡོད། ཡིན་ན་སུ་གང་ལ་རྒྱ་གར་གཞུང་གིས་ཁྱེད་རང་ཚོ་ལ་རྒྱ་གར་གྱི་པ་སི་པོར་ཡོད་པའི་ཊེག་སི་སྤྲད་ཨིན་ཀམ་ཊེག་སི་སུ་གང་དྲི་མཁན་ཡོད་མ་རེད་ད། དེ་ཚང་མ། རེད་ད། ཡིན་ན་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་སྐད་ཆ་བཤད་ན་རྒྱལ་ཁབ་ཀྱིས་ཅིག་ལབ་ཀྱི་རེད། པ་ཀི་སི་ཐན་ལ་བསྟོད་ར་འགྲོ་བཏང་ན་རྒྱ་གར་གྱི་གཞུང་གིས་ཅིག་བྱེད་ཀྱི་རེད་མ་གཏོགས། དེ་མིན་གྱི་རྒྱ་གར་གཞུང་གི་ཆབ་སྲིད་དེ་འདྲ་རྒྱ་གར་གཞུང་ཁས་བླངས་མ་རེད་ད། ཡིན་ན་ང་ཚོ་ཁ་སང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དེ་འདྲ་འདྲ་བཤད་སོང་ངས་འདི་ཡང་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ར། ད་ག་ནང་བཞིན་ངས་རྒྱ་རི་སྒྲོལ་མ་གིས་ཡང་དགའ་རོགས་བྱེད་ཀྱིན་འདུག་ད་འགྲོ་ཅིག་བཤད་སོང་། ང་ཚོ་བཀའ་ཤག་ལ་ག་རེ་སྐྱོན་བརྗོད་བྱས་ན་གལ་མེད། ཡིན་པ་ཡིན་ན་ཡང་དགའ་རོགས་ཅིག་བྱེད་ཀྱིན་འདུག་ད་འགྲོ་ཅིག་ད་ག་ནང་བཞིན་གྱི་ད་མདོ་སྟོད་སྤྱི་འཐུས་ཚེ་རིང་སྒྲོལ་མ་རེད་བ། སྒྲོལ་མ་ཚེ་རིང་། ཚེ་རིང་སྒྲོལ་མ་ལགས་ཨ་ཅག་དེ་གིས་ཡང་གྲོས་ཚོགས་ལྟ་མཁན་ཚང་མ་ཨ་ནི་ག་ས་གྲོས་ཚོགས་ཀྱི་སྐྱོན་འཚོལ་ནས་བསྡད་དགོས་པ་རེད་བསམ་གྱི་འདུག་འོ་བསམ་པ་ནང་བཞིན་རེད་ལབ་སོང་། དེ་ཚོ་ཡང་ཐལ་ཆ་ཆེ་བའི་སྐད་ཆ་ཆགས་ཀྱི་ཡོད་རེད། ད་དྲང་པོ་ཞུ་བ་ཡིན་ན་ར། རེད། རིགས་གཅིག་གིས་དེ་འདྲ་བྱེད་དགོས་རེད་ན་ང་ཡང་མོས་མཐུན་ཡོད་ར། ཡིན་ན་ཚང་མ་དེ་འདྲ་རེད་ལབ་ན་རྩ་བ་ཉིད་ནས་མོས་མཐུན་མེད། ད་དེ་མདོ་སྟོད་ད་ཡོང་ས་ཡོང་ཁུངས་མདོ་སྟོད་ནས་ཡོང་གི་ཡོད་རེད། གང་ལྟར་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ལབ་ཡ་དེ་དེ་འདྲ་གསུངས་སོང་། དེ་ཚོ་ཡང་ཡག་པོ་མ་རེད་བསམ་གྱི། ད་གང་ལྟར་མ་ལྟར་གང་ལྟར་གྲོས་ཚོགས་ནང་ལོགས་ལ་ད་ཁོ་རང་ཚོ་གིས་བྱེད་དགོས་དེ་བྱེད་མ་གཏོགས། སྤྱི་ཚོགས་དྲ་རྒྱ་ལ་ཐེ་བྱུས་འགྲོ་བྱས། སྤྱི་ཚོགས་དྲ་རྒྱ་གི་སྤྱི་ཚོགས་དཀྲུག་གི་འདུག་འགྲོ་མང་པོ་བཤད་བསྡད་ཀྱི་འདུག་ང་ཕོག་མི་འདུག་ད་ཡང་ཡིན་པ་ཡིན་ན་དེ་གཉིས་ཡག་པོ་མ་རེད་བསམ་གྱི་འདུག་ར། ད་ལྟའི་གནས་སྐབས་སུ་མང་ཚོགས་ཀྱི་སྐད་ཆ་བཤད་ས་ཡོད་རྒྱུ་སྡིངས་ཆ་དེ་ག་རེ་རེད། འདི་སྤྱི་ཚོགས་དྲ་རྒྱ་ཆགས་ཀྱི་ཡོད་རེད། ད་གང་ལྟར་ང་ཚོ་ཕྱི་མ་ང་ཚོ་མི་རེ་རེ་གི་སྤྱི་འཐུས་ཐུག་ཐུབ་ཀྱི་མ་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། དཔེར་ན་ང་འདྲ་བོ་སྤྱི་འཐུས་ག་ཚོད་ཐུག་ག་འགྲོ་བ། ད་ང་དྲང་པོ་བྱས་ན་ང་རང་གི་སྤྱི་འཐུས་འགྲོ་བ་དེ་བསྟན་འཛིན་འཇིགས་མེད་ལགས་དང་ཚེ་རིང་དོན་གྲུབ། ང་ཁོ་གཉིས་ཐུག་གི་མ་མྱོང་། ག་ཐུག་ག་འགྲོ། ཨ་རི་འགྲོ་རེད་བ། ཡ་ཡིན་ན་ཁ་པར་ནས་རྒྱག་གི་མ་རེད་རེད་བ། ག་རེ་ཡིན་ག་རེ་འགོ་ཚུགས་ཡ་མ་སོང་། ད་ངའི་སྐད་ཆ་བཤད་ས་ཡོད་རྒྱུ་སྡིངས་ཆ་དེ་ངའི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བཤད་དགོས་རེད། ངས་མ་ཉན་ཁོ་རང་ཚོ་འདོད་པ་རེད། མ་ཉན་ན་ང་ཁོ་ཚོར་སྡུག་ག་ག་ལབ་ཡ་མེད་ད། ད་ནང་ཚོ་གི་སྤྱི་འཐུས་ལ་སྡུག་ཅག་ཉན་ཚེ་འདི་ལབ་ཀྱི་འདུག་གླང་གོག་དང་གླང་གོག་འགྲོ་ལབ། ད་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ཆོས་ཀྱི་སྤྱི་འཐུས་གླང་གོག་གི་ར་ཀོ་བཙུགས་དུས་ད་མིག་ཆུ་ཙམ་རེ་བཞག་སོང་། གྲོས་ཚོགས་ནང་ད་ངུ་བསྡད་ཀྱི་འདུག་སྤྱི་ཚོགས་དྲ་རྒྱའི་ནང་ལ། ནམ་རྒྱུན་ཆོས་ཀྱི་སྤྱི་འཐུས་ཚོ་ལ་གླང་གོག་ད་སྡུག་རེ་ཉན་ཚེ་ལབ་ཀྱི་འདུག་དེ་ཚོ་ལབ་ཡ་འགྲོ་དུས། ད་ཁ་སང་སྤྱི་འཐུས་གྲོས་ཚོགས་ཡིག་ཆ་ཨང་19་པ་དེ་ཚར་དུས་ཁོ་ལ་ད་སྤྱི་ཚོགས་དྲ་རྒྱ་ལྟ་ད་སྐྱེ་དམན་ཚོ་ག་ཚོད་ངུ་འདུག་ངུ་ཤ་འཐེན་འགྲོ་དེ་ད་ག་རེ་ཕན་ཡ་འདི་དེ་རེད་བ། ངུ་དགོས་ཡ་གལ་ཡོད་མ་རེད། ཆབ་སྲིད་ནང་ལ་སོ་སོ་ཡི་ལས་འགན་ནས་སོ་སོ་བསམ་ཚུལ་བཤད་དེ་རེད། ཉན་མ་ཉན་ཁོ་རང་ཚོ་འདོད་པ་རེད། ཁོ་ཚོ་ཡིན་ན་མང་ཚོགས་སྟོང་ཕྲག་མང་པོ་ལ་ལྟ་གི་རེད་མ་གཏོགས་མི་གཅིག་ལྟ་གི་མ་རེད་བ་ཡ། དེ་འདྲ་ཡིན་དུས་ངས་ཡོད་ཕྱོགས་ཡོངས་དོ་སྣང་བྱས་ནས་ད་ལོ་སྤྱི་འཐུས་གྲོས་ཚོགས་ཀྱི་ དོ་སྣང་ཅིག་ག་རེ་དང་སྤྱི་འཐུས་ཚང་མ་གིས་མང་ཚོགས་ལ་བསམ་བློ་ཞེ་པོ་ཅིག་བཏང་གི་འདུག་ངས་འདི་ཡག་པོ་རེད་བསམ་གི་གཅིག་འདི་རེད། གཉིས་ནས་སྤྱི་འཐུས་གྲོས་ཚོགས་ནང་ད་ལོ་གཅིག་འདི་ག་སྤྱི་འཐུས་གྲོས་ཚོགས་ནང་བགྲོ་གླེང་ཚང་མ་བགྲོ་གླེང་བྱེད་ཀྱི་འདུག་ར། བགྲོ་གླེང་མ་བྱས་ནས་བྲོས་བྲོས་འདི་རྩ་བ་ཉིད་ནས་བྱེད་མ་སོང་། འདི་ངས་གཟིགས་ཏེ་ཅིག་མཐོང་སོང་ར། གཞན་པ་བྲོས་བྲོས་ན་ཚར་ར་ཡ། ངས་བྲོས་གི་མི་འདུག་འདི་ཡག་པོ་ཅིག་རེད་བསམ་གི་འདུག་གསུམ་པ་འདི་ལ་ཚང་མ་ངས་སྤྱི་ཚོགས་དྲ་རྒྱ་དོ་སྣང་ཞེ་པོ་བྱེད་ཀྱི་དེ་ཡང་སྤྱི་ཚོགས་དྲ་རྒྱ་ནས་ཐོན་བསྡད་མཁན་ཚོ་གི་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གི་དེ་ང་ཡི་ལབ་མེད་ད་ཡ། ངག་དབང་ཁྱེད་རང་རེད། གཏམ་ཚེ་ལགས་རེད། ཚེ་བརྟན་དོན་གྲུབ་ལགས་རེད། ཨ་ནུ་བསོད་ནམས་ལགས་རེད། ད་ག་ནང་བཞིན་ཡང་མི་དར་ནག་གི་དར་ནག་ནང་ལོགས་ལ་ཡང་སྤྱི་ཚོགས་དྲ་རྒྱ་ཐོན་མཁན་མང་པོ་འདུག་ང་ཚོ་ཚང་མ་གིས་ད་འདི་ཡ་གཟིགས་བྱེད་ཅིག་ག་ཚོད་རྒྱལ་ཁ་ཅིག་རེད་མ་གཏོགས་ཡང་ང་ཡི་འཇོན་ཟེར་ཞུ་གི་མེད་ད་རེད་བ། ང་ཚོས་སྤྱི་ཚོགས་དྲ་རྒྱ་ནས་བཤད་པ་དེ་ཁོ་ཚོས་དོ་སྣང་བྱེད་ཀྱི་འདུག་དྲང་པོ་བཤད་ན་ད་འདི་གཅིག་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ཁ་སང་འདི་བ་སྐོར་སྐྱོད་འགྲོ་དུས་སྐབས་ལ་སྤེན་པ་ཚེ་རིང་གིས་ཡང་སེ་ཡང་སེ་ལབ་ཀྱི་འདུག་ད་ཡང་ནོར་ན་ཡང་གཏུག་ནས་ཕར་བཏང་ཚུར་བཏང་བྱེད་ཀྱི་རེད་ལབ། སྤྱི་ཚོགས་དྲ་རྒྱ་ལ་ཞེ་དྲག་ཞེ་པོ་བྱེད་ཀྱི་འདུག་དེ་ཡང་སྤྱི་ཚོགས་ཀྱི་དྲང་པོ་བཤད་ན་འགྱུར་བ་ཆེན་པོ་ཅིག་རེད། འདི་ང་ཚོས་ངོས་ལེན་བྱེད་དགོས་ཡ། ནི་འདི་ཡང་སྤྱི་འཐུས་ནི་ད་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ཚིག་མཐོ་དམན་དེ་འདྲ་ཡོང་གི་ཡོད་རེད། ཁོ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཅིག་ཏིས་ཏོག་ཙམ་ང་ཁ་ཤས་ཀྱིས་ངར་པོ་བཤད་ཀྱི་རེད། ཁ་ཤས་ཀྱིས་ཉམ་ཆུང་བཤད་དེ་ཁྱད་ཡོད་མ་རེད། ཁྱོན་ཡོངས་ནས་ངས་སྤྱི་འཐུས་གྲོས་ཚོགས་དེ་ཡག་པོ་འགྲོ་བྱུང་སོང་བསམ་གྱི་འདུག་ང་རང་། ད་ཡིན་ནའི་ངས་ཞན་ཆ་ཆེ་ཤོས་ག་རེ་བྱུང་ཞུས་པ་ཡིན་ན་ཁོང་ཚོ་དུས་ཚོད་ཅིག་བཟོ་གི་འདུག་ཉི་མ་10་འགྲོ་བཟོ་བྱེད་ཀྱི་འདུག་བཟོ་དུས་ཀ་ནི་མགོ་བདེ་བ་ལ་ལྷོད་ལྷོད་ཅིག་འགྲོ་གི་འདུག་ར། ཨ་ནི་གཞུག་ཏུ་ལ་གཞུག་ཏུ་ལ་དུ་ཁོ་བྲེལ་བ་ཅིག་རྒྱག་དགོས་ཤག་ཨོ་ད་འདི་ཡང་སྐུ་མཁྱེན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བྱས་དེ་བ་སུས་བཟོ་གི་ཡོད་ན་དེ་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད། མ་འོངས་པ་ནས་ར། ཡང་མིན་ན་དང་པོ་ནས་ཁོ་རང་ནས་དུས་ཚོད་བཟོས་པ་ནང་བཞིན་འགྲོ་དགོས། ཡང་མིན་ན་རྗེས་ལ་དུས་ཚོད་མི་འདུག་ལ་དེ་ཆ་དེ་མ་དགོས་པ་བྱས་བགྲོ་གླེང་བྱེད་ག་ད་ན་ལོ་གཅིག་ལ་ཐེངས་མ་གཉིས་མ་ཚོགས་དགོས་མ་རེད། ད་ཉི་མ་10་10་བྱས་པ་ན་ཉི་མ་20་རེད། ཞག་མ་360་ལ་ཉི་མ་20་ནི་ཁེ་ཁུ་ཅིག་མ་རེད་བ། སྤྱི་འཐུས་རྣམ་པ་ཚོ་ར་ཡ། དེ་འདྲ་ཡིན་དུས་དུས་ཚོད་ཏོག་ཙམ་རིང་བཏང་བྱས་ར། ག་ཟེར་ན་སྔར་དང་མ་འདྲ་བའི་དེང་སང་དུས་ཚོད་ལ་བཀའ་ཤག་ཡིན་ན་དེང་སང་ནི་ལས་ཀ་བྱེད་མང་པོ་ཡོད། སྔོན་མ་ནས་འདྲ་གི་ཡོད་མ་རེད་ད། དེང་སང་བཀའ་ཤག་འགྲོ་ནས་དགོན་པ་260་གཞིས་ཆགས་དེ་60་ཙམ་ཁྱབ་དགོས་ཀྱི་རེད། དོན་གཅོད་11་ཡིན་ན་13་ཅིག་ལ་ཁྱབ་དགོས་ཀྱི་རེད། ད་མང་པོ་ཞིག་ཁྱབ་དགོས་དུས་སྔ་མ་ལས་ལས་ཀ་མང་ང་ཡོད། དེང་སང་འགྲོ་སོང་ཡིན་ན་སྔ་མ་ལས་མང་ང་ཡོད། ལས་བྱེད་ཡིན་ན་སྔ་མ་ལས་མང་ང་ཡོད་རེད། ད་སྤྱི་འཐུས་ཚོ་ཡིན་པ་ན་སྔ་མ་ལས་མང་ང་མང་ཚོགས་ལ་དོ་སྣང་། མང་ཚོགས་ཡིན་པ་ན་སྔ་མ་ལས་མང་ང་མི་མང་ང་ཅིག་གིས་དེང་སང་གྲོས་ཚོགས་དོ་སྣང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞུག་དེ་ལ་ཁྲལ་རྒྱབ་འགྲོ་ཡོད་ཟེར་བ། དེ་མིན་པ་བྱས་རྗེས་མ་ནས་ཟེར་གྱི་ཡོད་དེ་བ། དུས་ཚོད་དེ་འདྲའི་ཉི་མ་གཅིག་གཉིས་ཐེ་བ་བཏང་ཐུབ་ན་ཁོ་གནད་འགག་མི་འདུག་བ་ཡ། ད་དེ་ཉིད་ཁྱོན་ཡོངས་སྐད་ཆ་དེ་འོང་དེ་ཡིན། རེད་ཨ། ད་དེ་ནང་བཞིན་ལུང་རྟོགས་ནང་བཞིན་ཅིག་གི་ད་ངས་ཀྱི་མདོར་བསྡུས་ནས་ད་རེས་སྤྱི་འཐུས་གྲོས་ཆོད་འདི་གི་ཚོགས་སྟངས་འདི་དང་འདི་ཚོ་ནང་ལོགས་ལ་སོ་སོ་འདྲ་བོ་ཅིག་ག་རེ་དྲན་སོང་ལབ་པ་ཡིན་ན། དངོས་གནས་དྲང་གནས་ད་ལྟའི་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་འགན་འཁྱེར་སྟངས་དང་བཀའ་མོལ་གནང་སྟངས་དང་ཅིག་ཡོད་རེད་བ། དགོངས་པ་བཞེས་སྟངས་དང་འདི་ཚོ་བལྟས་པ་ཡིན་ན། དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་ཡག་པོ་ཚགས་ཚུད་པོ་ཡག་པོ་ཆགས་སོང་བསམ་ས་ར་དྲན་གྱི་ཡོད། ཞུ་དགོས་རྒྱུ་མཚན་འདི་ཡིག་ཆ་ཨང་39་དང་སྦྲགས་བྱས་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་རེད། དེ་ལ་ཡང་ཐབས་ཤེས་ཡོད་རྒུ་16་བཏང་ཡོད་རེད། སྤྱི་འཐུས་ཚང་མ་ལ་དགོས་ཀྱི་རེད་ད། ཡིན་ན་ཁ་སང་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་རེ་ཟུང་ཅིག་གིས་གསུངས་པ་ནང་བཞིན་རེད། ཚང་མ་ལོག་གི་དེ་ལ་ཡང་ཐབས་ཤེས་བཏང་ཡོད་རེད། ད་གང་ལྟར་ཅིག་གི་ཕ་གིར་སླེབས་ཡོང་ནས་ཐག་གཅོད་བྱེད་སྟངས་སླེབས་སར་སླེབས་དུས་ཙང་ཐག་གཅོད་ཅིག་ཡོང་གི་ཡོད་མ་རེད་མ་གཏོགས། འདི་གི་ཆ་ནས་ཨ་ནི་གང་ལྟར་ད་ལྟ་བར་དུ་ལྷག་རེད་བ། ད་དེ་རིང་སྤྱི་འཐུས་མང་མོས་ཀྱི་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་ཡོང་རྒྱུ་གི་ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་ཞུ་དགོས་ཡ་དེ། ད་དེ་གི་ངས་ག་འདྲ་བོ་ཚོར་བ་སླེབས་ལབ་པ་ཡིན་ན། ད་ཡིག་ཆ་ཨང་39་ལ་རྒྱབ་སྐྱོར་མ་བྱུང་མཁན་དར་ནག་ཚོ་ཡིན་ན་རེད། ང་ཚོ་འདྲ་བོ་ཅིག་གིས་རྒྱབ་སྐྱོར་ཞུས་བྱས་ཅིག་གི་གདོང་བསྟན་ཅིག་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་བསྡད་མཁན་ཚོ་གིས་བཤད་བཤད་གཉིས་ཀྱིས་ད་ལྟ་བར་དུ་ད་སྤྱི་ཚོགས་མི་མང་གི་འགན་འཁྱེར་མི་མང་གི་སྐུ་ཚབ་ཡིན་བྱས་ནས་བཤད་བཤད་གཉིས་ཀྱིས་ད་རིང་འདིའི་ནང་ལོགས་ལ། ཡིག་ཆ་ད་ཅིག་གི་སྤྱི་འཐུས་རྒྱུན་ལས་ཀྱི་བསྣམས་ཕེབས་ཆོག་ཡིན་དོན་དག་གཅིག་པ་རེད། ད་དེ་སུ་རུང་ད་དེ་འདྲ་མང་པོ་ལུག་པོལ་མང་པོ་ཅིག་ཡོད་རེད། དེ་ལ་ཡ་བཟོ་ཡ་གཅིག་ད་ཨ་ནི་ཡང་ཁྲིམས་ཞིབ་པ་ད་ལྟ་གཅིག་དེ་ལོ་30་ཆགས་ནས་འཕོས་འགྲོ་གི་ཡོད་རེད། 30 45་འདྲ་བོ་བཟོས་པ་ཡིན་ན་ཨ་ནི་ལོ་15་ཅིག་ད་ལྟ་ཁོ་རང་བསྡད་ཡ་གི་དུས་ཚོད་ཡོད་རེད། གང་ལྟར་དོན་དག་གཅིག་པ་རེད། དེ་བཏང་དང་མ་བཏང་ཟེར་མཁན་དེ་མཇུག་མ་ཚོགས་ཆུང་གི་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་འདུག་དེའི་སྐབས་ཀྱི་གནས་ཚུལ་རེད། ཡིན་ནའི་དེའི་སྐབས་ནང་ལོགས་ལ་མང་མོས་ཀྱིས་དེ་ལ་ཡང་རྒྱབ་སྐྱོར་ཞུས་རྗེས་དེ་བཏང་ཡོད་རེད་བ། དེ་བཏང་ཡོང་དུས་ཙམ་པ་འདི་ཚང་མ་ཨ་ནི་སྤྱི་འཐུས་ཚོ་གིས་སྤྱི་ཚོགས་དྲ་ལམ་གཟིགས་ཀྱི་ཡོད་པ་དང་མི་མང་གི་ཚོར་བ་དང་མི་མང་གི་ཅིག་ཨོ་པི་ནི་ཡན་འདི་རྟོགས་ཀྱི་ཡོད་པ་དེ་གསལ་པོ་རང་མཐོང་སོང་། སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན་དངོས་གནས་ད་རེས་འདིའི་ནང་ལོགས་ལ་ཚང་མ་ལོག་གིས་མི་མང་གིས་བདམས་བཞག་པ་གི་སྐུ་ཚབ་ཀྱི་ངོ་བོ་ཅིག་ཏན་ཏན་འཁྱེར་སོང་ཨ་བསམ་བསམ་རུ་ཅིག་དྲན་གྱི་ཡོད། ད་ག་ནང་བཞིན་ད་འདི་དང་མཉམ་དུ་ལ་སོ་སོ་འདྲ་པོ་ཅིག་ཡིན་ན་མདོ་སྟོད་ཡིན། ཨ་ནི་ཚེ་རིང་སྒྲོལ་མ་ལགས་མདོ་སྟོད་ཀྱི་སྤྱི་འཐུས་སྒང་ནས་ཡར་བཞེངས་དུས་ཚད་མཐོ་པོ་རྒྱབ་སྐྱོར་བྱེད་མཁན་ཡིན། ཡིན་ན་ཁ་སང་སྤྱི་འཐུས་གྲོས་ཆོད་ནང་ལོགས་ལ་ མོ་རང་གི་གོང་ཚད་ཅིག་སྤུངས་ཡོང་དུས་ཙམ་པ་ཚང་མ་བྱས་རྗེས་ཕྱི་གི་བེད་སྤྱོད་བཏང་ཡོད་འདི། ད་རེས་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ནས་མར་ཅིག་སྤྱི་འཐུས་ཀྱི་ད་ཡིག་ཆ་སྒང་ནས་མར་ཕྱིར་འཐེན་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་ཡང་ཏོག་ཙམ་མོ་རང་གི་ཐལ་དྲགས་སོང་། ད་ང་ཚོ་ཚང་མ་ལོག་གི་ཨ་ནི་སྤྱི་འཐུས་གྲོས་ཚོགས་བཏང་བྱས་སྤྱི་ཚོགས་དཀྲུག་ཡག་གི་ནོར་འཁྲུལ་འདི་འདྲས་བསྲུངས་བྱས་སང་ཉིན་འདི་བཤད་ཡག་གི་འདི་འདྲས་ང་ཚོ་གི་གཤིས་ཀ་ཁོ་རང་ང་འདྲ་བོ་གཤིས་ཀ་མེད། ངག་དབང་མཁྱེན་རབ་ཡོད་མ་རེད། བསྟན་འཛིན་ལུང་རྟོགས་ཡོད་མ་རེད། ང་ཚོ་ཡོད་པ་ཡིན་ན་གདོང་སྟོན་གྱི་ཁོ་རང་མ་རེད། ང་ཚོའི་ནག་ཁུང་དཀྱིལ་ལ་སྐད་ཆ་བཤད་ཀྱི་རེད། ང་ཚོ་གདོང་སྟོན་ཡག་ཅིག་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས། དེ་ནང་བཞིན་ཅིག་ང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་སོ་སོ་གི་གདོང་བསྟན་པའི་རྐྱེན་གྱིས་ད་ལྟ་ད་དཀའ་ངལ་ཞེ་པོ་ཅིག་ནང་ལོགས་ལ་ད་ལྟ་ཡིན་ནའི་ལྷག་བསྡད་ཡོད་རེད་བ། གཙང་མ་ཆགས་མེད། ཁ་ཤས་ཅིག་གཙང་མ་ཆགས་རེད། ཁ་ཤས་ཅིག་ད་ལྟ་གཙང་མ་ཆགས་མེད། སོང་ཙང་དེ་ཚོ་དྲན་དེ་ཚོ་ཡིག་ཆ་སྒང་ནས་མར་འཐེན་ཐུབ་པ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་གཅིག་རེད། དེ་ནང་ནས་ལོ་གཞོན་པ་རེད། དེ་ནང་ནས་ཤེས་ཡོན་ཡོད་ཟེར་མཁན་དེ་འདྲ་ཅིག་རེད། དེ་ཡང་ཏོག་ཙམ་ཐལ་དྲགས་སོང་བསམ་ས་རུ་ཞིག་དྲན་གྱི་ཡོད། སོང་ཙང་དེ་ཚོ་མ་འོངས་པ་སྤྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཚུར་འཐེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཅེས་ནས་སོ་སོ་གི་ད་རེས་གོ་སྐབས་འདི་ལེན་བྱས་ཨ་ནི་མོ་རང་ལ་འབོད་སྐུལ་ཡིན། ཨ་ནི་ངག་དབང་མཁྱེན་རབ་ལགས་གསུང་རོགས་གནང་ད། ད་ང་རྣམ་པ་གཉིས་ཀྱིས་གསུངས་པ་དེ་དེ་བཞིན་ད་རྒྱབ་སྐྱོར་ཡོད་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་སྤྱི་འཐུས་ཀྱི་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཚོགས་ཡས་ཀྱི་ཉི་མ་དེ་ཡིན་ནའི་ད་མ་འོངས་པ་ལ་ཉི་མ་གཉིས་ཅིག་ཡར་འགྱངས་བྱས་ཚོགས་ཐུབ་ཡས་དེ་འབད་བརྩོན་གནང་ཐུབ་ན་ཡག་པོ་ཡོད་རེད། ད་འདི་ང་རང་བསམ་ཚུལ་དུ་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་བྱས་ན་ལགས། ད་དེ་རིང་ཡག་པོ་བྱུང་སོང་། དེ་རིང་ཚ་པོ་ཚ་པོ་འདྲ་བོ་ཅིག་སྐད་ཆ་བཤད་རག་ས། སྤྱི་འཐུས་གྲོས་ཚོགས་ཚ་ཚ་ཟེར་རེད་ད། དེ་ད་ང་རང་ད་སང་ཉིན་གནངས་ཉིན་དུ་ཐད་གཏོང་འགྲོ་ཡ་ང་རང་སྒེར་གྱི་དེ་འདྲ་བཤད་དགོས་ཡ་དེ་འདྲ་མང་པོ་ཡོད། ཡིན་པ་ཡིན་ན་དེ་རིང་མཉམ་དུ་ལ་ཨེན་ཅིག་བཤད་ན་དེ་གསར་པ་དེ་འདྲ་རག་གི་འདུག་ཀླད་པ་ལ་གསར་པ་འདྲ་བོ་ཞིག་འདུག་ཨ་ནི་ཡ་ཡ་རྣམ་པ་གཉིས། ངས་ཐད་གཏོང་འདི་བརྒྱུད་བྱས་ད་གང་ལྟར་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར། ད་ག་ནང་བཞིན་གྱི་ཚོགས་དྲུང་ལས་ཁུངས་ཀྱི་མ་གི་ཟིན་བྲིས་རྒྱག་མཁན་ཚོ་མང་པོ་ཞིག་ཚོ་ལ་ཐུགས་རྗེ་ཆེ་ཞུ། ད་ག་ནང་བཞིན་གྱི་བདམས་ཐོན་སྲིད་སྐྱོང་གཙོས་པའི་རྒྱ་རི་སྒྲོལ་མ་རེད། ད་དེ་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ངས་གོ་ཡས་ལ་ང་ཚོ་དེ་ཤེས་རིག་གི་ཨ་མ་ཡང་ལགས་དེ་སྙུང་གོ་རེད་གོ་སོང་ར། དེ་ཚོ་ཡིན་པ་ཡིན་ན་དངོས་གནས་ཅིག་ད་ང་བདེན་པ་ཡིན་མིན་ཤེས་ཀྱི་མེད་ད་ར། ང་གོ་སོང་། དེ་འདྲ་དངོས་གནས་ལ་གལ་སྲིད་སྙུང་གི་ཡོད་ན་སྙུང་གཞི་ལ་མྱུར་དུ་གྲོལ་བའི་སྨོན་ལམ། བོད་པ་སུ་འགྲོ་བཞིན་པ་ཡིན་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 སྐྱིད་པོ་མི་འདུག་ར། ང་ཚོ་བསམ་ཚུལ་མཐུན་མི་འདུག་ཡོང་གི་རེད། ན་བོད་པ་ག་འདྲས་བཞིན་པ་ཡིན་ན་མ་ན་སྨོན་ལམ་རྒྱག་གི་སོང་ཙང་ཨ་མ་ང་ལ་གང་མགྱོགས་མགྱོགས་དྲག་ཡ་སྨོན་ལམ་ཡོད་ཞུ་ཡ། ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་ཆེ་ན་བོད་རྒྱལ་ལོ། ཐུགས་རྗེ་ཆེ་ན་བཱའི་བཱའི། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་གིན་ནང་བཞིན་དེ་ག་ནང་བཞིན་ག་ལ་ད་གིན་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟ་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་ད་རིང་སྐབས་ནང་ལོ་ལ་དངོས་གནས་དྲང་གནས་རྣམ་པ་ཚོ་ཚང་མ་ལོ་གི་མི་མང་གི་སྐུ་ཚབ་བྱས། ད་ག་ནང་བཞིན་གཅིག་གི་ཨ་ནི་ད་རེས་མི་མང་འཁྲུག་ཆ་དོད་པོ་བྱུང་བཞག་པ་འདི་ལ་ཨ་ནི་ཡ་འགྲིག་ཐབས་བཟོ་ཡ་ལ་འབད་བརྩོན་དངོས་གནས་ཚང་མ་ལོ་གི་འབད་བརྩོན་གནང་སོང་། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་གཅིག་གི་སྤྱི་འཐུས་ཚོགས་གཙོ་ཨ་ནི་ལ་ཡ་དངོས་གནས་དྲང་གནས་དཀའ་ལས་ཁག་པོ་རོ་བྱུང་སོང་། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་སྤྱི་འཐུས་ཚོགས་གཙོ་གིས་ཨ་ནི་བསམ་ཤེས་བྱས་བྱས། གང་ལྟར་སྤྱི་འཐུས་གྲོས་ཚོགས་དཔེ་མ་སྲིད་ཡག་པོ་འགྲོ་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་གཅིག་གི་སྲིད་སྐྱོང་དང་བཅས་པའི་གི་ཨ་ནི་བཀའ་ཤག་རྣམ་པ་ཚོ་ཚང་མ་ལོ་ལ་གང་ལྟར་ཕ་གི་ཟིན་བྲིས་བཀོད་མཁན་དང་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚང་མ་ལོ་བྱ་བ་ལམ་ལྷོང་ཡོང་བ། ན་ཚ་མ་ཡོང་བ། མི་ཚེ་ཚེ་རིང་པོ་བདེ་བ། བསམ་པ་དོན་འགྲུབ་པ་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཐུགས་རྗེ་ཆེ་གནང་། ཚེ་རིང་། བཱའི་བཱའི། བཱའི་བཱའི། ཚེ་རིང་།